མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དོན་དུ་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་གསུང་རབ་རྣམ་པར་དག་པ་ལ་ཚུལ་བཞིན་དུ་འཇུག་པར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ཀྱི་རིམ་པ། དེ་ལ་ད་དམ་པའི་ཆོས་མངོན་པ་ཀུན་ལས་བཏུས་པ་དེ་ཉིད་ཞུ་བར་བྱེད་པའི་སྐབས་ནས། དེ་ད་ལྟ་འདི་ད་མཚུངས་ལྡན་འདུ་བྱེད་ཀྱི་ནང་ཚན། དེ་ནས་ཀུན་འགྲོ་ལྔ་དང་ཡུལ་ངེས་ལྔ་དང་། དེ་བཞིན་དུ་དེ་ནས་དགེ་བ་11་དང་། འོ་ད་ཉོན་མོངས་པ་དྲུག་ལ་སོགས་པ་དེ་འདྲའི་ད་ཉོན་མོངས་དྲུག་ཞེས་པའི་ནང་ཚན་རེད་བ། དེ་ལ་ལྟ་བ་དང་ལྟ་མིན་དེ་འདྲ་ཡོད་དུས་ལྟ་མིན་ཞེས་ཟེར་ན་ད་ལྟ་བ་ཞེས་པའི་སྐབས་རེད། དེ་ལྟ་བ་ཞེས་པ་དེ་ལ་ཡང་ལྟ་བ་སོ་སོའི་ངོ་བོ་ངོས་བཟུང་བ་དང་། དེ་ནས་ཞར་བྱུང་ལ་ད་ལྟ་བའི་མཐའ་དཔྱོད་འོ་ད་དེ་འདྲ་ཅིག་ཞུ་བ་གཉིས་ཡོང་གི་འདུག་བ། དེ་ནས་ད་ལྟ་བའི་ཞར་བྱུང་དེ་ནས་ཅིག་ལྟ་བའི་གི་ད་མཐའ་དཔྱོད་ཟེར་ན་འདྲ་ལྟ་བའི་གི་རྣམ་གཞག་ཞེས་པའི་སྐབས་དེ་རེད། འོ་དེ་ལ་དེ་ནས་ཁ་སང་གོང་དུ་ལྟ་བ་ཐམས་ཅད་དེ་ཚུར་བསྡུ་བ་ཡིན་ན་དེ་ནས་ཅིག་གཉིས་སུ་བསྡུ་བ་ལ་སོགས་པ་དང་། དེ་ནང་བཞིན་དུ་དེ་ནས་ལྟ་བ་62་དེ་ག་བ་ལ་བསྡུ་གི་ཡོད་མེད་བསྡུ་ཚུལ་བཤད་པ་དང་། འོ་ད་དེ་བཞིན་དུ་དེ་ནས་ད་ལྟ་འདི་ད་ལུང་མ་བསྟན་གྱི་ལྟ་བ་14་གང་དུ་འདུ་གི་ཡོད་མེད་སྐོར་བཤད་པ། འོ་དེ་ཚོ་གོང་དུ་ཞུས་དེ་ཚོ་དང་། དེ་ནས་དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་བདག་མེད་ཀྱི་དོན་གསུང་དགོས་པའི་གི་རྒྱུ་མཚན་བཤད་པ་དང་དེ་ཚོ་ཞུས་ཟིན་པ་རེད་བ། ད་དེ་རིང་དེ་ནས་འཇིག་ལྟ་20་པོ་གི་འཛིན་སྟངས་བཤད་པའི་སྐབས་རེད། ད་དེ་བྱས་ཡོང་དུས་ཙང་ནས་ཁ་སང་དེ་བཅོམ་ལྡན་འདས་ཀྱིས་དེ་ནས་བདག་མེད་པ་གཏན་ལ་དབབ་དགོས་པའི་རྒྱུ་མཚན་དེ་ལ་ཉེས་པ་ལྔ་ཡོད་པ་གཟིགས་ནས་དེ་ནས་བདག་མེད་ཀྱི་དོན་དེ་གསུངས་ཡོང་གི་རེད་ཟེར་ན་གསུང་གི་ཡོད་རེད་བ། ད་དེ་གསུང་དུས་ཙང་ནས་སྤྱིར་བཏང་གི་དེ་ནས་ད་ཁ་སང་དབུ་མ་འཇུག་པ་དེ་ཚོའི་ནང་དུ་གསུངས་པ་ནང་བཞིན་རེད། དེ་ནས་བདག་ཏུ་འཛིན་པ་དེ་ལ་ཀུན་བརྟགས་ཀྱི་བདག་ཏུ་འཛིན་པ་གཅིག་དང་། ལྷན་སྐྱེས་ཀྱི་བདག་ཏུ་འཛིན་པ་ཟེར་ན་ད་འཛིན་ཚུལ་སྒོ་ནས་དེ་འདྲ་གཉིས་གསུངས་ཡོང་གི་ཡོད་རེད་བ། དེ་བྱས་ཡོང་དུས་ཙང་ནས་ཀུན་བརྟགས་ཀྱི་བདག་ཏུ་འཛིན་པ་ཟེར་ཡ་དེ་ལྷན་སྐྱེས་ཀྱི་བདག་དེ་ཡོད་པ་སྒྲུབ་བྱེད་ཀྱི་དེ་ནི་གཏན་ཚིགས་སུ་བཀོད་པའི་གི་ད་ཅིག་བདག་ཟེར་ཡ་དེ་ལ་དེ་ནི་ཀུན་བརྟགས་ཀྱི་བདག་ཟེར་ན་ད་དེ་འདྲ་ཅིག་གསུངས་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས། སངས་རྒྱས་བཅོམ་ལྡན་འདས་ཀྱིས་ལྷན་སྐྱེས་ཀྱི་བདག་མེད་པ་གཏན་ལ་དབབ་པར་བྱ་བའི་ཆེད་དུ་དེ་ནི་ཀུན་བརྟགས་ཀྱི་བདག་མེད་པའི་རྣམ་གཞག་ཅིག་གསུངས་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་དཔེར་ན་དེ་ནི་ཕྱི་རོལ་མུ་སྟེགས་པ་ལ་སོགས་པ་འདྲ་ཅིག་ཡིན་ན་བདག་ཏུ་འདོད་ཡོང་དུས་ཙང་ནས་དེ་ནི་ཕུང་པོ་དང་གཅིག་ཏུ་འདོད་པ། ཕུང་པོ་དང་ཐ་དད་དུ་འདོད་པ། ཕུང་པོ་ལས་དེ་ནི་ཅིག་གཅིག་ཏུ་ཐ་དད་བརྗོད་དུ་མེད་པ་ལ་སོགས་པ་འདོད་པ་ད་དེ་འདྲ་ཅིག་ཡོང་གི་ཡོད་རེད་བ། དེ་ཡིན་དུས་གཙོ་བོ་ཕྱི་རོལ་མུ་སྟེགས་པ་རྣམས་དེ་ནས་ད་ལྟ་འདི་ད་བདག་ཕུང་གཅིག་ཏུ་ལྟ་བའི་གི་ཕྱོགས་མང་ཆེ་བ་འདྲ་བོ་ཅིག་ཡིན་ཡོང་དུས་ཙང་ནས། དེ་ནས་སངས་རྒྱས་ཀྱིས་ད་གལ་སྲིད་ཕུང་པོ་ལ་སོགས་པ་དེ་ནི་བདག་ཡིན་གྱི་ཡོད་ན་འོ་ད་སྐྱོན་རྣམ་པ་ལྔ་ཡོང་གི་རེད་ཟེར་དེ་འདྲ་བྱས་ནས་གསུངས་བཞག་པ་རེད་དོ། དེ་བྱེད་དུས་ཙང་ནས་དཔེར་ན། བདག་ཕུང་གཉིས་ངོ་བོ་གཅིག་ཡིན་པར་འདོད་མཁན་དེ་ཚོ་ལ་ད་གལ་སྲིད་བདག་ཕུང་གཉིས་ངོ་བོ་གཅིག་ཡིན་པ་དེ་འགྲིག་གི་མི་འདུག་བདག་ཕུང་གཉིས་ངོ་བོ་གཅིག་ཡིན་གསུང་བ་ཡིན་ན་དེ་ནི་མཚན་ཉིད་མི་མཐུན་པ་མ་ཡིན་པ་ཆགས་དགོས་རེད། ད་མཚན་ཉིད་མི་མཐུན་པ་མ་ཡིན་པ་ཆགས་དགོས་རེད་ཟེར་དུས་ཙང་ནས་དཔེར་ན། ཕུང་པོ་དེ་མི་རྟག་པའི་རང་བཞིན་ཡིན་པ་ཁས་ལེན་གྱི་ཡོད་པ་དེ་ཡིན་དུས་ཙང་ནས་ད་བདག་དེ་རྟག་པའི་རང་བཞིན་ཅན་ཡིན་པ་འགྲིག་གི་མི་འདུག་དེ་འདྲ་ཡིན་དུས་དེ་ནི་ངོ་བོ་གཅིག་ཡིན་པ་ལ་མཚན་ཉིད་མི་མཐུན་པ་ཐལ་བའི་སྐྱོན་ཟེར་ཡ་དེ་འདྲ་བྱས་ནས་སྒོ་ནས་བསྟན་ཡོང་གི་འདུག་བ། དེ་ནས་དེ་ནང་བཞིན་དུ་དཔེར་ན་ཁ་སང་མི་རྟག་པ་ཉིད་ཀྱི་ཉེས་པ་ཟེར་ཡ་དེ་ད་གལ་སྲིད་དེ་ནས་ཕུང་པོ་ལ་བདག་དེ་བརྟེན་པའི་ཚུལ་གྱི་སྒོ་ནས་ཡོད་པ་ཡིན་ན་དེ་ནི་ད་ལྟ་འདི་མི་རྟག་པའི་ཉེས་པ་ཆགས་ཀྱི་རེད་ཟེར་ཡོང་དུས་ཙང་ནས་དཔེར་ན་བརྟེན་སའི་གི་གཞི་ཕུང་པོ་དེ། འགྱུར་བའི་ཆོས་ཅན་མི་རྟག་པའི་རང་བཞིན་ཡིན་སོང་ན། དེ་ལ་བརྟེན་པའི་གི་དེ་ནི་བདག་གང་ཡིན་པ་དེ་རྟག་པ་བརྟན་པ་ཅིག་ཡོང་བསྡད་ཡ་ཡོད་མ་རེད་བ། དཔེར་ན་ཤིང་རྟ་འདྲ་བོ་ཅིག་ལ་བརྟེན་པའི་གི་གང་ཟག་དེ་ཤིང་རྟ་དེ་གཡོ་འགུལ་བྱས་ནས་འགྲོ་ཡོང་དུས་ཙང་ནས་དེའི་སྟེང་དུ་ཡོད་པའི་གང་ཟག་གང་ཡིན་པ་དེ་ཡང་གཡོ་འགུལ་བྱས་ནས་དེ་ནི་ཁོ་ད་གནས་གཞན་དང་གཞན་ནས་འགྲོ་དགོས་རེད་བ། དེ་འདྲ་ཡིན་དུས་ཙང་ནས་བདག་མི་རྟག་པ་ཐལ་བའི་སྐྱོན་ཡོང་གི་འདུག་གསུང་ཡ་འདྲ་བོ་འོ་དེ་འདྲ་དང་། དེ་ནས་རང་དབང་མེད་པའི་ཉེས་པ་གསུང་ཡོང་དུས་ཙང་ནས་ཡང་དེ་ནས་བདག་དེ། དབང་སྒྱུར་མཁན་ཡིན་པ་ཅིག་ངོས་འཛིན་བྱེད་ཡོང་གི་ཡོད་རེད་བ། ཟ་བ་པོ་ཡིན་པ་ཟེར་ཡ་འདྲ་བོ་དང་། ད་ཁ་ཤས་ཀྱིས་དེ་ནི་ཟ་བ་པོ་ཡིན་པའི་སྒང་ལ་བྱེད་པ་པོ་ཡིན་པ་ཡང་ཁས་ལེན་ཡོང་དུས་ཙང་ནས་བདག་དེ་ཕུང་པོ་ལ་དབང་སྒྱུར་བྱེད་མཁན་འདྲ་བོ་ཅིག་ངོས་འཛིན་བྱེད་ཡོང་དུས་ཙང་ནས་ད་དཔེར་ན་རྟག་པའི་རང་བཞིན་ཅན་གྱི་དབང་སྒྱུར་བྱེད་མཁན་ཅིག་ཡིན་ན། དེ་རྟག་ཏུ་རང་དབང་ཡོད་བསྡད་མཁན་ཅིག་ཡིན་དགོས་ཀྱི་རེད་དེ། ཡིན་ན་ཡང་དེ་ནི། བདག་གི་འདོད་པ་ནང་བཞིན་གྱི་ཕུང་པོ་དེ་ཚོ་ལ་དབང་བསྒྱུར་བྱས་སུ་གལ་ཡོད་མ་རེད་བ། ཕུང་པོ་དེ་སྐད་ཅིག་སྐད་ཅིག་གིས་སྐྱེ་འགག་བཟོ་འགྲོ་གི་ཡོད་རེད། དེ་ཡིན་དུས་བདག་གི་འདོད་པ་དང་མི་མཐུན་པ་དང་འོ་ད་དེ་འདྲས་ཀྱི་རང་བཞིན་ཅན་ཅིག་ཡིན་གསུངས་དུས་ཙང་ནས་དངོས་གནས་དབང་བསྒྱུར་བ་པོ་ཡིན་པ་ལ་དབང་ཆ་མེད་མཁན་གྱི་དེ་ནི་དབང་བསྒྱུར་བྱེད་པ་པོ་ཡིན་པ་ཐལ་བའི་སྐྱོན་དེ་འདྲ་ཞིག་ཡོང་གི་རེད་གསུངས་ཡ་འདྲ་བོ། ད་དེ་འདྲས་བྱས་ན་རང་དབང་མེད་པའི་ཉེས་པ་དང་ཟེར་ཡ་འདྲ་དང་། དེ་ནས་ལུས་མེད་པའི་ཉེས་པ་དང་གསུངས་ཡོང་དུས་ཙང་ནས་ཡང་དཔེར་ན། བདག་ཕུང་གཉིས་པོ་དེ་གཞན་དེ་འདྲ་ཞིག་ཡིན་སོང་བ་ཡིན་ན། གཞན་ངོ་བོ་ཐ་དད་པ་གྱུར་སོང་བ་དེ་འདྲ་ལ་ནི་དམིགས་བསལ་གྱི་དེ་ནས་ཅིག་ད་ བདག་ལ་གཟུགས་དང་ཚོར་བ་ལ་སོགས་པ་དེ་འདྲ་ཅིག་མེད་མཁན་ཡིན་གསུངས་དུས་ཙང་ནས་བདག་ལུས་མེད་ཡིན་པར་ཐལ་བའི་སྐྱོན་དེ་འདྲ་ཅིག་ཡོང་གི་རེད་གསུང་ཡ་འདྲ་བོ་དང་། དེ་ནས་དེ་བཞིན་དུ་བདག་དང་ཕུང་པོ་གཉིས་འབྲེལ་བ་མེད་པ་དེ་འདྲ་ཅིག་ཡིན་སོང་བ་ཡིན་ན། ད་ཕུང་པོ་གིས་བདག་ལ་འཆིང་མི་ཐུབ་པ། ནམ་རྒྱུན་ང་ཚོ་ཕུང་པོ་གིས་དེ་ནི་བདག་ལ་འཆིང་ནས་དང་འཁོར་བ་ལ་འཁྱམས་འགྲོ་གི་ཡོད་རེད་བ། དེ་ཡིན་དུས་ཙང་ནས་བདག་ཕུང་གཉིས་དཔེ་འབྲེལ་མེད་དོན་གཞན་འདྲ་བོ་ཅིག་ཡིན་སོང་བ་ཡིན་ན། དེ་ནི་ཕུང་པོ་གིས་བདག་ལ་དམིགས་བསལ་གྱི་ཅིག་འཆིང་བ། འཁོར་བ་ལ་མར་འཆིང་བར་བྱེད་པའི་གི་དེ་ནི་ཅིག་བྱ་བ་ལ་སོགས་པ་མི་འཇུག་པ་ཡིན་དུས་ཙང་ནས་བདག་ཟེར་ཡ་དེ་འབད་རྩོལ་མེད་པའི་སྒོ་ནས་དེ་ནི་གྲོལ་འགྲོ་བར་ཐལ་བའི་སྐྱོན་ཡོང་གི་རེད་ཟེར་ན། ད་དེ་འདྲའི་གི་ཐོག་ནས་དེ་ནི་སྐྱོན་ལྔ་ཡོད་པ་གཟིགས་ནས་ད་སངས་རྒྱས་ཀྱིས་བདག་མེད་ཀྱི་དོན་དུ་གཏན་ལ་དབབ་པ་རེད་ཟེར་ནས་དེ་འདྲ་ཞིག་གསུངས་པ་རེད་བ། ད་དེ་ཚོའི་སྐོར་དེ་ཁ་སང་རེད། ད་དེ་རིང་འདི་ནས་མར་དེ་ནས་འཇིག་ཚོགས་ལ་ལྟ་བ་20་ཟེར་ཡ། ད་དེའི་འཇིག་ལྟ་20་པོ་དེ་འཛིན་སྟངས་ག་འདྲ་ཞིག་ཡིན་མིན་དེ་གསུངས་ཡོང་གི། ད་འདི་ཚོ་སྤྱིར་བཏང་ཁ་སང་དབུ་མ་འཇུག་པའི་གནས་སྐབས་སུ་ཡང་གསུངས་ཟིན་པ་ཅིག་རེད་བ། དེ་ལ་དང་པོ་དྲི་བ་ལ། གང་ཉེ་བར་ལེན་པའི་ཕུང་པོ་ལྔ་པོ་དག་ལ་འཇིག་ཚོགས་ལ་ལྟ་བའི་མཐའ་20་པོ། གཟུགས་བདག་ཡིན་པར་ལྟ་བ་དང་། བདག་གཟུགས་དང་ལྡན་པར་ལྟ་བ་དང་། གཟུགས་བདག་གི་ཡིན་པར་ལྟ་བ་དང་། གཟུགས་ལ་བདག་གནས་པ་དང་། ད་དེ་ནང་བཞིན་དུ་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་བདག་ཡིན་པར་ལྟ་བ་དང་། བདག་རྣམ་པར་ཤེས་པ་དང་ལྡན་པར་ལྟ་བ་དང་། རྣམ་པར་ཤེས་པ་བདག་གི་ཡིན་པར་ལྟ་བ་དང་། རྣམ་པར་ཤེས་པ་ལ་བདག་གནས་སོ་ཞེས་བྱ་བ་དེ་དག་ལ། ད་འཇིག་ལྟ་20་དེ་དག་ལ་གསུངས་རེད། ད་འདི་ཁ་སང་དབུ་མ་འཇུག་པའི་གནས་སྐབས་སུ་གཟུགས་བདག་མ་ཡིན། བདག་ནི་གཟུགས་ལྡན་མིན། བདག་ལ་གཟུགས་མེད། གཟུགས་ལ་བདག་ཡོད་མིན། དེ་དག་རྣམ་ཤེས་ཕུང་ཀུན་ཞེས་པར་ཏེ། དེ་དག་བདག་ཏུ་ལྟ་བ་20་འདོད་ཟེར་ནས་གསུངས་པ་རེད་བ། འོ་དེ་འདྲ་བྱས་ཡིན་དུས་ཙང་ནས་ད་དེ་འདྲ་བོ་འཇིག་ལྟ་20་པོ་དེ་གསུངས་རེད། ད་དེའི་འཇིག་ལྟ་20་པོ་དེ་ཚང་མ་དེ་བདག་ལྟ་རེད་པས། བདག་གིར་ལྟ་བ་རེད་པས་གསུངས་ཡོང་དུས་ཙང་ནས་ད་དེའི་དྲི་བ་དེ་དྲིས་རེད། དེ་ལ་བདག་ཏུ་ལྟ་བ་ནི་དུ། འཇིག་ལྟ་20་ནང་ལ་བདག་ཏུ་ལྟ་བ་ཡིན་པ་ག་ཚད་ཡོད་རེད། བདག་གིར་ལྟ་བ་ཡིན་པ་ག་ཚད་ཡོད་རེད་གསུངས་ཡང་དེ་རེད། ད་དེའི་དྲི་བ་དེ་རེད། དེ་བྱེད་དུས་ཙང་ནས་སྤྱིར་བཏང་བདག་དང་བདག་གིར་ལྟ་བ་གཉིས་པོ་དེ་ལ་ད་ཁ་སང་སྔོན་མ། དེ་ནི་ང་རང་ཚོ་གི་ཡིག་ཆ་ཕལ་མོ་ཆེ་ནང་ལ་བདག་དང་བདག་གིར་ལྟ་བ་གཉིས་ཀ་དེ་གང་ཟག་གི་བདག་འཛིན་ལ་འགྲེལ་བཤད་གནང་གི་ཡོད་བ། དེ་ནི་ས་སྐྱའི་ཕྱོགས་འདྲ་བོ་ཅིག་ན་བདག་དང་བདག་གིར་ལྟ་བ་གཉིས་ཀྱི་ནང་ནས་བདག་ཏུ་ལྟ་བ་དེ་གང་ཟག་གི་བདག་ཏུ་འཛིན་པ་བྱས། དེ་ནི་བདག་གིར་ལྟ་བ་དེ་ཆོས་ཀྱི་བདག་འཛིན་གྱི་ནང་ཚན་རེད་ཟེར་ན་དེ་འདྲའི་གསུང་མཁན་ཡང་ཡོད་བསྡད་པ་རེད། ད་དེ་བྱས་ཡིན་དུས་ཙང་ནས་གང་ལྟར་འཇིག་ལྟ་20་པོ་དེ་གང་ཟག་གི་བདག་འཛིན་ཡིན་པའི་དབང་དུ་བཏང་ཡོང་དུས་ཙང་ནས། ད་ད་ལྟ་མི་བསྐྱོད་རྡོ་རྗེ་གི་གཞུང་དང་ཀུན་མཁྱེན་པད་དཀར་གྱི་གཞུང་དེ་ཚོའི་ནང་དུ་ཡིན་ན། དེ་ནི་བདག་ཏུ་ལྟ་བ་20་པོ་དེ་སྤྱིར་བཏང་དེ་ནི་འཇིག་ལྟ་ད་གང་ཟག་གི་བདག་འཛིན་ཡིན་པ་མ་ཟད། དེ་ནི་དེ་དང་དེ་ལྷན་སྐྱེས་ཀྱི་བདག་འཛིན་ཡིན་པ་དེ་འདྲས་གསུངས་ཡོང་གི་ཡོད་པ། ད་གོ་རམས་པ་དེ་ཚོ་འདྲ་བྱས་ན་ཡང་ཀུན་བརྟགས་ཀྱི་བདག་འཛིན་ཡིན་པ་དེ་འདྲས་གསུངས་ཡོང་གི་ཡོད་རེད། དེ་ཡིན་དུས་གང་ལྟར་ཡང་དེ་ལྟ་བུ་ད་བདག་ཏུ་འཛིན་པ་དེ་ལ་དེ་ནི་བདག་ལྟ་ཡིན་པ་ག་ཚད་ཡོད་རེད། བདག་གིར་ལྟ་བའི་ལྟ་བ་ཡིན་པ་དུ་ཡོད་རེད་ཟེར་ཡ་ད་དེ་དྲི་བ་དེ་དྲིས་རེད། ད་དེའི་དྲི་བ་དེ་གི་ལན་ལ། ལྔ་ནི་བདག་ཏུ་ལྟ་བའོ། 15་ནི་བདག་གིར་ལྟ་བའོ་གསུངས་པ་རེད་ད། ད་དེ་ཡིན་དུས་ཙང་ནས་དེ་ནས་དེའི་ད་འཇིག་ལྟ་20་པོ་དེའི་ནང་ནས་འཇིག་ལྟ་ལྔ་ནི་ད་ད་ལྟ་འདི་བདག་ཏུ་ལྟ་བ་དེ་འདྲ་ཞིག་རེད་གསུངས་པ་རེད། ད་དེ་གསུངས་དུས་ཙང་ནས་དཔེར་ན། གཟུགས་ལ་སོགས་པ་དེ་ད་བདག་ཡིན་པར་ལྟ་བ། གཟུགས་བདག་ཡིན་པར་ལྟ་བ། ཚོར་བ་བདག་ཡིན་པར་ལྟ་བ། འདུ་ཤེས་བདག་ཡིན་པར་ལྟ་བ། འདུ་བྱེད་བདག་ཡིན་པར་ལྟ་བ། རྣམ་ཤེས་བདག་ཡིན་པར་ལྟ་བ་ཟེར་དེ་ལྔ་པོ་དེ་རེད། དེ་ལྔ་པོ་དེ་བདག་ཏུ་ལྟ་བ་རེད། རྒྱུ་མཚན་ག་རེ་ཟེར་ན། དེས་དེ་ནི་བདག་ཏུ་འཛིན་ཡོང་དུས་ཙང་ནས་བདག་དང་ཕུང་པོ་གཉིས་གཞི་མཐུན་ཡིན་པར་འཛིན་ཡོང་གི་ཡོད་རེད། བདག་ཡང་ཡིན་ལ་ཕུང་པོ་ཡང་ཡིན་པའི་གི་འཛིན་སྟངས་དེ་འདྲ་ཅིག་ཡིན་གསུངས་དུས་ཙང་ནས་དེ་ནི་ལྔ་པོ་དེ་ད་བདག་ཏུ་ལྟ་བ་རེད་གསུངས་པ་རེད། ད་དེ་ནས་ལྷག་མ་15་པོ་དེ་བདག་གིར་ལྟ་བ་ཡིན་གསུངས་པ་རེད། ལྷག་མ་15་པོ་དེ་བདག་གིར་ལྟ་བ་ཡིན་པའི་རྒྱུ་མཚན་ག་རེ་བྱས་ནས་ཟེར་ན། དེ་ནས་ལོངས་སྤྱོད་བྱ་ཉིད་དུ་མངོན་པར་ཞེན་སོང་བའི་རྒྱུ་མཚན་ངོས་འཛིན་དུ་ཡོད་རེད། འོ་ཡ། དེ་ཡིན་དུས་15་ནི་བདག་གིར་ལྟ་བ་ཡིན་ནོ། ད་དེའི་རྒྱུ་མཚན་བཤད་ཡོང་དུས་ཅིའི་ཕྱིར་15་བདག་གིར་ལྟ་བ་ཞེས་བྱ་བ་ཞེ་ན། འབྲེལ་བའི་བདག་གིར་གྱུར་པ་དང་། དབང་བསྒྱུར་བའི་བདག་གིར་གྱུར་པ་དང་། ཐ་དད་དུ་མི་འཇུག་པའི་བདག་གིར་འབྱུང་བའི་ཕྱིར་རོ་གསུངས། ད་དེ་ལ་རྒྱུ་མཚན་རྣམ་པ་གསུམ་གསུངས་པ་རེད། དེ་གསུངས་དུས་ཙང་ནས། དཔེར་ན། གཟུགས་ལ་སོགས་པ་དེ། དེ་ནས་བདག་དང་ལྡན་པར་ལྟ་བ་ཟེར་ཡ་འདྲ་བོ་དང་། འོ་དེ་བཞིན་དུ་དེ་ནས་ད་འདི་ད། གཟུགས་ལ་བདག་བརྟེན་པར་ལྟ་བ་ལ་སོགས་པ། འོ་ད་དེ་འདྲས་བྱས་ནས་ལྔ་གསུམ་15་ཡོད་དུས་ཙང་ནས་ད་དེ་ལྔ་པོ་དེ། དེ་ནས་ད་འདི་ད། བདག་གིར་ལྟ་བ་ཆགས་ཡོང་བའི་རྒྱུ་མཚན་དེ་བཤད་ཡོང་གི་ཡོད་རེད། དེ་ཡོད་དུས་ཙང་ནས་ཁོ་ཚོ་ད་ལྟ་འདི་ལྷག་མ་ལྔ་ཡོད། གསུམ་15་ཡོད་རེད་བ། 15་པོ་དེ་སྡེ་ཚན་གསུམ་ལ་བཏང་དགོས་རེད། དཔེར་ན། གཟུགས་བདག་ལྡན་པར་ལྟ་བ། དེ་བཞིན་དུ་ཚོར་བ་བདག་དང་ལྡན་པར་ལྟ་བ། འདུ་ཤེས་བདག་དང་ལྡན་པར་ལྟ་བ། འདུ་བྱེད་བདག་དང་ལྡན་པར་ལྟ་བ། རྣམ་ཤེས་བདག་དང་ལྡན་པར་ལྟ་བ་ཟེར་ལྡན་པར་ལྟ་བ་ལྔ་ཡོད་རེད་བ། དེ་འདྲ་བོ་ལྡན་པར་ལྟ་བ་རྣམ་པ་ལྔ་པོ་དེ། དེ་ནས་འབྲེལ་བའི་བདག་གིར་གྱུར་པ་ཟེར་དེ་རེད། གང་ཡིན་ཟེར་ན། དེ་ནས་ལོངས་སྤྱོད་པ་པོ་བདག་དང་ལོངས་སྤྱད་བྱ། འོ་དེ་འདྲའི་དུ་འབྲེལ་བའི་སྒོ་ནས་ད་ལོངས་སྤྱོད་པ་པོ་ལ་ལོངས་སྤྱོད་བྱ་ལྡན་པ། འོ་དེ་འདྲ་ཅིག་རེད་བ། དེ་ཡིན་དུས་དེའི་སྒོ་ནས་འབྲེལ་བའི་བདག་གིར་གྱུར་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས། འོ་དེ་ནས་གཟུགས་ལ་བདག་ལྡན། ཚོར་བ་ལ་བདག་ལྡན་འདོད་པ་ལྟ་བུ་ད་དེ་ཚོ་འདྲ་ཅིག་ཡིན་ན་དེ་ནི་ད་ལྟ་འདི་འབྲེལ་བའི་བདག་གིར་གྱུར་པ་ཡིན་ཙང་འོ་ད་བདག་གིར་ལྟ་བ་རེད་ཞེས་པ་རེད། དེ་ནས་དབང་བསྒྱུར་བའི་བདག་གིར་འགྱུར་བ་ཟེར་དུས་ཙང་ནས་ཡང་དེ་ནས་ད་ལྟ་འདི། གཟུགས་བདག་གི་ཡིན་པར་ལྟ་བ། ཚོར་བ་བདག་གི་ཡིན་པར་ལྟ་བ། འདུ་ཤེས་བདག་གི་ཡིན་པར་ལྟ་བ། འདུ་བྱེད་བདག་གི་ཡིན་པར་ལྟ་བ། འོ་ད་རྣམ་ཤེས་བདག་གི་ཡིན་པར་ལྟ་བ་ཟེར་ཡ་དེ་འདྲའི་རྣམ་པ་ལྔ་ཡོད་རེད་བ། དེ་འདྲ་བོ་རྣམ་པ་ལྔ་དེ་འདྲ་ཅིག་ཡིན་ན་དཔེར་ན། ལྷས་སྦྱིན་གྱི་བ་ལང་ཟེར་ཡོང་དུས་ཙང་ནས་བ་ལང་དེ་དེ་ནི་དབང་བསྒྱུར་བྱ་བྱས་ནས་ལྷས་སྦྱིན་གྱིས་དེ་ལ་དབང་བསྒྱུར་ཡོང་དུས་ཙང་ནས། དབང་བསྒྱུར་ཡོང་དུས་ལྷས་སྦྱིན་དེ་དབང་བསྒྱུར་བ་པོ་དང་བ་ལང་དེ་དབང་བསྒྱུར་བྱ་ཡིན་པ་ནང་བཞིན་དུ། ད་བདག་གི་གཟུགས། བདག་གི་ཚོར་བ། བདག་གི་དེ་ནི་རྣམ་ཤེས་ཟེར་ནས་ད་དེ་འདྲའི་ཕུང་པོ་ལྔ་པོ་དེ་ལ་བདག་གི་བ་བཏགས་ཡོང་བའི་ཚེ་ན། དེ་ནི་སྐབས་དེ་དུས་དབང་བསྒྱུར་བ་སོང་བ་རེད། དབང་བསྒྱུར་བ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་ནི་བདག་གི་བ་འགྱུར་འགྲོ་གི་རེད་ཟེར་གྱི་རེད་བ། དབང་བསྒྱུར་བའི་བདག་གིར་འགྱུར་བ་དང་། དེ་ནི་ཐ་དད་དུ་མི་འགྱུར་བའི་བདག་གིར་འགྱུར་བ་ཡིན་པའི་ཕྱིར་རོ་གསུངས་དུས་ཙང་ནས་ཡང་། གཟུགས་ལ་བདག་གནས་པ། ཚོར་བ་ལ་བདག་གནས་པ། འདུ་ཤེས་ལ་བདག་གནས་པ། འདུ་བྱེད་ལ་བདག་གནས་པ། རྣམ་ཤེས་ལ་བདག་གནས་པ་ཟེར་ད་དེ་འདྲའི་གི་གནས་པར་ལྟ་བ་རྣམ་པ་ལྔ་ཡོད་རེད་བ། དེ་འདྲ་བོ་རྣམ་པ་ལྔ་པོ་གང་ཡིན་པ་དེ། དེ་ནས་དཔེར་ན། ལུས་ལ་སེམས་གནས་པ་ཟེར་ལབ་དུས་ཙང་ནས་ལུས་སེམས་གཉིས་པོ་དེ་དག་དཔེ་ཅིག་འབྲེལ་མེད་དོན་གཞན་གྱི་ཐ་དད་དེ་འདྲ་ཅིག་ཆགས་ཀྱི་ཡོད་མ་རེད་བ། དེ་ཡིན་དུས་ཙང་ནས་ཕུང་པོ་ནང་ལ་ཁོ་ཞུགས་བསྡད་པ་ནང་བཞིན་བྱས་ནས་དེ་ནི་འཛིན་སོང་བ་ཡིན་དུས་ཐ་དད་དུ་མི་འཇུག་པས་ན་དེ་ནི་བདག་གིར་འགྱུར་བ་ཡིན་པའི་རྒྱུ་མཚན་དེ་ཉིད་ཀྱི་ཕྱིར་རོ། ད་ཚོགས་པ་ཐ་དད་དུ་འཇུག་གི་ཡོད་མ་རེད། ཚོགས་པ་གཅིག་གི་ངོ་བོ་ཉིད་དུ་བདག་དང་། དེ་ནས་ད་ལྟ་འདི་ཕུང་པོ་རྣམ་པ་གཉིས་པོ་དེ་ཚོགས་པ་གཅིག་གི་ངོ་བོ་ཡིན་པ་དེ་འདྲ་བལྟ་ཡོང་དུས་ཙང་ནས་དེ་ནི་ད་ལྟ་འདི། གཟུགས་ལ་བདག་གནས་པ་དེ་ཡིན་ནོ། ཚོར་བ་ལ་བདག་གནས་པར་ལྟ་བ་དེ་ཚོ་འདྲ་ཅིག་ཡིན་ན་དེ་ནི་བདག་གིར་ལྟ་བ་ཆགས་ཡོང་གི་རེད་ཟེར་ན། ད་འདི་རྒྱུ་མཚན་གསུམ་པོ་དེ་དེ་ནི་ད་ལྟ་འདི་ལྟ་བ་ལྔ་རེ་ལྔ་རེ་ལ་རྒྱུ་མཚན་རེ་རེ་དེ་འདྲ་བྱས་ནས་སྦྱར་གནང་ཡོང་གི་འདུག་བ། འོ་ད་དེ་འདྲ་བྱས་ནས་འགྲོ་དགོས། ཐ་དད་མི་འཇུག་པ་བདག་གིར་མི་འགྱུར་བདག་གིར་འགྱུར་བའི་ཕྱིར་རོ། འོ་དེ། ད་འདི་ནས་མ་དེ་ནས་ཁ་སང་ལྟ་བའི་སྐོར་གྱི་ས་བཅད་དྲུག་པ་དེ་རེད། དེ་ཡིན་དུས་ཙང་ནས། བདག་ལྟ་དེ། དཔྱད་པའི་སྒོ་ནས་བདག་ཏུ་ལྟ་བ་ཆགས་འགྲོ་གི་རེད་པས། མ་དཔྱད་པའི་སྒོ་ནས་དེ་ནི་བདག་ཏུ་ལྟ་བ་ཆགས་འགྲོ་གི་རེད་པས་ཟེར་ཡ་དེ་རེད། དེ་ཡིན་དུས་འཇིག་ཚོགས་ལ་ལྟ་བ་དེ་དཔྱད་པའི་གཞི་ཅན་ཞེས་བྱའམ། མ་དཔྱད་པའི་གཞི་ཅན་ཞེས་བྱ་ཞེ་ན། ད་དཔྱད་པའི་གཞི་ཅན་ཟེར་དུས་ཙང་ནས་འཇིག་ལྟ་དེ་གི་ཡུལ་ལ་བརྟགས་ཤིང་དཔྱད་པའི་སྒོ་ནས་དེ་ནི་ཅིག་དཔྱད་དོན་རྙེད་པའི་སྒོ་ནས་འཛིན་མཁན་གྱི་བློ་གཅིག་རེད་པས། བརྟག་དཔྱད་ཞིབ་འཇུག་མ་བྱས་ནས་རྙེད་པའི་གི་ད་ཡུལ་འཛིན་མཁན་གྱི་བློ་གཅིག་རེད་པས། འོ་ད་དེ་འདྲའི་གི་དྲི་བ་དེ་རེད། ད་དེ་གསུངས་ཡོང་དུས་ཙང་ནས་དེ་ལ། ལན་དེ་ལ། མ་དཔྱད་པའི་གཞི་ཅན་ཞེས་བརྗོད་པར་བྱ་སྟེ། ཐག་པ་ལ་སྦྲུལ་གྱི་བློ་བཞིན་ནོ་གསུངས་པ་རེད། ད་དེ་ཟེར་དུས་ཙང་ནས། དཔེར་ན། ཕུང་པོ་ལྔ་པོ་དེ་རེ་རེ་གི་མཚན་ཉིད་ལ་བརྟགས་ཤིང་དཔྱད་ནས་བློ་དེ་གཅིག་ཞུགས་སོང་བ་ཡིན་ན། དེ་བདག་ཟེར་ཡ་གཅིག་རྙེད་ཀྱི་མ་རེད་བ། དེ་ཡིན་དུས་ཙང་ནས་བདག་འཛིན་ཟེར་ན་འདྲ་འཇིག་ལྟ་དེ་གིས་ཕུང་པོ་གི་གནས་ཚུལ་ལ་དཔྱད་པ་མ་ཞུགས་ནས་ཞུགས་པའི་བློ་ཆགས་འགྲོ་གི་རེད། ཕུང་པོའི་གནས་ཚུལ་ལ་དཔྱད་པ་ཞུགས་པའི་བློ་འདྲ་ཅིག་ཡིན་ན་བདག་ཟེར་ཡ་དེ་མི་རྙེད་ཡོང་དུས་ཙང་བདག་ཏུ་འཛིན་གྱི་མ་རེད་བ། ད་ལྟ་དེ་ནི་འཇིག་ལྟ་དེ་གིས་ཕུང་པོ་ལ་བདག་ཏུ་བལྟ་ཡོང་དུས་ཙང་ནས་ཕུང་པོའི་གནས་ཚུལ་ལ་མ་དཔྱད་པའི་སྒོ་ནས་འཇུག་པའི་བློ་དེ་འདྲ་ཅིག་ཆགས་ཡོང་གི་ཡོད་རེད་ཟེར་དེ་གསུངས་རེད། དེ་ཡིན་དུས་མ་དཔྱད་པའི་གཞི་ཅན་ཞེས་བརྗོད་པར་བྱ་སྟེ། དཔེར་ན་ཐག་པ་ལ་སྦྲུལ་གྱི་བློ་བཞིན་ནོ་གསུངས་འདུག་བ། ཐག་པའི་གི་ཐོག་ལ་སྦྲུལ་ཡོད་མེད་ཀྱི་དཔྱད་པ་ཅིག་ཞུགས་སོང་བ་ཡིན་ན་ཐག་པའི་སྒང་ལ་སྦྲུལ་མི་རྙེད་ཡོང་དུས་ཙང་ནས་སྦྲུལ་འཛིན་གྱི་བློ་སྐྱེ་གི་མ་རེད། ཡིན་ན་ཡང་ཐག་པ་དེ་ལ་དེ་ནི་དཔྱད་པ་མ་ཞུགས་ནས་འགྲོ་ཡོང་དུས་ཙང་ནས་ད་སྦྲུལ་དུ་འཛིན་ཡོང་བ་ནང་བཞིན་དུ་ཕུང་པོ་ལ་དཔྱད་པ་མ་བྱས་ནས་འཇུག་ཡོང་དུས་ཙང་ནས་འཇིག་པར་ལྟ་ཡོང་གི་རེད། འོ་དེ་འདྲ་ཡིན་དུས་ཙང་ནས་འཇིག་ལྟ་དེ་དེ་ནི་ད་འདི་མ་དཔྱད་པའི་གི་དེ་ནི་གཞི་ཅན་དེ་འདྲ་ཅིག་རེད་གསུངས་པ་རེད། འོ་ཡ་ད་དེ་ཡིན་དུས། ཐག་པ་ལ་སྦྲུལ་གྱི་བློ་བཞིན་ནོ་ཟེར་ཡ་ད་དེ་ཡིན་ཕྱིར་དེ་གི་དེ་ནས་ཉོན་མོངས་པ་དྲུག་ཟེར་ཡ་ད་དེ་གསུངས་པ་ཡིན་པ་རེད། ད་འདི་ནས་མ་དེ་ནས་ད་ལྟ་འདི་ཉེ་བའི་ཉོན་མོངས་པ་ཉེ་ཉོན་20་ཟེར་ཡ་དེ་གསུངས་ཡོང་གི། ད་ཉེ་ཉོན་20་ནང་ནས་དང་པོ་དེ་ནས་ཁྲོ་བ་དེ་ཐུག་ཡོང་གི་འདུག་བ། ད་འདིའི་ཉེ་ཉོན་20་པོ་དེ་ལ་ཡང་སྤྱི་བཏང་དེ་ནས་ད་ལྟ་འདི་སྡེ་ཚན་འདྲ་བོ་དེ་ལ་ད་འགྲེལ་པ་ཁག་ནང་ལ་དགུ་འདྲ་བོ་བཏང་ཡོང་གི་འདུག་སྤྱི་བཏང་འདིར་སྡེ་ཚན་བཏང་སྟངས་མ་འདྲ་བ་མ་འདྲ་འདུག་ད་ལྟ་དར་མ་རིན་ཆེན་གྱི་འགྲེལ་པའི་ནང་ལ་སྡེ་ཚན་ཡང་ཅིག་ས་བཅད་སྒྲིག་སྟངས་མ་འདྲ་བ་ཅིག་ཡོང་གི་འདུག་ད་ད་ལྟ་གཙོ་བོ་ས་བཟང་གི་འགྲེལ་པ་ནང་བཞིན་བྱས་ཡོང་དུས་ཙང་ནས་འདིའི་དེ་ནས་ད་ལྟ་འདི་20་པོ་དེ་ཉེ་ཉོན་20་པོ་དེ་དེ་ནས་ཅིག་ག་དུས་ག་དུས་སྐྱེ་གི་ཡོད་མེད། གནས་སྐབས་ག་དུས་སྐྱེ་གི་ཡོད་མེད། འོ་ད་དེ་འདྲས་ཀྱི་ཐོག་ནས་དེ་སྡེ་ཚན་བགོས་ནང་ལ་འདུ་གི་ཡོད་རེད། ད་དང་པོ་ལྷན་ཅིག་གནས་པའི་གཞི་ཅན་ཟེར་ཡ་གཅིག་ཡོང་གི་ཡོད་རེད། དེ་ཡིན་དུས་ཙང་དེ་ག་རེ་ཟེར་ན་ཁྲོ་བ་དང་འཁོན་འཛིན་རྣམ་པ་གཉིས་པོ་དེ་རེད་གསུང་གི་ཡོད་རེད། ད་དེ་ཡིན་ན་དང་པོ་ཁྲོ་བ་རེད། ཁྲོ་བ་གང་ཞེ་ན། གནོད་པར་བྱེད་པའི་རྒྱུ་ཉེ་བར་གནས་ན་ཁོང་ཁྲོ་བའི་ཆར་གཏོགས་པའི་སེམས་ཀྱིས་ཀུན་ནས་མནར་སེམས་པ་དེ། ད་ཁོང་ཁྲོ་དེ་བཏགས་ཡོད་རེད། ཁོང་ཁྲོ་ཟེར་ཡ་དེ། ད་ལྟ་འདི་ཁྲོ་བ་ཟེར་ཡ་དེ་ཁོང་ཁྲོ་གི་ཆ་ཤས་ཅིག་རེད། ཁོང་ཁྲོ་ཡང་ཤུགས་ཆེན་པོ་ཆགས་ཡོང་བའི་སྐབས་དེ་ལ་ཁྲོ་བ་རེད། དཔེར་ན་ལག་པ་ལ་དེ་ནས་ཁོང་ཁྲོ་ཡང་འབར་ནས་ལག་པ་ལ་དེ་ནས་རྡོ་དང་དབྱུག་པ་དང་མཚོན་ཆ་ལ་སོགས་པ་དེ་ནས་ཅིག་བསྙབ་ཡོང་བའི་སྐབས་ཀྱི་སེམས་བྱུང་འདྲ་བོ་ཅིག་ལ་དེ་ནས་སེམས་བྱུང་ཁྲོ་བ་ཟེར་གྱི་ཡོད་ད། དེའི་སྔ་ལོགས་ཀྱི་དེ་ནས་ད་ལྟ་འདི་ད་སེམས་འཁོན་དུ་འཛིན་པ་ལྟ་བུ་ཞེ་སྡང་ལྟ་བུ་དེ་ལ་དེ་ནས་ཁོང་ཁྲོ་ཟེར་ཡོང་གི་ཡོད། ད་ཁོང་ཁྲོ་དེ་ཡང་ཤུགས་ཆེར་ཆགས་ནས་དེ་ནས་ཅིག་ལག་པའི་ཅ་ལག་གཞན་བེད་སྤྱོད་གཏོང་ཡག་དེ་འདྲ་བོ་ལྟ་བུ་ད་དེ་འདྲ་ཅིག་ལ་ཕར་འཇུག་ཡོང་བའི་ཚེ་ན། དེ་ནི་ཁྲོ་བ་ཟེར་ནས་གསུང་གི་ཡོད་རེད་གསུངས། ཡིན་གྱི་ཁྲོ་བ་དེ་ཁོང་ཁྲོ་གི་ཆར་གཏོགས་པ་གསུངས། ད་ཆར་གཏོགས་ཟེར་དུས་ད་ཡོད་རེད་ཞེས་ཞུ་བའི་དོན་རེད་བ། འོ་ཡ། ཁྲོ་བ་གང་ཞེ་ན། གནོད་པའི་རྒྱུར་ཉེ་བར་གནས་པ་ན་གསུངས་འདུག་བ། ད་གནོད་པའི་རྒྱུ་ཟེར་ཡོང་དུས་ཙང་ནས། དེ་ནས་སོ་སོ་ལ་ཚུར་གནོད་པར་བྱེད་པའི་གི་རྒྱུ་དེ་དགྲ་བོ་ཡིན་ན་ཡང་རེད། མཚོན་ཆ་ཡིན་ན་ཡང་རེད། མདོར་ན་སེམས་ཅན་དང་སེམས་ཅན་མ་ཡིན་པ་དེ་འདྲ་ཅིག་ཟུར་ལ་ཐག་ཉེ་བོ་ཞིག་སླེབས་ཡོང་དུས་ཙང་ནས་དེ་ནས་ད་ལྟ་འདི། ཁོང་ཁྲོ་གི་ཆར་དུ་ཁོང་ཁྲོ་དེ་དང་པོ་སྐྱེ་ཡོང་གི་ཡོད་རེད། དེའི་ནང་ནས་དེ་ནི་ཁོང་ཁྲོ་དེ་ཡང་འབར་ཡོང་དུས་ཙང་ནས་དེའི་གནས་སྐབས་དེ་ལ་དེ་ནི་ད་ལྟ་འདི་ཁྲོ་བ་ཟེར་ནས་བཤད་དགོས་རེད་གསུངས་པ་རེད། ཁོང་ཁྲོ་བའི་ཆར་གཏོགས་པའི་སེམས་ཀྱིས་ཀུན་ནས་མནར་ཟིན་པ་སྟེ། ད་མནར་ཟིན་པ་ཟེར་ཡོང་དུས་ཙང་ནས་དེ་ནི་ཅིག་ད་འདི་ང་ལ་དེ་ནི་གནོད་པ་ཅིག་བྱས་སོང་། ད་དེ་ཡིན་དུས་ངས་ཕར་ཅིག་གནོད་པ་བྱེད་ཀྱི་ཡིན་བསམ་པའི་གི་སེམས་འདྲ་བོ་སྐྱེ་བསྡད་པ་དེ་ལ་མནར་སེམས་ཟེར་གྱི་ཡོད་རེད་བ། འོ་ཡ། དེ་མ་གཏོགས་ད་ཁོང་ཁྲོ་ལས་ལོགས་སུ་གྱུར་པ་གི་ཁྲོ་བ་ཅིག་རག་གི་མ་རེད། རྫས་ཐ་དད་ཡོད་མ་རེད་གསུངས་པ་རེད། མནར་ཟིན་པ་སྟེ། ད་དེ་ག་རེ་ཟེར་ན། ལག་པ་ལ་མཚོན་ཆ་ལེན་པ་དང་། ཆད་པས་གཅོད་པ་ལ་སོགས་པ་དང་། གནོད་པ་གཤོམ་པའི་གི་རྟེན་བྱེད་པའི་ལས་ཅན། ད་དེའི་ཁོང་ཁྲོ་ཁྲོ་བའི་གི་བྱེད་ལས་འདྲ་བོ་ག་རེ་ཡོད་ཟེར་ན། དེ་ནི་ལག་པ་ལ་མཚོན་ཆ་ལེན་ཡ། རྡོ་དང་དབྱུག་པ་ལ་སོགས་པ་ལེན་ཡ། ཡང་ན་ཕ་རོལ་པོ་ལ་ཆད་པ་གི་གཅོད་ཡ་གི་བྱ་བ་ལ་དངོས་སུ་འཇུག་ཡ། ཡང་ན་དེ་ནས་ཅིག་གནོད་པ་བྱེད་ཡ་གི་ད་གཤོམ་པ་ཟེར་ན་གྲ་སྒྲིག་གི་རྟེན་བྱེད་པའི་གི་སེམས་བྱུང་ཅིག་ལ་དེ་ནི་ཁོང་ཁྲོ་བ་ཟེར་ན་གསུངས་པ། ད་ལྟ་འདི་ཁྲོ་བ་ཟེར་ན་གསུངས་པ་ཡིན་པ་རེད་ཞེས་པའི་དོན་རེད། རྟེན་བྱེད་པའི་ལས་ཅན་ནོ། འོ་ཡ། ད་དེ་ནས་གཉིས་པ་འཁོན་འཛིན་རེད། འཁོན་དུ་འཛིན་པ་གང་ཞེ་ན། དེའི་འོག་ཏུ་ཁོང་ཁྲོ་བའི་ཆར་གཏོགས་པ་ཉིད་ཀྱིས་ཤར་གཉེར་བའི་བསམ་པ་མི་གཏོང་བ་སྟེ། མི་བཟོད་པའི་རྟེན་བྱེད་པའི་ལས་ཅན་ནོ། ད་དེ་གསུངས་དུས་ཙང་ནས་འཁོན་འཛིན་དེ་ཡང་། དེ་ནས་རིམ་པ་འདྲ་བོ་བྱས་པ་ཡིན་ན་ད་ལྟ་གོང་དུ་བཤད་པའི་ཁྲོ་བ་དེ་གི་མཇུག་ཐོག་ལ་སྐྱེ་ཡོང་བའི་གི་སེམས་བྱུང་ཅིག་རེད་དུ་ཡོད་རེད། ཡིན་ན་ཡང་། དེ་ནི་ད་ལྟ་འདི་གདགས་གཞི་གི་དབང་དུ་བྱས་པ་ཡིན་ན་ཁོང་ཁྲོ་ལ་བཏགས་བཞག་པ་ཡིན་པ་རེད། འོ་དེ་ཡིན་དུས་དེའི་འོག་ཏུ་ཟེར་ཡ་དེ། ད་ལྟ་གོང་གི་ཁྲོ་བ་དེ་ཡི་འོག་ཏུ་ཁྲོ་བའི་གི་སེམས་བྱུང་དེ་སྐྱེས་ཚར་བའི་གི་འོག་ཏུ། དེ་ནས་ད་ལྟ་ཁོང་ཁྲོ་གི་ཆར་གཏོགས་བཞག་པ་ཅིག་ཤར་གཉེར་བའི་བསམ་པ་མི་གཏོང་བ་སྟེ། ཤར་གཉེར་བ་ཟེར་དུས་ད། ཅིག་ཕར་ཚུར་དགྲ་བོ་དེ་ལ་ལན་སློག་ཡག་གི་བསམ་བློ་དེ་ཕར་བློས་མ་གཏོང་ན་ད་གཡུག་ཤུ་གལ་ཡོད་མ་རེད་ཟེར་ཡ་འདྲ་བོ་བསམ་བློ་དེ་ཁྱོན་ནས་མ་བཏང་ནས། ད་ཅིག་ག་དུས་ཡིན་ན་ཡང་སེམས་ནང་ལ་ཅིག་ཉར་ནས། ངས་དེ་རིང་མིན་ན་སང་ཉིན། སང་ཉིན་མིན་ན་གནངས་ཉིན་ཟེར་ཡག་གི་དེ་འདྲའི་གི་འཁོན་འཛིན་གྱི་བློ་འདྲ་བོ་ཅིག་ལ་དེ་ནི་འཁོན་དུ་འཛིན་པ་གསུང་གི་ཡོད་རེད་བ། དེ་དུས་ཤར་གཉེར་བའི་བསམ་པ་མི་གཏོང་བ་སྟེ། མི་བཟོད་པའི་རྟེན་བྱེད་པའི་ལས་ཅན་ནོ་གསུངས། ད་དེ་བྱེད་དུས་ཙང་ནས་འདིའི་དེ་ནས་བྱེད་ལས་འདྲ་བོ་ཅིག་ཡིན་ན་གནོད་པ་བྱེད་པ་ལ་དེ་ནི་ཇི་མ་སྙམ་ད་གལ་ཡོད་མ་རེད་བསམ་པའི་བསམ་བློ་དེ་སྐྱེ་ཡག་ལ་དཔེ་གོ་སྐབས་བཀག་བསྡད་ཀྱི་རེད་གསུངས་པ་རེད། འཁོན་འཛིན་དེ་ཡོད་སོང་བ་ཡིན་ན་ད་གལ་ཡོད་མ་རེད་བསམ་པའི་བསམ་བློ་དེ་བཏང་ཐུབ་ཡག་དཀའ་ལས་ཁག་པོ་རེད་བ། འོ་དེ་ཡིན་དུས་མི་བཟོད་པའི་རྟེན་བྱེད་པའོ་ཞེས་པ། འོ་དེ་འདྲ་ཞིག་ད་འདི་ནས་མ་དེ་ནས་འཆབ་པ་རེད། ད་འཆབ་པ་ཟེར་ཡ་དེ་སོ་སོ་ལ་དེ་ནས་ལས་ཀ་མི་དགེ་བ་འདྲ་བོ་ཅིག་སྐྱོན་གྱི་ཆ་འདྲ་བོ་ཅིག་ཆོས་ཀྱི་ཐོག་ནས་ཡིན་ན་ཡིན་འདྲ། ཡང་ན་འཇིག་རྟེན་སྤྱི་ཚོགས་ནང་གི་གནས་ཚུལ་ཅིག་ཡིན་ན་འདྲ། ལས་ཀ་ནོར་འཁྲུལ་ཅིག་བྱས་ཡོང་བའི་སྐབས་དེ་ལ་དེ་ནས་འདིའི་བློ་དེ་སྐྱེ་ཡོང་གི་ཡོད་རེད། དེ་ཡིན་དུས་འཆབ་པ་ཟེར་ཡ་དེ་རེད། ང་ཚོ་ནམ་རྒྱུན་འཆབ་སེམས་ཟེར་གྱི་འདུག་བ། ད་ངས་སྦས་བཞག་གི་ཡིན་བསམ་པའི་བསམ་བློ་དེ་རེད། ལས་ཀ་ཅིག་སྡུག་ཅག་འདྲ་བོ་ཅིག་ཆགས་ཡོད་ན་ད་དེ་ངས་སུ་གཅིག་གིས་དེ་ནས་ཧ་མ་གོ་བ་ཅིག་བྱེད་མ་ཐུབ་ན་དཔེ་བསགས་རེད་བསམ་པའི་བློ་འདྲ་བོ་ཅིག་ལ་སྤྱིར་བཏང་བྱས་ན་འཆབ་སེམས་ཟེར་གྱི་ཡོད་རེད་བ། ད་དེ་ག་རེ་གསུངས་འདུག་ཟེར་ན། ལེགས་པར་བཀུར་བ་ལ་གཏི་མུག་གི་ཆར་གཏོགས་པའི་ཁ་ན་མ་ཐོ་བ་འཁྱུད་པ་སྟེ། ད་དེ་གསུངས་དུས་ཙང་ནས། ལེགས་པར་བཀུར་བ་ལ་གསུངས་དུས་མི་གཞན་དག་ཅིག་གིས། སོ་སོ་གི་དེ་ནས་ཅིག་གྲོགས་གྲོགས་མོ། ཡང་ན་ཕ་མ། ཡང་ན་དགེ་བའི་བཤེས་གཉེན་ལ་སོགས་པ་ལྟ་བུ་གང་ཟག་གཞན་དག་ཅིག་གིས་ལེགས་པར་བཀུར་བ། ད་ཁྱོད་རང་སྤྱོད་པ་དེ་འདྲས་མ་བྱེད། ཁྱོད་རང་སྐད་ཆ་དེ་འདྲས་མ་བཤད། ཁྱོད་རང་བྱ་བ་དེ་འདྲས་མ་སྒྲུབ། ཁྱོད་རང་བསམ་བློ་དེ་འདྲས་མ་བཏང་ཟེར་ནས་ལེགས་པར་བཀུར་ཡོང་དུས་ཙང་ནས། ད་དེའི་བསླབ་བྱ་འདྲ་བོ་དེ་སོ་སོ་ལ་ཅིག་ཕན་ཐོགས་ཡོང་ཡག་གི་ཆེད་དུ་ལབ་ཀྱི་ཡོད་པ་ཧ་མ་གོ་བའི་གི་སེམས་བྱུང་གཏི་མུག་གི་ཁོངས་སུ་གཏོགས་བསྡད་པ། འཆབ་པ་ཟེར་ཡ་འདི་སྤྱིར་བཏང་གཏི་མུག་གི་ཆར་གཏོགས་པ་ཅིག་རེད། དཔེར་ན་ཕར་ཕྱོགས་ཀྱི་དེ་ནས་ད་ལྟ་འདི་ལེགས་པར་བཀུར་བ་དེ་ཤེས་པའི་གི་ཤེས་རབ་ཅིག་ཡོད་སོང་བ་ཡིན་ན། དེ་ནི་ཁོ་ལམ་སང་ཧ་གོ་འགྲོ་གི་རེད་བ། ད་དེ་ཉོན་ཉན་མི་འགྲོ་ནས། འོ་ད་ཁྱོད་རང་དེ་ནས་ལྟུང་བ་དང་ཉེས་པ་འདི་དང་འདི་ལྟ་བུ་ཞིག་བྱུང་ཡོད་རེད། ད་དེ་ཚོ་ཕར་བློས་བཏང་ཤོག་དེ་འདྲས་མ་བྱེད་ཟེར་ནས། སོ་སོ་ལ་ཕན་འདོགས་པའི་སྐད་ཆ་ཅིག་གླེང་ཡོང་དུས་ཙང་ནས། དེ་ནས་དེ་ཚོ་དེ་ནས་ཅིག་ཁས་མི་ལེན་ནས། འོ་ཕར་སྦས་བཞག་ཡ་དེ་ཟེར་གི་གཏི་མུག་གི་ཆར་གཏོགས་པ་གཏོགས་པས། ཁ་ན་མ་ཐོ་བ་འཁྱུད་པ་དེ་གསུངས་འདུག་བ། ཁ་ན་མ་ཐོ་བ་ཟེར་དུས་ལས་ཀ་ནོར་འཁྲུལ་དེ་ཚོ་ཕར་འཁྱུད་ཟེར་དུས་གསང་སྦས་བྱེད་བཞག་ཡ། སྦས་བཞག་ཡ་འོ་དེ་ལ་གསུངས་པ་རེད། སྤྱིར་བཏང་འཁྱུད་པ་ཟེར་དེ་སྦས་པའི་དོན་དག་རེད་བ། ཁ་ན་མ་ཐོ་བ་འཁྱུད་པ་སྟེ། ད་དེ་འདྲའི་གི་འཁྱུད་སེམས་འམ་འཆབ་སེམས་དེ་འདྲ་ཅིག་ཡོད་སོང་བ་ཡིན་ན་དེ་ལ་བརྟེན་ནས་ག་རེ་བྱེད་ལས་ག་རེ་ཡོང་གི་རེད་ཟེར་ན། དེ་ནི་འགྱོད་པ་དང་རིག་པར་མི་གནས་པའི་རྟེན་བྱེད་པའི་ལས་ཅན་ནོ་གསུངས་པ་རེད་ད། དེ་གསུངས་དུས་ཙང་ནས། ལྟུང་བ་དེ་འདྲས་ཅིག་གསང་བ་བྱས་ནས་གནས་ཡོང་བ་ཡིན་ན། ནོར་འཁྲུལ་དེ་འདྲས་ཅིག་གསང་བ་བྱས་ནས་བསྡད་ཡོང་བ་ཡིན་ན། ད་གནས་སྐབས་དེ་ན་གཞན་གྱིས་ཧ་མ་གོ་སོང་དུས་དེ་སྐྱིད་པོ་འདྲ་བོ་ཅིག་ཡོང་གི་རེད་དེ། རྗེས་མ་དེ་ནས་འགྱོད་པ་སྐྱེ་བའི་གི་གནས་ཅིག་ཆགས་ཡོང་གི་རེད་གསུངས་པ་རེད། དེ་ཡིན་དུས་ཙང་ནས་རྗེས་སུ་འགྱོད་པ་སྐྱེ་ཡག་གི་དེ་ནས་རྒྱུར་འགྱུར་བ་དང་གཅིག་དེ་ནས་གཉིས་པ་རིག་པ་ལ་རིག་པར་མི་གནས་པའི་རྟེན་བྱེད་པ་གསུངས་དུས་ཙང་ནས་ད། ད་ལྟ་འདི་བདེ་བ་ལ་རིག་པར་མི་གནས་པ། ད་སོ་སོ་གི་ནོར་འཁྲུལ་བྱས་ཡོད་པ་དེ་སོ་སོ་གི་སེམས་ལ་གསལ་གསལ་ཐིང་ཐིང་ཅིག་ཡོད་དུས་ཙང་ནས་ད་ང་དཔེ་བསགས་སོང་བསམ་པ་འཇིགས་སྐྲག་འདྲ་བོ་ཅིག་ག་དུས་ཡིན་ན་ཡང་གནས་དགོས་ཡ་ཆགས་ཡོང་དུས་ཙང་ནས་བདེ་བ་ལ་རིག་པར་མི་གནས་པའི་དེ་ནི་རྟེན་བྱེད་པའི་ལས་ཅན་རེད། ད་འཆབ་སེམས་དེ་གི་བྱེད་ལས་འདྲ་བོ་དེ་ལ་གཉིས་རེད། འགྱོད་པ་སྐྱེ་ཡག་གི་བྱེད་ལས་གཅིག་དང་། དེ་ནས་ད་ལྟ་འདི་ག་དུས་ཡིན་ན་སྐྱིད་པོ་མིན་པ་བཟོ་མཁན་གྱི་དེ་ནི་བྱེད་ལས་ཅན་ཅིག་རེད་ཞེས་པའི་དོན་རེད། དེ་ཡིན་དུས་རིག་པར་མི་གནས་པའི་རྟེན་བྱེད་པའི་ལས་ཅན་ནོ། དེ་འདྲ་ཡིན་ཙང་དཔེར་ན་དེ་ནས་ད་ལྟ་འདི་སྔོན་མ་འདི་ཟེར་གྱི་འདུག་བ། ད་ཅིག་དམག་དེ་འདྲའི་ནང་ལ་ཞུགས་བསྡད་མཁན་གྱི་དམག་མི་དེ་འདྲ་ཡིན་ན་དེ་ནས་དམག་ལ་འགྲོ་མི་མང་པོ་བསད་བསྡད་མཁན་དེ་འདྲ་ཅིག་ཡིན་ན་དེ་ནས་ཚུར་ནང་སླེབས་ཡོང་དུས་གང་འཚམ་སོང་ན་དེ་ནས་སེམས་པ་ཐང་ཐང་མེད་པ་ཆགས་འགྲོ་གི་རེད་ཟེར་གྱི་འདུག་བ། ད་ཁོས་ཕ་གི་དེ་ནང་ལ་དམག་མི་མང་པོ་བསད་དེ་དེ་འདྲ་རེད། དེ་ནས་འགྱོད་པ་སྐྱེས། དེ་ནས་ཅིག་དེ་འདྲ་བྱས་ནས་སེམས་པ་སྐྱིད་པོ་མེད་པ་ཆགས། དེ་ནས་དེ་འདྲ་དེ་འདྲ་བྱས་སྨྱོན་པ་ཆགས་འགྲོ་གི་རེད་བ། ད་སྐབས་དེ་དུས་ཁོ་དམག་བརྒྱབ་བསྡད་པའི་གནས་སྐབས་སུ་ཚུར་སླེབས་ནས་ངས་དེ་འདྲ་ཅིག་བསད་ཡིན་ད་ཟེར་ཡ། ད་ཁ་ཤས་ཀྱིས་ཅིག་བློ་ཁོག་འདྲ་བོ་ཆེ་ཆེ་བྱས་ནས་བཤད་ཀྱི་རེད་དེ། ད་ཁ་ཤས་ཅིག་གིས་ད་དེ་འདྲ་བསད་ཡིན་ཟེར་ཡ་སྐད་ཆ་དེ་ཞེ་དྲག་མི་འདོན་ན་ཕར་སྦས། དེ་ནས་གང་ཚོགས་སུ་སོ་སོ་སྐྱིད་པོ་མེད་པ་ཆགས་ནས་སྨྱོན་པ་ཆགས་འགྲོ་གི་དེ་འདྲ་ཡོད་རེད་ཟེར་གྱི་འདུག་བ། ད་དེ་ཚོ་འདྲ་བོ་ཡིན་དགོས་ཀྱི་རེད། རིག་པར་དེ་འདྲ་འཆབ་པའི་གི་བྱེད་ལས་དེ་འདྲ་ཅིག་རིག་པར་མི་གནས་པའི་རྟེན་བྱེད་པའི་ལས་ཅན་ནོ། འོ་ཡ། ད་འཚིག་པ་རེད། ད་འཚིག་པ་ཟེར་ཡ་དེ་ང་ཚོ་ནམ་རྒྱུན་བེད་སྤྱོད་བཏང་གི་རེད་བ། ད་ང་དཔེ་འཚིག་པ་ཟ་གི་འདུག་ཟེར་གི་རེད་བ། འོ་ཡ་དེ་རེད། ད་ཡིན་རྒྱུ་ཁོང་ཁྲོ་གི་ཆར་གཏོགས་རེད། འཚིག་པ་གང་ཞེ་ན། ཁོང་ཁྲོ་བའི་ཆར་གཏོགས་པ་ཁྲོ་བ་དང་འཁོན་དུ་འཛིན་པ་སྔོན་དུ་འགྲོ་བའི་སེམས་ཀྱིས་ཀུན་ནས་མནར་སེམས་པ་སྟེ། ད་ཅི་ཡིན་རྒྱུ་གདགས་གཞི་དེ་ཁོང་ཁྲོ་ཡིན་བསྡད་པ། ཁོང་ཁྲོ་གི་ཆར་གཏོགས་པ། རིམ་པ་གི་དབང་དུ་བྱས་པ་ཡིན་ན་དང་པོ་ཁྲོ་བ་སྐྱེ། དེ་ནས་འཁོན་དུ་འཛིན། དེ་ནས་དེ་འདྲའི་གི་ཐོག་ནས་ད་སེམས་ཀྱིས་ཀུན་ནས་མནར་སེམས་པ། ད་འཁོན་འཛིན་དེ་ཡོད་ཡོང་དུས་ཙང་ནས་དེ་ནས་ཡང་ཅིག་ད་ག་དུས་ཡིན་ན་འཁོན་འཛིན་དེ་ཚོ་མངོན་གྱུར་ཆགས་ཡོང་དུས། ཨོ་ད་ཁོས་ང་དེ་དུས་གནོད་པ་བྱས་སོང་། ད་ངས་དེ་ལ་གནོད་ལན་ཅིག་སྤྲད་དགོས་ཨ་བསམ་པ་འདྲ་བོ། ད་དེ་འདྲའི་གི་སེམས་མངོན་གྱུར་བ་སྐྱེས་བསྡད་པའི་སྐབས་ལ་འཚིག་པ་ཟ་བ་ཟེར། འཚིག་པ་གསུངས་པ་ད། སེམས་ཀྱིས་ཀུན་ནས་མནར་སེམས་པ་སྟེ། དེ་ནས་ཚིག་རྩུབ་པོ་བསླངས་ཤིང་། ཚིག་འདྲ་ཅིག་ཡིན་ན་ཚིག་རྩུབ་པོ་དེ་འདྲས་ལབ་པ། ཚིག་རྩུབ་པོ་བསླངས་ཤིང་དྲག་པོའི་རྟེན་བྱེད་པའི་ལས་ཅན་གསུངས་འདུག་བ། འདི་ན་དེ་ནི་ཚིག་དེ་ལ་ཁྱད་ཆོས་གསུམ་བཤད་འདུག་བ། རྩུབ་པོ། བསླངས། དྲག་པོ། ད་དེ་བྱས་ཡོང་དུས་ཙང་ནི་རྩུབ་པོ་ཟེར་ཡ་དེ་ཕ་རོལ་པོ་གིས་ཐོས་པ་ཙམ་གྱི་སྒོ་ནས་དེ་ནི་ཅིག་སེམས་འཁྲུག་བཅུག་མཁན་དེ་ལ་ཚིག་རྩུབ་ཟེར་གྱི་རེད། རེད་བ། དེ་ཡིན་དུས་རྩུབ་མོའི་ཚིག་གིས་གཞན་སེམས་འཁྲུག་འགྱུར་བས་གསུངས་འདུག་བ། ལག་ལེན་37མའི་ནང་ལ། རྩུབ་མོའི་ཚིག་དེ་གིས་ཁོ་གོ་བ་ཙམ་གྱི་སྒོ་ནས་ཕར་ཕྱོགས་ངོས་ཀྱི་དེ་ནི་སེམས་རྒྱུད་རབ་ཏུ་མ་ཞི་བར་བྱེད་པ། སེམས་ལ་དཔེ་དཀའ་ངལ་སྤྲད་མཁན་གྱི་ཚིག་ཅིག་ལ་ཚིག་རྩུབ་པོ་གསུང་གི་ཡོད་རེད། འདི་དང་། ཚིག་རྩུབ་པོ། དེ་ནས་དེ་ནང་བཞིན་དུ་ད་ལྟ་འདི་ཚིག་བསླངས་པ་གསུངས་འདུག་བ། བསླངས་པ་ཟེར་ཡ་དེ་རྩུབ་པོ་ཡིན་པ་གང་ཞིག་ལ་གཞན་གྱི་སྐྱོན་ཐེར་འདོན་བྱེད་ཡ་གི་ཚིག་དེ་ལ་བརླང་པོ་ཟེར། བརླང་པའི་ཚིག་འོ་ཡ། དེ་ཡིན་དུས་བསླངས་པ། ད་དེ་ཡིན་དུས་ཚིག་རྩུབ་པོ་ཡིན་པ་གང་ཞིག་གཞན་གྱི་སྐྱོན་ཐེར་འདོན་བྱེད་པ། དེ་ནས་དེའི་ཐོག་ལ་དྲག་པོའི་གི་རྟེན་དྲག་པོ་གསུངས་འདུག་བ། དྲག་པོ་གསུངས་ཡོང་དུས་ཙང་ནས་དེ་ནས་ད་ལྟ་འདི་རྗོད་བྱེད་ཀྱི་སྒྲ་གདངས་འདྲ་བོ་ཅིག་ཡིན་ན་ཡང་སྒྲ་དྲག་པོ་ཕ་རོལ་གྱིས་གོ་ཐུབ་པ་ཅིག་མ་གཏོགས་ཡང་ཅིག་གསལ་ལ་མ་གསལ་གོ་ལ་མ་གོ་བྱས་ན་མི་དེ་གིས་ཡག་པོ་ལབ་ཡོད་དུ་སྡུག་པོ་ལབ་ཡོད་ཞེ་དྲག་མགོ་ཚོས་ཀྱི་མ་རེད། ཨང་ཨང་དུ་ལབ་བསྡད་ན་ཁོ་ཚིག་རྩུབ་པོ་ཅིག་ལབ་ཡོད་ཡོད་ན་ཡང་ཞེ་དྲག་མགོ་མ་ཚོས་འགྲིག་གི་མ་རེད། དེ་ཡིན་དུས་ཙང་ནས་སྒྲ་དྲག་པོ་ཡིན་པ་ཅིག་ད་དེ་འདྲའི་གི་ཆ་རྐྱེན་གསུམ་ཚང་བསྡད་པའི་གི་དེ་ནས་ངག་དེ་འདྲས་ཡ་ཀུན་ནས་སློང་ཡག་གི་དེ་ནི་རྟེན་བྱེད་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་ཚིག་པ་ཟེར་ཡག་དེ་སེམས་རྒྱུད་ལ་ཡོད་སོང་བ་ཡིན་ན། དེ་ནས་ཁྱོད་རང་གིས་དེའི་སྟོབས་ཀྱི་སྒོ་ནས་ཕ་རོལ་པོ་ལ་སྐྱོན་ཅིག་བཏང་། ཚིག་རྩུབ་པོ་ཅིག་ལབ། དེ་ཡང་དེ་ནས་ཕ་རོལ་པོ་གི་སྐྱོན་ཐེར་འདོན་བྱེད་ཡག་གི་ཚིག་ཅིག་ལབ། དེ་ཡང་ཕ་རོལ་པོ་གི་དཔེ་གོ་ཐུབ་ཡག་གི་སྒྲ་དྲག་པོ་ཅིག་ད་སླེབས་ཡོང་གི་ཡོད་རེད། ནམ་ཞག་རྒྱུན་དུ་མི་དཔེ་གཉོམ་ཆུང་སྐད་ཆ་གཉོམ་ཆུང་བཤད་མཁན་འདྲ་བོ་ཅིག་ཡིན་ན་ཡང་སེམས་ཀྱི་ནང་ལ་ཚིག་པ་ཟ་ཡོང་དུས་ཙང་ནས་སྐད་དེ་དྲག་པོ་ཐོན་ཡོང་གི་རེད་བ། དེ་ཐོན་ཐོན་ཚར་བའི་རྗེས་ལ་ཡང་ཐང་ཆད་འགྲོ་ཡ་དེ་འདྲ་ཡོང་གི་རེད་བ། ཁོ་ནུས་པ་མེད་ཡིན་དུས་ཐང་ཆད་འགྲོ་གི་རེད། ཞེ་སྡང་སྐབས་སུ་ཡང་ཁོ་དྲག་པོ་ཅིག་སླེབས་སོང་བ་རེད། ད་དེ་འདྲའི་གི་ལས་ཅན་བྱེད་ལས་ཅན་ཅིག་རེད། བྱེད་པའི་ལས་ཅན་དང་། དེ་ཙམ་གྱིས་མ་ཚད་དེ་ནས་ད་ལྟ་འདི་ཚིག་པ་དེ་ལ་ད་དུང་བྱེད་ལས་གཞན་དག་འདུག་བ། ཚིག་པ་ཟེར་ཡ་དེ་དཔེ་ལས་ཀ་མང་པོ་ཡོད་མཁན་ཅིག་འདུག་བ། དེ་བསོད་ནམས་མ་ཡིན་པ་འཕེལ་བའི་ལས་ཅན། ད་བསོད་ནམས་མ་ཡིན་པ་ཟེར་དུས་ཙང་ནས་ངག་གི་ཉེས་སྤྱོད་རེད་བ། ངག་གི་ད་གང་འདྲ་མི་འདྲ་ཐོན་ཡོང་གི། ད་ཚིག་པ་ཅིག་ཟ་ཟ་ནས་སྐད་ཅིག་རྒྱབ་དགོས་བྱུང་ན་ད་དེ་དུས་དེ་ནི་ད་འདྲ་མི་འདྲ་བསམ་བློ་ཁྱོན་ནས་བཏང་མ་ཐུབ་ཐོན་ཡོང་གི་རེད་བ། དེ་འདྲ་ཡིན་དུས་བསོད་ནམས་མ་ཡིན་པ་འཕེལ་བའི་ལས་ཅན་དང་། ད་དེའི་ཐོག་ལ་ད་དུང་ག་རེ་ཡོད་རེད་ཟེར་ན། རེག་པར་མི་གནས་པ། དེ་ནི་བདེ་བདེ་ལྷོད་ལྷོད་བྱས་ནས་བསྡད་ཡག་གི་ད་མེད་པ་ཅིག་ཆགས་ཡོང་གི་ཡོད་རེད་དེ། འོ་ཡ། དཔེར་ན་ཅིག་གྲོགས་པོ་བཟང་པོ་མཉམ་དུ་ཐུགས་སྤྲོ་ཅིག་བཏང་ནས་ཁ་ལག་ཅིག་ཟ་བ་ཡིན་ན་ཡང་ཕལ་ཆེར་དེ་ཞིམ་པོ་འདྲ་བོ་ཅིག་ཚོར་བ་མི་སླེབས་པ་འདྲ་བོ་ཅིག་ཚིག་པ་དེ་སེམས་ནང་ལ་ཡོད་ཚར་ན། དེ་ནང་བཞིན་དུ་རྩེད་མོ་འདྲ་བོ་ཅིག་རྩེ་གི་ཡོད་ན་ཡང་རྩེད་མོ་དེའི་ཐོག་ལ་སྤྲོ་བ་མེད་མཁན་འདྲ་བོ་ཅིག་འོ་ད་དེ་འདྲ་ཅིག་ཆགས་ཡོང་གི་རེད། རེག་པར་མི་གནས་པའི་དེ་ནས་ལས་ཅན་དེ་འདྲ་ཅིག་རེད་ཞེས་པའི་དོན་ཚིག་པ་དེ། ད་དེ་ནས་འདི་ནས་མར་ལྔ་པ། ཕྲག་དོག་གི་སེམས་བྱུང་དེ་རེད། ད་འདི་གཙོ་བོ་ག་ཟེར་ན་རྙེད་པ་དང་བཀུར་སྟི་ལ་བརྟེན་ནས་དེ་ནས་ཕྲག་དོག་གི་བློ་དེ་སྐྱེ་ཡོང་གི་ཡོད་རེད་དེ། རྙེད་བཀུར་གྱི་གཞི་ཅན་རེད། དེ་ཡིན་དུས་ཕྲག་དོག་གང་ཞེ་ན། རྙེད་པ་དང་བཀུར་སྟི་ལ་ལྷག་པར་ཆགས་ནས་གཞན་གྱིས་ཕུན་སུམ་ཚོགས་པའི་བྱེད་པ་ལ་མི་བཟོད་པར་གྱུར་པ་སེམས་ཁོང་ནས་འཁྲུགས་པ་ཞེ་སྡང་གི་ཆར་གཏོགས་པ་སྟེ། ཡིད་མི་བདེ་བ་དང་རེག་པར་མི་གནས་པའི་ལས་ཅན་ནོ་གསུངས་རེད། ད་ཕྲག་དོག་ཟེར་ཡ་དེ་གི་ག་རེ་ཟེར་དགོས་རེད། བཏགས་ཡོད་འདྲ་བོ་ཅིག་ཡིན་དུས་ཙང་ནས་ཡིན་རྒྱུ་ག་རེ་ཁོངས་གཏོགས་རེད་ཟེར་ན་ཞེ་སྡང་གི་ཁོངས་གཏོགས་རེད་གསུངས་པ་རེད། འོ་ད་ན་ཞེ་སྡང་གི་ཆར་གཏོགས་པ་གསུངས་འདུག་བ། འོ་ཞེ་སྡང་ལ་བཏགས་པ་རེད། ད་ཡིན་ན་ཡང་ཞེ་སྡང་གི་ཆར་གཏོགས་པ་དེ་ལ་རིགས་འདྲ་མི་འདྲ་མང་པོ་ཡོད་དུས་ཆ་ཤས་འདྲ་མི་འདྲ་མང་པོ་ཆགས་སོང་ཡོད་དུས་ཙང་འདི་ག་རེ་གི་ཆར་ནས་སྐྱེ་གི་རེད་ཟེར་ན། ང་རང་དེ་ནས་ཅིག་རྒྱུ་ནོར་ལོངས་སྤྱོད་རྙེད་པ་དང་། དེ་ནས་མི་གཞན་དག་གིས་ང་ལ་ཞེ་ས་བྱེད་རོགས་བྱས་ན། ང་ལ་བསྟོད་བསྔགས་བཏང་རོགས་བྱས་ན། ང་ལ་ཅིག་ད་ཡག་པོ་ཅིག་བྱེད་རོགས་བྱས་ན་བསམ་པ་དེ་འདྲའི་གི་རེ་བ་ཤུགས་ཆེན་པོ་ཡོད་མཁན་ཅིག་ཡོད་སོང་བ་ཡིན་ན། རྙེད་པ་དང་བཀུར་སྟི་ལ་ལྷག་པར་ཆགས་སོང་མཁན་ཅིག་ཡིན་ན། དེ་དེའི་སྟོབས་ཀྱི་སྒོ་ནས་ཕྲག་དོག་འདི་ཤུགས་ཆེ་བ་ཡོང་གི་རེད་གསུངས་པ་རེད། ག་རེ་ཟེར་ན་སོ་སོ་དང་མི་མཐུན་པའི་གི་གང་ཟག་གཞན་དག་ལ་ཕུན་སུམ་ཚོགས་པའི་ཁྱད་པར་ལ་གསུངས་འདུག་བ། གཞན་དག་ཅིག་ལ་དེ་ནི་དཔེ་ཅིག་དཔེར་ན། མི་གཞན་གཅིག་ལ་མི་གཞན་དག་གིས་བསྟོད་པ་བརྗོད། མི་གཞན་གཅིག་ལ་མི་གཞན་དག་གིས་རྒྱུ་ནོར་ལོངས་སྤྱོད་ལ་སོགས་པ་ཕུལ་བ་ཡིན་ན། ད་ངའི་སེམས་ཀྱི་ནང་ལ་ཕྲག་དོག་འདྲ་བོ་ཅིག་ཡོད་སོང་བ་ཡིན་ན། དེ་ནི་ང་སེམས་པ་སྐྱིད་པོ་མེད་པ་བཟོ་ཡོང་གི་ཡོད་རེད། དེ་ཡིན་དུས་གཞན་གྱིས་ཕུན་སུམ་ཚོགས་པའི་ཁྱད་པར་ལ་མི་བཟོད་པར་གྱུར་པ། དེ་ནི་སེམས་ཁོང་ནས་འཁྲུགས་པ། ཞེ་སྡང་གི་ཆར་གཏོགས་པ་སྟེ། འདི་ལ་བརྟེན་ནས་དེ་ནི་ཡིད་མི་བདེ་བ་དང་རེག་པར་མི་གནས་པའི་དེ་ནི་ལས་ཅན་ཅིག་རེད་གསུངས་པ་རེད། སྤྱིར་བཏང་ཕྲག་དོག་ཟེར་ཡ་དེ། མིང་འདི་དཔེ་ཡག་པོ་འདུག་བ། ཕྲག་པ་ཟེར་གྱི་རེད་བ། འདི་ཟེར་གྱི་རེད་བ། ཕྲག་པ། དོག་ཟེར་དུས་ཙམ་ནས་སྦུ་སུབ་དོག་པོ་ཟེར་གྱི་རེད་བ། དེ་ཡིན་དུས་ཕྲག་པ་སྦུ་སུབ་དོག་པོ། ད་དོན་དག་དེ་བསམ་བློ་རྒྱ་ཆུང་ཆུང་བཏང་གི་གཞན་དག་ལ་ཅིག་ཡག་པོ་ཅིག་བྱུང་བ་ཡིན་ན་དེ་ལ་མི་དགའ་བ་བློ་སྐྱེ་ཡ་འདྲ་བོ་ཅིག་ལ། དེ་བྱེད་དུས་དགེ་འདུན་ཆོས་འཕེལ་གྱི་ཤོ་ལོ་ཀ་ཅིག་ཡོད་བ། ཚིག་ཅིག་ཕྲག་དོག་གི་དོན་དག་ལ། གནས་ལུགས་རྟགས་ཀྱིས་བདེན་པ་ངོ་སྤྲད་ཀྱང་། ངམ་ནག་གཞན་གྱི་ཁྲོ་གཉེར་མི་འདུལ་བ། མདོར་ན་ཕྲག་དོག་ཅན་གྱི་སྐྱེ་བོ་དེ། དགའ་བའི་དངོས་པོ་གཞན་གྱི་རྒུད་པ་ཉིད། གསུངས་རེད། དེ་ཡིན་དུས་ཙང་དེ་ཕྲག་དོག་གི་ཅན་གྱི་མཚན་ཉིད་ཡག་པོ་ཞིག་གསུངས་འདུག་བ། མི་གཅིག་ལ་དེ་ནས་དཔེ་རྒྱུ་མཚན་དང་གནས་ལུགས་ག་ཚད་ཀྱི་ཐོག་ནས་དཔེ་ར་འཕྲོད་འདྲ་བོ་ཞིག་བྱས་པ་ཡིན་ན་ཡང་། ད་དུང་ཁོ་དཔེ་གདོང་པ་རོག་རོག་བྱས་ནས་ལྟ་ཡག་དེ་ཁྱོན་ནས་རྒྱུན་མི་ཆད་པ། གནས་ལུགས་རྟགས་ཀྱིས་བདེན་པ་ངོ་སྤྲད་ཀྱང་། ངམ་ནག་ཟེར་དུས་དཔེ་ངམ་ནག་པོ། ངམ་ནག་གཞན་གྱི་ཁྲོ་གཉེར་དེ་ཕར་བསྡུ་གསོག་མི་བྱ་བ། ག་དུས་ན་ཁྲོ་གཉེར་བསྟན་བསྡད་མཁན། ད་དེ་མདོར་ན་ཕྲག་དོག་ཅན་གྱི་སྐྱེ་བོ་དེས། ད་ཁོ་འདི་གདོང་པ་རོག་རོག་བསྟན་ཡག་དེ་མེད་པ་བྱས་ནས་གད་མོ་ཤོར་དགོས་ཡག་གི་གནས་ཚུལ་འགྲོ་གི་ག་རེ་ཆགས་དགོས་རེད་ཟེར་ན། ཁྱོད་རང་ལ་རྒུད་དགོས་རེད། ཁྱོད་རང་གི་དེ་ནས་ཅིག་ཁྱོད་རང་ལ་ལུས་ལ་ན་ཚ་དང་། ཁྱོད་ལ་སེམས་ཀྱི་དཀའ་ངལ་དང་། ཁྱོད་ལ་དེ་ནས་དཔེ་མི་མཐུན་པ་ཅིག་བྱུང་བ་ཡིན་ན། དེ་ནས་གཞི་ནས་ཁོ་དགའ་གི་རེད། དེ་ཡིན་དུས་ཙང་ནས་ད་དེ་ཁྱོད་ལ་དེ་ནས་ཁོ་གི་ཕྲག་དོག་ཡོད་པའི་རྟགས་མཚན་དེ་འདྲ་ཅིག་རེད་གསུངས་འདུག་བ། དེ་ཡིན་དུས་ཙང་ནས་ཕྲག་དོག་ཟེར་ཡ་དེ་འདྲ་ཅིག་རེད་ད། དེ་ཡིན་དུས་ཕར་ཕྱོགས་ངོས་དེ་མར་རྒུད་རོགས་མ་བྱས་ན་ང་ཡིད་མི་བདེ་བ་ཆགས་ཡོང་གི་རེད། ཕྲག་དོག་ཡིད་མི་བདེ་བ་དང་། དེ་ནས་དེ་ལ་བརྟེན་ནས་སེམས་བདེ་བ་ལ་རེག་པར་མི་གནས་པའི་ལས་ཅན་གསུངས་པ་རེད། འོ་ཡ། དེ་བྱེད་དུས་ཙང་ནས་སྤྱིར་བཏང་ང་ཚོ་དཔེར་ན་ཕྲག་དོག་ཟེར་དེ་ག་དུས་ཡིན་ན་ཁོ་སྐྱེ་ཆོག་ཆོག་འདྲ་བོ་ཅིག་རེད། རྒྱུ་མཚན་ག་ཟེར་ན་མི་ཚང་མ་རྙེད་པ་དང་བཀུར་སྟི་ལབ་ཡ་དེ་ལ་རེ་བ་ཡོད་བསྡད་མཁན་ཅིག་རེད་བ། དེ་བྱེད་དུས་ཙང་ནས་དངོས་གནས་བྱས་ན་བསམ་བློ་འདི་འདྲ་ཞིག་བཏང་དགོས་དགོས་ཟེར་བ། ཕྲག་དོག་སྐྱེ་ཡོང་བའི་སྐབས་སུ་དཔེར་ན་ཅིག་ད་ཡང་ན་གཞན་གྱི་དེ་ནས་ལོངས་སྤྱོད་ལ་ང་ཚོ་ཕྲག་དོག་སྐྱེ་གི་རེད། ཡང་ན་གཞན་གྱི་དེ་ནས་ཅིག་དབང་ཆ་དང་གཟི་བརྗིད་ལ་ཕྲག་དོག་སྐྱེ་གི་རེད། དེའི་སྐབས་སུ་ག་རེ་བསམ་བློ་བཏང་དགོས་དགོས་རེད་ཟེར་ན། ཁོ་རང་གི་ལས་ལ་བརྟེན་ནས་ཁོ་ལ་ཐོབ་པའི་གི་དངོས་པོ་ཅིག་རེད་བསམ་པ་འདྲ་བོ་བསམ་བློ་བཏང་ཡིན་ན། དེ་གི་ཕལ་ཆེར་ཕྲག་དོག་སྐྱེ་ཡག་དེ་ཕན་ས་རེད་བ། དེ་ཁོ་ཁོ་རང་ཅིག་ཡག་པོ་ཆགས་བསྡད་ཡག་དེ། ཁོ་ཁོ་རང་དེ་ནས་ཅིག་རྒྱུ་ནོར་ལོངས་སྤྱོད་རྙེད་བསྡད་ཡག་དེ། ཁོ་ཁོ་རང་ལ་མི་གཞན་དག་གིས་བཀུར་སྟི་དང་གུས་ཞབས་བྱེད་བསྡད་ཡག་རྒྱུ་མཚན་འདྲ་བོ་དེ་ག་རེ་ཟེར་ན། ཁོ་ཁོ་རང་གི་སྐྱེ་བ་སྔོན་མའི་གི་ལས་ཡག་པོ་ཅིག་བསགས་བཞག་པ་ཡིན་དུས་དེའི་འབྲས་བུ་དེ་ཁོ་ལ་སྨིན་གྱི་ཡོད་རེད་བསམ་པའི་གི་བློ་འདྲ་བོ་ཅིག་སྐྱེ་ཐུབ་སོང་བ་ཡིན་ན། དེ་ནས་ལས་འབྲས་ཀྱི་ཐོག་ལ་བསམ་བློ་ཅིག་སླེབས་ཡོང་གི་ཡོད་རེད། ལས་འབྲས་ཀྱི་ཐོག་ལ་བསམ་བློ་ཅིག་སླེབས་ཡོང་དུས་ཙང་ནས། ཨོ་ད་ང་ལ་འདི་འདྲའི་གི་རྙེད་བཀུར་མི་ཐུབ་པ་དེ་ང་རང་གི་སྐྱེ་བ་སྔོན་མའི་ལས་རེད་བསམ་པའི་སེམས་ཅིག་ཡིན་ན། དེ་ནས་གཞན་དག་ལ་ཕྲག་དོག་བྱེད་ཀྱི་མ་རེད་བ། ཨོ་དེ་ཡིན་དུས་ཙང་ནས་ད་དེ་འདྲས་བྱས་ནས་དེ་ནས་བསམ་བློ་བཏང་དགོས་ས་རེད། ཨོ་དེ་འདྲ་རེད། ཨ་ཡ། རེག་པར་མི་གནས་པའི་ལས་ཅན་ནོ། ད་སེར་སྣ་རེད། སེར་སྣ་གང་ཞེ་ན། རྙེད་པ་དང་བཀུར་སྟི་ལ་ལྷག་པར་ཆགས་ནས་ཡོ་བྱད་རྣམས་ལ་སེམས་ཀྱིས་ཀུན་ཏུ་འཛིན་པ་འདོད་ཆགས་ཀྱི་ཆར་གཏོགས་པ་སྟེ་ཡོ་བྱད་མི་དབྱུང་བའི་རྟེན་བྱེད་པའི་ལས་ཅན་ནོ། ད་དེ་ཡིན་དུས་སེར་སྣ་ཟེར་ཡ་དེ་འདོད་ཆགས་ཀྱི་ཁོངས་གཏོགས་ཡིན་པ་རེད། ད་འདོད་ཆགས་ཀྱི་ཁོངས་སུ་གཏོགས་ཡོང་དུས་ཙང་ནས་ད་དེ་ཡང་རྙེད་པ་དང་བཀུར་སྟི་ལ་ཆགས་པ་དེ་རེད་བ། ད་ཅི་འདི་རྙེད་བཀུར་ལ་ཆགས་པའི་གཞི་དེ་ལ་ཕྲག་དོག་དང་སེར་སྣ་དང་རྒྱུ་གསུམ་པོ་དེ་རྙེད་བཀུར་ལ་ཆགས་པའི་གི་སྡེ་ཚན་རེད། དེ་བྱེད་དུས་རྙེད་པ་དང་བཀུར་སྟི་ལ་ལྷག་པར་ཆགས་ཤིང་ཞེན་ནས། ད་རང་ལ་ཡོད་པའི་གི་ཡོ་བྱད་རྣམས་ལ་སེམས་ཀྱིས་ཀུན་ཏུ་འཛིན་པ་ཕར་གཏོང་མི་ཕོད་པ། ག་དུས་ཡིན་ན་བསགས་བསྡད་ཡ། འོ་དེ་གསུངས་པ་རེད། དེ་བྱེད་དུས་ཙང་ནས་སྤྱིར་བཏང་འདི་གསུངས་འདུག་བ། རྗེ་བཙུན་མི་ལའི་གི་དེ་ནས་གསུང་དེ་འདྲའི་ནང་ལ། སེར་སྣས་བསགས་ན་མི་འཕེལ་བ། མཁའ་འགྲོ་སྤྱི་ཡི་དམ་ཚིག་ཡིན་གསུངས་འདུག་བ། དེ་དཔེ་ཡག་པོ་འདུག་བ། དེ་སེར་སྣ་བྱས་ནས་བསགས་བསྡད་པ་ཡིན་ན་རྒྱུ་ནོར་ལོངས་སྤྱོད་འཕེལ་ཡ་མེད་པ་དེ་མཁའ་འགྲོ་གི་དམ་ཚིག་རེད། གང་ཡོད་པ་དེ་བཏང་། འོ་དེ་འདྲས་བྱས་ནས་དེ་ནས་ཅིག་སེར་སྣའི་གི་བློ་དེ་ཕར་གཏོར་ཐུབ་སོང་བ་ཡིན་ན་དེ་ནས་ཕྱུག་པོ་རེད་གསུངས་པ་རེད། དེ་ཡིན་དུས་ཙང་ནས་དེ་ནས་སེར་སྣས་བསགས་ན་འཕེལ་རྒྱུ་མེད་པ་དེ་མཁའ་འགྲོ་སྤྱི་ཡི་དམ་ཚིག་ཡིན་གསུང་ཡ་འགྲོ་དེ་འདྲས་གསུངས་ཡོང་འདུག་བ། དེ་གཅིག་རེད། དེ་ནས་འཇིག་རྟེན་གསུམ་མགོན་གྱི་གསུང་དེ་ཚོ་ནང་ལ། དཔེར་ན་རི་ཁྲོད་ལ་བཞུགས་མཁན་གྱི་མཚམས་པ་འདྲ་བོ་ཅིག་ཡིན་ན་མཚམས་ཁང་ནང་ཕན་ཚུན་ནས་མཚམས་པ་གཅིག་ལ་དེ་ནས་ཅིག་འཚོ་བ་ཟས་གོས་ཡག་པོ་འདྲ་ཅིག་ཡོད་ན་དེ་ཁོ་རང་གཅིག་པུ་གིས་ལོངས་སུ་མ་སྤྱོད་པ་བྱས་ན་དེ་ན་རི་ཁྲོད་ལ་ཡོད་པའི་གི་མཚམས་པ་ཚང་མ་དང་མཉམ་དུ་དེ་ནས་བདུན་ཕྲག་རེ་རེའི་ནང་ལ་ཕར་བགོ་བཤའ་བརྒྱབ་ཐུབ་ན་དེ་ནི་དེ་གི་རྣལ་འབྱོར་པ་བསོད་ནམས་གསོག་པའི་དེ་ནས་དཔེ་ཕན་ཐོགས་ཁྱད་པར་ཅན་དེ་འདྲ་ཡོད་རེད་ཟེར་ནས་གསུངས་འདུག་བ། དེ་འདྲ་གསུངས་འདུག་དེ་ཡིན་དུས་ཙང་ནས་ད་དེ་ཚོ་རེད། དེ་མ་གཏོགས་དེ་ནི་སེར་སྣ་བྱས་ནས་བསགས་བསྡད་པ་ཡིན་ན་གང་འཚམ་སོང་དུས་དེ་ནི་ཙི་ཙི་གིས་ཟ་འགྲོ་ཡ་དང་འབུ་གིས་ཟ་འགྲོ་ཡ་དང་དེ་ནི་འཕྲོ་བརླག་ཆགས། ད་དེང་སང་འགྲོ་བ་ཡིན་ན་དུས་ཚོད་ཡོལ་འགྲོ་གི་འདུག་བ། དེ་ནི་དཔེ་དཀའ་ལས་ཁག་པོ་འདུག་བ། དེ་ནི་གང་འཚམ་སོང་དུས་དུས་ཚོད་ཡོལ་ཟེར་དུས་ཙང་ན་ཟ་ན་དུག་ཆགས་འགྲོ་གི་ཟེར་གི་འདུག་བ། དེ་ནི་ཡོལ་ཡ་རེད་དེ། འོ་དེ་འདྲ་རེད། ཨ་ཡ། རྙེད་པ་དང་བཀུར་སྟི་ལ་ལྷག་པར་ཆགས་ནས་ཡོ་བྱད་རྣམས་ལ་སེམས་ཀྱིས་ཀུན་ཏུ་འཛིན་པར་འདོད་ཆགས་ཀྱི་ཆར་གཏོགས་པ་སྟེ། དེ་ནས་ད་དེ་འདྲ་བོ་སེར་སྣ་དེ་ཡོད་སོང་བ་ཡིན་ན་ག་རེ་ཟེར་ན་ཡོ་བྱད་མི་སྙོམས་པའི་རྟེན་བྱེད་པའོ། རྟེན་བྱེད་པའི་ལས་བྱེད་ན་ད་འཚོ་བ་ཡོ་བྱད་དེ་ཚོ་ག་དུས་ཡིན་ན་ཅིག་མི་སྙོམས་པ་ཟེར་དུས་ཙང་ནས་སྤྱིར་བཏང་འདི་གསུང་གི་ཡོད་རེད་བ། འཚོ་བ་ཡོ་བྱད་དཔེ་གྲ་རྒྱས་པོ་བཟོ་ཡག་གི་དེ་ནས་དཔེ་གཅིག་དེ་གྲ་སྒྲིག་འདྲ་བོ་གཅིག་དང་ད་ག་དུས་ཡིན་ན་འཚོ་བ་ཟས་གོས་ཀྱི་གསོག་སྒྲུབ་ལ་དེ་ནས་མགོ་འཁོར་བསྡད་ཡ་དེའི་ཐོག་ལ་དེ་ནས་དཀའ་ངལ་རྒྱག་དགོས་ཡ་རྐྱང་རྐྱང་གི་ལས་ཅན་བྱེད་ཡོང་གི་རེད། འོ་དེ་རེད། འོ་ཡ་ལས་ཅན་ནོ་གསུངས། ད་དེ་གི་དེ་ནས་སེར་སྣ་ཟེར་ཡ་དེ་རེད། ད་འདི་ནས་མ་དེ་ནས་རྒྱུ། ད་རྒྱུ་དེ་ལ་ག་རེ་གསུངས་པ་རེད་ཟེར་ན། ཡང་རྒྱུ་གང་ཞེ་ན། རྙེད་པ་དང་བཀུར་སྟི་ལ་ལྷག་པར་ཆགས་ནས་སྤྱིར་བཏང་གཡོ་སྒྱུ་ཟེར་ཡ་གི་ཚིག་གཉིས་ཡོང་གི་རེད། གཡོ་དང་སྒྱུ། ང་རང་ཚོ་ནམ་རྒྱུན་འདྲ་བོ་ཅིག་ན་འཇིག་རྟེན་ཐོག་ནས་གཡོ་སྒྱུ་གཉིས་དེ། དེ་ནས་གཉིས་ཀ་ཚུར་བསྡོམས་ནས་མིང་ཚིག་གཅིག་ཡིན་པ་འདྲ་བོ་བསམ་བློ་བཏང་འགྲོ་གི་རེད་བ། དངོས་གནས་བྱས་ན་སྒྱུ་དང་གཡོ་གཉིས་པོ་དེ་ཁ་ཁ་རང་བར་གཅིག་རེད། དེ་ཡིན་དུས་ད་དང་པོ་སྒྱུ་ཟེར་ཡ་དེ་ག་འདྲ་ཅིག་དགོས་ཀྱི་འདུག་ཟེར་ན། རྙེད་པ་དང་བཀུར་སྟི་ལ་ལྷག་པར་ཆགས་ནས། འདོད་ཆགས་དང་གཏི་མུག་གི་ཆར་གཏོགས་པ། ད། འདོད་ཆགས་དང་གཏི་མུག་གི་ཆར་གཏོགས་པ་ཟེར་དུས་ཙང་ནས། དཔེར་ན་རྩ་བ་རྒྱུ་ནོར་ལོངས་སྤྱོད་ལ་དེ་ནས་འདོད་ཆགས་སྐྱེ་དགོས་ཀྱི་ཡོད་རེད། རྒྱུ་དེ་གི་ད་ང་ལ་རྒྱུ་ནོར་ལོངས་སྤྱོད་ཅིག་དགོས་འདུག་བསམ་པའི་ཆགས་པ་ཅིག་དེ་ནས་དེའི་ཐོག་ལ་རྒྱུ་ནོར་ལོངས་སྤྱོད་དེ་གསོག་སྒྲུབ་བྱེད་ཡག་གི་ཆེད་དུ་ལོག་འཚོ་གི་དེ་ནས་སྐྱོན་ག་རེ་ཡིན་མིན་དེ་ཧ་མ་གོ་བའི་མ་རིག་པ་ཅིག་ཡོད་དགོས་རེད། ལོག་འཚོ་གི་སྐྱོན་ཤེས་པའི་གི་ཤེས་རབ་མེད། ལོག་འཚོ་གི་སྐྱོན་མ་མཐོང་ནས་མ་རིག་པ་ཅིག་ཡོད་སོང་བ་ཡིན་ན་ད་རྒྱུ་ནོར་ལོངས་སྤྱོད་ལ་ནི་འདོད་པ་ཡོད། ལོག་འཚོ་གི་སྐྱོན་དེ་ནི་ནོར་འཁྲུལ་ག་རེ་ཡིན་མིན་ནི་ཧ་མ་གོ་ཡོང་དུས་ཙང་ནས་དེ་ནས་ཚུལ་འཆོས་དང་ད་འདྲ་མི་འདྲ་མང་པོ་ཅིག་དེ་ནི་བྱེད་དགོས་ཡ་ཆགས་ཡོང་གི་ཡོད་རེད་དེ། རེད་བ། དེ་ཡིན་དུས་ཙང་ནས་མདའ་རུ་གཡུག་མི་དགོས་ས་ལ་གཡུག་བསྡད་ཡ་འདྲ་བོ་དང་གྲི་བོ་སིལ་མི་དགོས་ས་ལ་སིལ་བསྡད་ཡ་དེ་ནི་ལོག་དེའི་ཚུལ་འཆོས་དེ་ཚོ་དེ་ནི་སླེབས་ཡོང་གི་ཡོད་རེད་དེ། འོ་ཡ་ད་དེ་ཡིན་དུས་ཙང་ནས་རྟེན་དེ་འདྲ་ཅིག་བྱེད་ཀྱི་རེད། འདོད་ཆགས་དང་གཏི་མུག་གི་ཆར་གཏོགས་པ་གསུངས་འདུག་བ། ད་དེ་ལ་འདོད་ཆགས་ཀྱི་ཆར་གཏོགས་པ་ཡང་ཡོད་ཆོག་གི་རེད། གཏི་མུག་གི་ཆར་གཏོགས་པ་དེ་འདྲ་ཡང་ཡོད་ཆོག་གི་རེད། ད་དེ་ཡོད་ཆོག་གི་རེད། དཔེར་ན་འདོད་ཆགས་དང་གཏི་མུག་གཉིས་པོ་དེ་མཉམ་དུ་སྐྱེ་ཆོག་གི་རེད་བ། ཁོ་གཉིས་འགལ་བ་ཟེར་མཁན་མ་རེད་འཛིན་སྟངས། གཏི་མུག་ཀུན་ལ་གནས་འགྱུར་ཞིང་གསུངས་འདུག་བ། ག་ཚོད་དབུ་མ་བཞི་བརྒྱ་པའི་ནང་ལ། ལུས་ལ་ལུས་དབང་བྱེད་བཞིན་དུ། གཏི་མུག་ཀུན་ལ་གནས་འགྱུར་ཞིང་། འདོད་ཆགས་དང་མཉམ་དུ་གཏི་མུག་སྐྱེ་ཆོག་གི་རེད། ཞེ་སྡང་མཉམ་དུ་གཏི་མུག་སྐྱེ་ཆོག་གི་ཡོད་པ། འོ་དེ་འདྲ་ཡིན་དུས་འདོད་ཆགས་དང་གཏི་མུག་གི་ཆར་གཏོགས་པས། ད་སྒྱུ་ཟེར་ཡ་དེ་ག་རེ་ཟེར་ན་ཡོན་ཏན་མ་ཡིན་པ་ཀུན་ཏུ་སྟོན་པ་ཟེར་ཡ་དེ་རེད་ད། སྒྱུ་དང་གཡོ་གཉིས་ཀྱི་ཁྱད་པར་དེ་དེའི་ཐོག་ནས་ཤེས་དགོས་རེད། ཡོན་ཏན་མ་ཡིན་པ་ཀུན་ཏུ་སྟོན་པ། ཡོན་ཏན་མེད་པ་ཡིན་ན་ཡང་། ཅིག་ཐོས་བསམ་སྒོམ་གསུམ་གྱི་ཡོན་ཏན་ལ་སོགས་པ་དེ་འདྲས་ཅིག་མེད་པ་ཡིན་ན་ཡང་ད་ཡོད་མདོག་མདོག་སྟོན་ཡ་ཅིག་གི་བློ་ཅིག་ལ་དེ་ནི་གཡོ། ད་ལྟ་འདི་སྒྱུ་ཟེར་གི་རེད། དེ་ནི་གཡོ་ཟེར་ཡ་དེ་ག་ཟེར་ན་སོ་སོ་ལ་ནོར་འཁྲུལ་ཡོད་པ་དེ་ཚོ་ཕར་སྦས་སྐུང་བྱེད་པའི་གི་ཆ་དེ་འདྲ་ཅིག་ནི་དེ་ནི་གཡོ་ཟེར་ལབ་དགོས་རེད། འོ་ཡ། འདོད་ཆགས་དང་གཏི་མུག་གི་ཆར་གཏོགས་པའི་ཡོན་ཏན་མ་ཡིན་པ་ཀུན་ཏུ་སྟོན་པ་སྟེ། ད་དེ་འདྲ་བོ་དེ་ནི་སྒྱུ་དེ་ཡོད་སོང་བ་ཡིན་ན་ག་རེ་བྱེད་ཀྱི་ཟེར་ན་དེ་ནི་ལོག་འཚོ་སྐྱེ་ཡོང་ཡག་གི་རྟེན་བྱེད་ཡོང་གི་རེད་གསུངས། ལོག་པས་འཚོ་བའི་རྟེན་བྱེད་པའི་ལས་ཅན་ནོ། ད་ལོག་འཚོ་དེ་ལ་ནམ་རྒྱུན་འདི་གསུངས་འདུག་བ། ག་རེ་ཟེར། ཁ་གསག་གི་ལོག་འཚོ། ཚུལ་འཆོས་ཀྱི་ལོག་འཚོ། གཞོགས་སློང་གི་ལོག་འཚོ། ཐོབ་འཇལ་གྱི་ལོག་འཚོ། རྙེད་ཚོལ་གྱི་ལོག་འཚོ་ཟེར་ལོག་འཚོ་ལྔ་ཞིག་རེད་བ། དེ་བྱེད་དུས་ཙང་ནས་དཔེར་ན་ཁ་གསག་ཟེར་དུས་ཙང་ནས་ད་ཅིག་ཁ་སྙན་པོ་བཤད་ནས་དེ་ནས་ཕར་ཕྱོགས་ཀྱི་རྒྱུ་ནོར་ལོངས་སྤྱོད་ལ་སོགས་པ་ཚུར་རག་ཡག་གི་ཐབས་ལམ་བསྟན་པ་དེ་ལ་ཁ་གསག་གི་ལོག་འཚོ་ཟེར་གྱི་ཡོད་རེད། ད་ཅིག་འོ་ད་ཁྱོད་དངོས་གནས་དྲང་གནས་དེ་འདྲས་ཟེར་ནས་སྦྱིན་པ་བཏང་བའི་མི་དཔེ་ཧང་སང་ཡག་ཅིག་རེད། དེ་འདྲས་ཡིན་དུས་ཙང་ད་དེ་རིང་ཁྱོད་རང་ལག་པ་ན་ཡོད་བསྡད་པ་དེ་ཅིག་ཕུལ་བཞག་པ་ཡིན་ད་ཚ་བོ་དཔེ་འགྲོ་གི་རེད་ཟེར་མཁན་བཟོ་འདྲ་བོ་དེ་འདྲས་བྱས་ནས་སྐད་ཆ་སྙན་པོ་འདྲ་བཤད་ནས་ཚུར་ལེན་བཞག་ཡ་ཐབས་ལམ་བསྟན་ཡག་དེ་ལ་ཁ་གསག་གི་ལོག་འཚོ་ཟེར་བ། དེ་ནས་ཚུལ་འཆོས་ཀྱི་ལོག་འཚོ་ཟེར་དུས་ཙང་ནས་ད། དང་པོ་འགྲེལ་བཤད་ཡག་ཐག་ཆོད་བརྒྱབ། སྦྱིན་པ་དང་ཕུལ་སའི་གི་མཆོད་པ་ཕུལ་སའི་གི་ཡོན་གྱི་གནས། ཡོན་གནས་དམ་པ་ཐུགས་རྗེ་ཅན་རྣམས་སུ་སྤྱོད་འཇུག་ནང་ལ་ཡོད་པ། ཡོན་གྱི་གནས་དམ་པ་ཟེར་ཡག་གི་ཕྱག་ཆེན་འདི་ཡག་པོ་ཅིག་བཤད། མཚན་ཉིད། ད་ཕྱི་ལོགས་ཀྱི་དུག་ལོག་གོན་སྟངས་འདི་འདྲ་ཡོད་རེད། སྐད་ཆ་བཤད་སྟངས་འདི་འདྲ་ཡོད་རེད་ཟེར་བཤད། དེའི་མཇུག་དེ་ན་དེ་ནས་སོ་སོ་ཡང་ད་ཅི་བཤད་བྱ་བའི་མཚན་ཉིད་ཆ་ཚང་ཚང་དུ་མདོག་མདོག་བྱས་ནས་འགྲོ་བདེ་བ་འགྲོ་ཅིག་ཡིན་ན། དེ་ནི་དེ་ལ་ད་ལྟ་འདི་ག་རེ་ཟེར་དགོས་རེད། ཚུལ་འཆོས་ཀྱི་ལོང་ཚོར་ཟེར་གྱི་རེད་དེ། ཁ་གསག་གི་ལོང་ཚོར། ཚུལ་འཆོས་ཀྱི་ལོང་ཚོར། དེ་ནས་ད་ལྟ་འདི་ཁ་གསག་ཚུལ་འཆོས། གཞོགས་སློང་། ད་གཞོགས་སློང་ཟེར་ཡོང་དུས་ཙང་ནས་དངོས་སུ་ད་བཀོད་ཅིག་ང་ལ་སྤྲད་ཟེར་མཁན་དེ་འདྲ་མ་ཡིན་པར། གཞོགས་ནས་སློང་བ་ཟེར་དུས་ཙང་ནས་ཚིག་གི་ཟུར་གྱི་ཐོག་ནས་སློང་བ། དཔེར་ན། ད་མི་དེ་གིས་ད་དཔེ་སྦྱིན་པ་དཔེ་བཏང་གི་རེད། ཁ་སང་དེ་ནས་དཔེ་ང་ལ་དེ་འདྲ་ཞིག་སྤྲད་སོང་ཟེར་མཁན་བཟོ་འདྲ་བོ། ད་དེ་འདྲ་བྱས་ནས་མི་གཞན་དག་ཅིག་གིས་ང་ལ་སྤྲད་སོང་ཟེར་ཡག་གི་རྒྱུ་མཚན་དེ་བཤད་ནས། དེ་ད་ལྟ་ཡང་ད་ཁྱོད་རང་གིས་ཡང་ང་ལ་སྤྲད་དགོས་རེད་ཟེར་མཁན་བཟོ་འདྲ་བོ་ཅིག་ལབ་བཞག་པ་ཡིན་ན། ཁོ་དངོས་སུ་ཁྱོད་ང་ལ་ཁས་ཞུ་ལབ་ཡོད་མ་རེད། ཡིན་ན་གཞོགས་སློང་ཆགས་འགྲོ་གི་རེད་བ། འོ་དེ་འདྲ་ཡིན་དུས་གཞོགས་སློང་གི་ལོང་ཚོར། དེ་ནས་ད་ལྟ་འདི་ད་རྙེད་ཚོལ། རྙེད་པས་རྙེད་པ་ཚོལ་བ། རྙེད་པས་རྙེད་པ་ཚོལ་བ་ཟེར་དུས་ཙང་ནས་ད་མི་གཅིག་གིས་ལོ་སྔོན་མ་འདྲ་བོ་ཅིག་ལ་ང་ལ་དེ་ནས་ཅིག་ད་ཅ་ལག་ཅིག་སྤྲད་པ་ཡིན་ན། དེའི་ཅ་ལག་དེ་གི་རྒྱུ་མཚན་དུ་བྱས་ད་ཁྱོད་ལོ་སྔོན་མ་ང་ལ་ཅིག་སྤྲད་སོང་། ད་དེ་ཞེ་པོ་ཕན་ཐོགས་སོང་། ན་ནིང་དགུན་ཁ་ད་ཁྱོད་འགྲང་མ་སོང་ཟེར་མཁན་བཟོ་འདྲ་བོ། ད་དེ་ཡིན་དུས་ཡང་ད་ལོ་དགུན་ཁ་ཅིག་ཁྱེར་ཤོག་ཟེར་གྱི་རེད་བ། ད་དེ་རྙེད་པས་རྙེད་པ་ཚོལ་བ་ཟེར་གྱི་རེད་དེ། རྙེད་ཚོལ་དེ་ཡང་གང་ཟག་གཅིག་ལ་ཡིན་དགོས་རེད། ད་གཞོགས་སློང་དང་ཁོ་གཉིས་ཁྱད་པར་དེ་ཡོད་རེད། གཞོགས་སློང་འདྲ་བོ་གཅིག་ན་མི་གཞན་དག་ཅིག་གིས་ང་ལ་སྤྲད་སོང་། དེ་གིས་དཔེ་ཕན་ཐོགས་སོང་ཟེར་ན། ད་ད་ལྟ་ཁྱོད་རང་ཁྱེར་ཤོག་ཟེར་ཡ་འདྲ་བོ་གཅིག་རེད་བ། དེ་གཞོགས་སློང་ཟེར་གྱི་རེད་བ། ཁོ་ལ་དངོས་སུ་སློང་དགོས་མ་རེད། ད་ད་ལྟ་དེ་རྙེད་ཚོལ་ཟེར་ཡ་དེ། ལོ་སྔོན་མ་དེ་གིས་ཞེ་པོ་ཅིག་ཕན་སོང་། ཁྱོད་རང་ང་ལ་སྤྲད་པ་དེ་གིས་ཟེར་མཁན་བཟོ་འདྲ་ཟེར་དུས་གང་ཟག་གཅིག་ལ་ཡིན་དགོས་འདུག་བ། དེ་ལ་དེ་ནས་རྙེད་པས་རྙེད་པ་ཚོལ་བ། དེ་ནས་ཐོབ་འཇལ་ཟེར་དུས་ཙང་ནས། མི་གཅིག་གིས་ད་ཅིག་རིན་ཐང་ཞེ་དྲག་མེད་པའི་གི་དངོས་པོ་གཅིག་དང་། རིན་ཐང་ཆེན་པོ་ཡོད་པའི་དངོས་པོ་གཉིས་ད་ཅིག་ལག་པའི་ནང་ཟིན་དུ་ཡོད་ན་སྦྱིན་བདག་གཅིག་གིས། ད་ང་ཚོ་སྟོད་ཐུང་འདྲ་བོ་ཅིག་ད་འདི་དགུན་ཁ་སླེབས་འགྲོ་ཡོང་དུས་ཙང་ནས་སྟོད་ཐུང་མཐུག་པོ་ཅིག་ལ་བསམ་བློ་བཏང་ན། སྟོད་ཐུང་མཐུག་པོ། ད་དེང་སང་ང་ཚོ་མིང་ཡོད་དགོས་འདུག་བ། ག་རེ་ཟེར། འདི་ད་ནའི་ཀི་ཟེར་མཁན་བཟོ་འདྲ་དེ་འདྲའི་ཡོད་མཁན་གྱི་དཔེ་ཀོ་ཊི་ཡག་པོ་ཅིག་སྟོད་གོས་ཡག་པོ་ཅིག་ལག་པ་ལ་ཟིན། ཡང་གཅིག་ད་ལྟ་རིན་ཐང་ཞེ་དྲག་མེད་མཁན་ཡང་སྟོད་གོས་ཅིག་ལག་པ་ལ་ཟིན་དུ་ཡོད་ན། ད་ང་ལ་དེའི་རིན་ཐང་ཞེ་དྲག་མེད་མཁན་དེ་ང་ལ་ཨེ་འདྲ་བྱས་ནས་སྤྲད་པ་ཡིན་ན། ད་ངའི་དམིགས་ཡུལ་དེ་ཁོའི་ལག་པའི་ནང་ཟིན་བསྡད་པའི་རིན་ཐང་ཆེན་པོ་ཡོད་མཁན་དེ་ང་ལ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་ད་རིན་ཐང་མེད་པ་དེ་ང་ལ་ཕུལ་ཡོང་དུས་ཙང་ནས་ངས་ཚུར་ལེན། ཨོ་ད་ང་ལ་དགོས་ཡ་མི་འདུག་ཡ། འདི་ཁྱོད་གོན་ཨ་ཟེར་སྦྱིན་བདག་ཅིག་ལ་ཕར་སྤྲད་བཞག་པ་ཡིན་ན། ད་ཕ་གི་དེ་ཕལ་ཆེར་ཁོ་གིས་ཡང་ང་ལ་མ་སྤྲད་རང་སྤྲད་འདྲ་བོ་ཅིག་ཅིག་བྱས་ན་ཆགས་སྲིད་ཀྱི་རེད་བ། དེ་ཡིན་དུས་དེ་ལ་ཐོབ་འཇལ་ཟེར་གྱི་རེད། སོ་སོ་ལ་ཐོབ་པ་དེ་མི་གཞན་དག་ལ་ཕར་འཇལ་ནས་དེ་རིང་འདི་གཉིས་པ་དེ་ལེན་ཡག་གྲ་སྒྲིག་བྱེད་ཡ་དེ་ལ་ཐོབ་འཇལ་གྱི་ལོང་ཚོར་ཟེར་གྱི་རེད་ད། རེད་བ། ཨོ་དེ་ཡིན་དུས་ཙང་ད་དེ་འདྲའི་མཚམས་མཚམས་ང་ཚོ་གཅིག་བྱས་ན་ཡོང་སྲིད་པ་རེད་བ། ཨོ་ཡ། ཁ་སང་ད་ལོ་ན་ནིང་ང་ཚོ་འདི་དུག་ལོག་མང་པོ་སྤྲད་མཁན་ཡོད་སོང་དུས་ཙང་ནས་གཅིག་བྱས་ན་དེ་འདྲ་ཡོང་སྲིད་པ་རེད་ད། ཨོ་ཐོབ་འཇལ་གྱི་ལོང་ཚོར། ད་དེ་འདྲ་བྱས་སྤྱིར་བཏང་གི་ནམ་རྒྱུན་ལོང་ཚོར་ལྔ་ཟེར་ནས་གསུང་གི་རེད་བ། དེ་ནམ་རྒྱུན་ངས་ཞུ་གི་ཡོད་བ། ག་རེ་ཟེར། འདི་ལོང་ཚོར་དེ་ལ་མཛོད་ཀྱི་དེ་ནས་འགྲེལ་བ་དེ་ཚོ་ནང་ལ་ལོང་ཚོར་དེ་ལས་མང་བ་གསུང་གི་ཡོད་བ། དགོན་པའི་གི་དེ་ནས་ད་ཁ་ལག་ཟ། ཇ་འཐུང་། བསྡད་ས་ལ་བསྡད། འཚོ་བ་ཡོ་བྱད་ཚང་མ་དེ་དེ་ནས་དད་ལྡན་གྱི་དངོས་པོ་དེ་ཚོ་ལོངས་སུ་སྤྱད་ནས་དེ་བེད་སྤྱོད་བྱེད་ས་དེ་ཅིག་ག་རེ་ཟེར་དགོས་རེད། ཐོས་པ་དང་ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན་ལ་སོགས་པ་དག་ཅིག་དགེ་བའི་གི་ཐོག་ལ་རྩ་བ་ཉིད་ནས་མ་འགྲོ་བ་བྱས་ནས་དེ་བེད་སྤྱོད་བཏང་ནས་ཕ་གི་ཅིག་རྩེད་མོ་རྩེ་ས་འདྲ་བོ་དང་ཡང་ན་ལྟད་མོ་ལྟ་ཡ་ཆེད་དུ་བེད་སྤྱོད་བཏང་བཞག་པ་ཡིན་ན་དེ་དེ་ལོག་པའི་འཚོ་བ་ཆགས་ཀྱི་རེད་ཟེར་ནས་གསུངས་འདུག་བ། འོ་ད་དེ་ཡིན་དུས་ཙང་ནས་ལོང་ཚོར་དེ་ཚོ་རེད། དེ་བྱས་ནས་དེ་ནས་ང་ཚོ་འདི་ཉི་མ་རྟག་པར་བཤགས་པ་དེ་འདྲ་བྱེད་དགོས་རེད་ཟེར་རྒྱུ་མཚན་དེ་ལ་ཐུག་དགོས་ཟེར། ང་ཚོ་ཕལ་ཆེར་ད་ཅིག་སོ་སོ་ཚང་མ་རེད། ད་ང་རང་ཚོ་རང་བཞིན་ཚང་མ་དེ་འཚོ་བ་ཚང་མ་ལོང་ཚོར་ལ་ཉི་མ་རྟག་པར་ཆགས་བསྡད་པའི་བཟོ་འདྲ་བོ་ཅིག་ཡོད་རེད། ད་དེ་ཚོ་ན་གསུངས་སྟངས་འདྲ་བོ་བྱས་ཡོང་དུས་ཙང་ནས། འོ་ཡ། ད་དེ་ཡིན་དུས་ལོག་པའི་འཚོ་བའི་གི་རྟེན་བྱེད་ཀྱི་རེད། རྟེན་བྱེད་པའི་ལས་ཅན་ནོ། སྤྱིར་བཏང་དེ་ནས་དཀོར་ལབ་ཡ་དེ་གི་ཞེ་པོ་སྒྲིབ་ཀྱི་རེད་གསུངས་འདུག་བ། དཀོར་དེ་མང་པོ་ཟ་སོང་དུས་ཙང་ན་དེ་ནས་ཅིག་ཤེས་པ་ཡང་མི་གསལ་བ་ཆགས། དད་པ་ཡང་མི་གསལ་བ་ཆགས། མདོར་ན་དཀར་པོ་དགེ་བའི་གི་ཕྱོགས་ཐམས་ཅད་དེ་མར་ཅིག་མར་ངོའི་གི་དེ་ནས་ཟླ་བ་ནང་བཞིན་བྱས་ནས་མར་འགྲིབ་འགྲོ་ཡ་གི་ཉེན་ཁ་དེ་འདྲ་ཡོང་གི་རེད་གསུངས་འདུག་བ། དཀོར་མང་པོ་ཟ་ན་མཁྲེགས་པོ་ཆགས་འགྲོ་གི་རེད་དེ། དེ་བྱས་ནས་ང་རང་ཚོ་ཚུར་བསམ་བློ་བཏང་ན། ཅིག་ག་རེ་ཟེར་དགོས་རེད། འདི་འཚོ་བ་ལ་དཀའ་ངལ་ཡོད་པ་འདྲ་བོ་བསམ་བློ་སྐྱེ་སླེབས་ཀྱི་མི་འདུག་ང་ཚོ། ད་མི་ཆ་འདྲ་བོ་ཅིག་ན་ད་ལོ་ཏོག་དབྱིབས་ན་ཚ་འདི་ན་དུས་ཙང་ན་འཚོ་བ་ལ་དཀའ་ངལ་ཡོད་པ་དེ་ནམ་རྒྱུན་ཧ་གོ་གི་འདུག་ད་ལོ་ལྷག་པར་དུ་དཀའ་ངལ་ཡོད་པ་ཧ་གོ་གི་འདུག་བ། ང་རང་ཚོ་ཅིག་ཧ་གོ་མི་འདུག་བ། ཁོ་དགོན་པ་གི་ཕ་གི་དེ་སྦྱིན་བདག་དེ་ཚོ་གི་དང་ད་ཡིད་བཞིན་ནོར་བུ་བཀའ་དྲིན་གྱི་ཕ་ན་དཔལ་འབྱོར་ཅིག་ཡོད་སོང་དུས་ཙང་ནས་དེ་ནས་ཁོ་གཉེར་པའི་གི་ཉོ་མ་ཆེན་གྱི་བཟོ། དེ་ནས་ང་རང་ཚོ་ཟ་ཆང་བྱས་ཡོད་དུས་ཙང་ནས་ཅག་དེ་ལ་དཀའ་ངལ་ཡོད་པའི་བཟོ་འདྲ་བོ་དང་དེ་ནས་ཚལ་འདྲ་བོ་ད་སོ་སོ་ཉོ་དགོས་དུས་ཙང་ནས་གཞི་ནས་ཧ་གོ་གི་འདུག་བ། ཚལ་ཀི་ལོ་གཅིག་ལ་ག་ཚད་ཡོད་མེད་དང་ད་ཅིག་རིན་ཐང་ག་ཚད་ཡོད་མེད་ཧ་གོ་གི་རེད་མ་གཏོགས་པའི། སྤྱིར་བཏང་ནམ་རྒྱུན་དཔེར་ན་ཅིག་དགོན་པའི་ཁ་ལག་རང་ཟ་བསྡད་པ་ཡིན་ན་ཧ་ལམ་ཚལ་དེ་ཚོ་ཅག་ཉོ་དགོས་ཀྱི་ཡོད་ས་རེད་བསམ་པའི་ཚོར་བ་སྐྱེ་གི་མི་འདུག་དངོས་གནས་དེ་སྐྱེ་གི་མི་འདུག་དེ་ཡིན་དུས་ཙང་ནས་དེ་ཚོ་མཚམས་མཚམས་ཏོག་ཙམ་སྐྱེ་དགོས་ཀྱི་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་དེ་ཚོ་བསམ་བློ་བཏང་ན་ཡང་ཅིག་ཁ་ལག་དེ་འཕྲོ་བརླག་མ་འགྲོ་བ་དང་ཁ་ལག་དེ་དེ་ནས་ཅིག་ཆུད་ཟོས་སུ་མི་གཏོང་བ་ལ་སོགས་པ་ཕན་ས་རེད་བ། འོ་ཡ། ད་དེ་ཡིན་དུས་ཙང་ནས་གང་ལྟར་ཡང་ ལོག་པས་འཚོ་བའི་རྟེན་བྱེད་པའི་ལས་ཅན་ནོ། ད་གཡོ་རེད་ད། གཡོ་གང་ཞེ་ན། རྙེད་པ་དང་བཀུར་སྟི་ལ་ལྷག་པར་ཆགས་ནས་འདོད་ཆགས་དང་གཏི་མུག་གི་ཆར་གཏོགས་པའི་ཉེས་པ་ཡང་དག་པར་སྤྱོང་བ་སྟེ། ད་ཅི་རྒྱུ་དེ་ཡོན་ཏན་མ་ཡིན་པ་ཀུན་ཏུ་སྟོན་པ་དེ་ཡིན་པ། ད་ད་ལྟ་འདི་སོ་སོ་ལ་ནོར་འཁྲུལ་ཡོད་པ་ཡིན་ན་དེ་རྒྱུན་སྐྱོང་བསྡད་ཡ། འོ་དེ་རེད། ཉེས་པ་ཡང་དག་པར་སྤྱོང་བ། དཔེར་ན་མི་གཞན་དག་གིས་ད་ཁྱོད་རང་དེ་འདྲས་ཅིག་ཉེས་པ་དེ་འདྲས་ཅིག་ཡོད་པ་ཡིན་ན། དེ་མི་གཞན་དག་གིས་ཅིག་ད་ཁྱོད་རང་དེ་འདྲས་ནོར་འཁྲུལ་ཅིག་བྱེད་ཀྱི་ཡོད་ཟེར། ད་དེ་དེ་འདྲས་ལབ་རྒྱུ་ཡོད་མ་རེད་ཟེར། མ་རེད་མ་རེད། ངས་དེ་བྱེད་ཀྱི་མེད་ད་ཟེར་ནས་སྐད་ཆ་དེ་ཕར་གཞན་ལ་སྐྱོག་འགྲོ་ཡ་འདྲ་བོ་ཅིག་ད་ང་ཚོ་ནམ་རྒྱུན་དེ་འདྲའི་ཐབས་ལམ་བསྟེན་གྱི་རེད་བ། ཅིག་ངས་ཀྱིས་བྱས་པའི་གི་ནོར་འཁྲུལ་དེའི་ཐོག་ལ་ད་སྐད་ཆ་དེ་སླེབས་ས་རེད་བསམ་བསམ་འདྲ་བོ་ཅིག་བྱུང་སོང་བ་ཡིན་ན། དེ་ནི་ལམ་སང་བརྗོད་བྱ་གཞན་དག་ཅིག་འགོ་བཙུགས་ནས་དེ་ནི་ག་ལེ་ག་ལེ་ཕར་སྐྱོག་འགྲོ་ཡ་ཅིག་ན་དེ་ལ་གཡོ་ཟེར་གྱི་རེད་ད། ཨ་ཡ། ཉེས་པ་ཡང་དག་པར་སྤྱོང་བ་སྟེ། ད་ཉེས་པ་རྒྱུན་འཁྱོངས་བྱེད་ཡ་དེ། ཡང་དག་པའི་གདམས་ངག་རྙེད་པས། ད་དེ་འདྲ་བོ་ཅིག་ཡིན་སོང་བ་ཡིན་ན་ཁྱོད་རང་དེ་ནས་ཆོས་ཞུ་མཁན་གྱི་སློབ་མ་མཚན་ལྡན་དེ་ཆགས་ཀྱི་ཡོད་ས་མ་རེད། གཡོ་ཤུགས་ཆེན་པོ་ཡོད་ན། དེ་ཡིན་དུས་ཙང་ནས་ཡང་དག་པའི་གདམས་ངག་སྐྱེ་ཐུབ་མ་རེད་ཟེར་ཁྱོད་ལ། འོ་དེ་ཡིན་དུས་ཡང་དག་པའི་གདམས་ངག་རྙེད་པས་བར་དུ་གཅོད་པའི་ལས་ཅན་ནོ། འོ་དེ་འདྲ་ཞིག་ད་འདི་ནས་མ་དེ་ནས་རྒྱགས་པ། ད་རྒྱགས་པ་ཟེར་ཡ་དེ་གཅིག་དེ་རེད་ད་ཡང་། འོ་འདི་ཤ་རྒྱགས་པ་དེ་མ་ཡིན་པ་ཟེར་བ། དེ་འདི་སེམས་ཁེངས་པའི་གི་རྒྱགས་པ་དེ་བྱས། རྒྱགས་པ་གང་ཞེ་ན། ནད་མེད་པ་དང་ལང་ཚོ་ལ་བབ་པས་བསྟེན་ཅིང་ཚེ་རིང་བའི་མཚན་མ་དང་ཟག་པ་དང་བཅས་པའི་ཕུན་སུམ་ཚོགས་པ་གང་ཡང་རུང་བ་མཐོང་ནས་འདོད་ཆགས་ཀྱི་ཆར་གཏོགས་པའི་དགའ་བ་དང་ཡིད་བདེ་བ་དང་ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་ཐམས་ཅད་ཀྱི་རྟེན་བྱེད་པའི་ལས་ཅན་ནོ་གསུངས་འདུག་བ། ད་དེ་ཡིན་དུས་རྒྱགས་པ་ཟེར་ཡ་དེ་འདོད་ཆགས་ཀྱི་ཁོངས་གཏོགས་བྱས། དེ་ལ་དེ་ནས་ང་ཚོ་རྒྱགས་པ་ཡ་སྐྱེ་ཡག་གི་རྒྱུ། སྤྱིར་བཏང་དཔེར་ན་ཁ་སང་དེ་ནས་ང་རྒྱལ་ཟེར་ཡ་དེ་ཡང་སེམས་ཁེངས་པའི་གི་རང་བཞིན་ཡིན་གསུངས་སོང་ཨ། དེ་ད་ལྟ་འདི་ནས་རྒྱགས་པ་ཟེར་ཡ་དེ་ཡང་སེམས་ཁེངས་པའི་གི་བདག་ཉིད་ཅན་ཡིན་པ་རེད། ད་ཁོ་རང་གཉིས་ཀྱི་དེ་ནས་ཁྱད་པར་འདྲ་བོ་དེ་ག་རེ་རེད་དུ་ཡོད་ཟེར་ན། ང་རྒྱལ་འདྲ་བོ་ཅིག་ཡིན་ན། རང་ལས་ཚད་དམའ་བའི་གི་གང་ཟག་ཅིག་ལ་ལྟ་ནས། དེའི་དེ་ནི་རིགས། དེའི་གཟུགས། དེའི་ཐོས་པ། དེའི་ལང་ཚོ། དེའི་གི་ཡོན་ཏན་གྱི་ཆ་ལ་བསམ་བློ་བཏང་ནས། མི་གཞན་གྱི་ཡོན་ཏན་གྱི་ཆ་ལ་བསམ་བློ་བཏང་ནས། དེ་ལས་ངའི་གི་དེ་ནས་ཅིག་ཐོས་པའི་གི་ཡོན་ཏན་ཡིན་ན་རེད། བསམ་པའི་ཡོན་ཏན་ཡིན་ན་རེད། ད་ཅིག་ག་རེ་ཡིན་ན་ཡང་ང་ཚད་མཐོ་གི་ཡོད་བསམ་པའི་བློ་སྐྱེ་བ་ཅིག་ལ་ང་རྒྱལ་ཟེར་གི་རེད་བ། དེ་ཡིན་དུས་ང་རྒྱལ་གྱི་ལྟོས་ས་འདྲ་བོ་ཅིག་ནི་གཞན་ལ་ལྟོས་དགོས་དང་པོ། རྒྱགས་པའི་གི་དེ་ནས་དེ་དང་འདིའི་གནས་ཚུལ་འདྲ་བོ་ཅིག་ཡིན་ན། དམིགས་བསལ་གྱི་གཞན་གཅིག་ལས་ང་ཡག་གི་འདུག་བསམ་པའི་བློ་དེ་སྐྱེ་དགོས་མ། ང་རང་ལ་ཞེ་པོ་ཅིག་ཡོད། ད་ང་དང་འགྲིག་བསྡད་ཡོད་བསམ་པའི་གི་བློ་སྐྱེ་བསྡད་པ་འདྲ་བོ་ཅིག་ལ་དེ་ནི་རྒྱགས་པ་གསུང་དགོས། ད་ཁོ་གཉིས་ཀྱི་ཁྱད་པར་དེ་ཙམ་ཅིག་རེད། འདི་སོང་ཨ། འོ་ཡ། ད་དེ་ཡིན་དུས་ཙང་ནས་འདི་གསུངས་འདུག་བ། ད་སོ་སོ་གི་གཟུགས་པོ་ལ་ནད་མེད་པ། དེ་ནས་ལང་ཚོ་ཡང་ད་ཏོག་ཙམ་ལོ་ཆུང་ཆུང་འདྲ་བོ་ཅིག་ཡིན་བསྡད་པ། ལང་ཚོ་ལ་བབས་པ་དེ་འདྲ་ཅིག་ལ་བསྟེན་གྱི་ཡོད་རེད། འོ་ད་ང་ནད་མེད། ང་བདེ་ཐང་ཡིན་ད་ཟེར་ཡ་འདྲ་བོ་ཅིག་ང་དེ་ནས་ལོ་ཆུང་ཆུང་ཡིན་ད་ཟེར་ཏེ་སྤོབས་པ་འདྲ་བོ་ཁྱེར་བསྡད་ཡ་འདྲ་བོ། ད་དེ་ལ་ཟེར་གྱི་རེད་བ། ལང་ཚོ་ལ་བབས་པ་ལ་བསྟེན་ཅིང་། དེ་ལ་བརྟེན་ནས། དེ་ནས། དེ་འདྲ་བོ་གཉིས་པོ་དེ་གཙོ་བོ་ལུས་ལ་བརྟེན་པ་རེད། ནད་མེད་པ་ཟེར་ཡ་འདི་ལུས་ལ་བརྟེན་པའི་གི་དེ་ནས་རྒྱགས་པ་རེད། ལུས་ལ་ན་ཚ་མེད་པ་ཡིན་དུས་ཙང་ནས་ང་ན་ཚ་མེད་ཨ་བསམ་པ་འདྲ་བོ། དེ་ནས་ལང་ཚོ་ལ་བབས་པ་ཟེར་དུས་ཙང་ནས་སྟོབས་ལ་རྒྱགས་པ་རེད། ང་དེ་ནས་ལང་ཚོ་དར་ལ་བབས་པ། སྟོབས་ཤུགས་ཡོད། གཟུགས་པོ་ལ་སྟོབས་ཡོད་ཨ་བསམ་པ་འདྲ་བོ། སྟོབས་ཀྱི་རྒྱགས་པ། སྟོབས། ལང་ཚོ་ལ་བབས་པ། ལང་ཚོ་ལ་བབས་པ་ལ་བརྟེན་ཅིང་། དེ་ནས་དེའི་བཞིན་དུ་ད་ལྟ་འདི་ཚེ་རིང་བའི་མཚན་མ་གསུངས་འདུག་བ། དེ་སྲོག་ལ་རྒྱགས་པ་རེད། ད་ང་ཅིག་ལུས་ལ་ན་ཚ་ཡང་མེད། འོ་དེ་ནང་བཞིན་དུ། དེ་ནས། ད་ལྟ་འདི་ལང་ཚོ་ཡང་དར་ལ་བབས་པ་ཡིན་བསམ་པའི་ཁེངས་པ་རྒྱགས་པ་དེ་ཡོད་ཡོང་དུས་ཙང་ནས་དེའི་ཐོག་ནས་ད་ང་ད་ད་ལྟ་ལམ་སང་ཤི་གི་མ་རེད་བ། ད་དུང་ཡུན་རིང་པོ་བསྡད་ཡ་ཡོད་ཨ་བསམ་པའི་གི་ཚེ་རིང་བའི་གི་དེ་ནས་རྒྱགས་པ་དེ་སྐྱེ་ཡོང་གི་ཡོད་རེད་དེ། འོ་ཡ། དེ་ཡིན་དུས་ང་ཚོ་ག་རེ་ཟེར་དགོས་རེད། འདི་བསམ་མནོ་ད་ཅིག་ནང་ཆོས་ནང་ལ་གསུངས་པ་ནང་བཞིན་གྱི་བསམ་མནོ་མ་བཏང་འོང་དུས་ཙང་ནས་ང་ཚོ་ཤི་གི་རེད་བསམ་པའི་བསམ་བློ་དེ་འཁོར་གི་མི་འདུག་ཡ། ད་ཅིག་ཁ་སང་ཁ་ཉིན་འདི་ད་ལོ་འདྲ་བོ་བྱས་ན་ན་ཚ་དེ་ཏོག་ཙམ་སྐད་གྲགས་ཆེན་པོ་ཆགས་ཡོང་དུས་ཙང་ནས་ཅིག་མགོ་ན་དེ་ན་ད་ཕལ་ཆེར་དེ་སླེབས་མི་ཡོང་ངས། ཕལ་ཆེར་སླེབས་དུ་མེད་འགྲོ། ད་ཕལ་ཆེར་མགྱོགས་པོ་ཤི་ན་གང་ཤེས་བསམ་པ་འདྲ་བོ་དེ་ཚོར་སྣང་འདྲ་བོ་ཅིག་འདུག་དེ་ནས་ཡང་ཅིག་ཚ་བ་འདྲ་བོ་འབར་ན་ཡང་དེ་བསམ་བློ་འཁོར་གི་ཡོད་ཀྱི་རེད། ཕལ་ཆེར་དེ་འདྲ་འདྲ་བོ་རེད་མ་གཏོགས་ནམ་ཞག་རྒྱུན་དུ་ང་ཚོ་ཤི་ཡག་དང་ན་ཡག་བསམ་བློ་ཁྱོན་ནས་འཁོར་གི་མ་རེད་བ་དེ། ད་དུང་ང་ད་ལྟ་ཤི་གི་མ་རེད་བསམ་པའི་གདེང་ཚོད་འདྲ་བོ་ཅིག་གི་ཐོག་ནས་འགྲོ་བསྡད་ཀྱི་རེད། ད་དེ་བྱེད་དུས་ཙང་ནས་དེ་ནི་ཚེ་རིང་བའི་གི་མཚན་མ་ཟེར་ཡ་དེ་རེད། སྲོག་ལ་རྒྱགས་པའི་གི་རྒྱུ་ཚེ་རིང་བའི་མཚན་མ་རེད། ད་ཚེ་རིང་བའི་གི་མཚན་མ་ཟེར་ཡ་འདི་གི་ག་རེ་གསུང་དགོས་རེད་ཟེར་ན། མཚན་མ་ཟེར་ཡ་དེ་གཙོ་བོ་རྒྱུ་མཚན་ཟེར་གྱི་རེད་བ། རྒྱུ་མཚན་ཡིན་དུས་ཙང་ནས་དེའི་མཚན་མ་དེ་ལ་ང་ཚོ་བོད་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་འདྲ་བོ་ཅིག་ཡིན་ན་དེང་སང་རྩིས་རྒྱག་གི་འདུག་བ། ཚེ་རབས་ལས་རྩིས་ཟེར་ཡ་ཅིག་རྩིས་རྒྱག་འོང་དུས་ཙང་ནས་ད་ངའི་ཚེ་རབས་ལས་རྩིས་ནང་ལ་ལོ་80་བར་དུ་བསྡད་ས་རེད་ཟེར་ཡ་ཅིག་ཡོད་ན། ད་དེའི་རྒྱུ་མཚན་དེ་ཡིད་ལ་བཅངས་ནས་ང་རང་ཚེ་རིང་པོ་བསྡད་ཀྱི་ཡོད་ཨ་བསམ་པའི་རྒྱགས་པ་བྱེད་ཡ། ཡང་མིན་ན་དེ་ཚོ་ཁས་མ་ལེན་ན་ཡང་དེ་ང་བ་དང་ང་འཕྲོད་བསྟེན་དཔེ་ཡག་པོ་བྱེད་ཀྱི་ཡོད། ད་དེ་འདྲ་ཡིན་དུས་ཙང་ད་ལྟ་སྣང་དག་མེད་བསམ་ཡ་འདྲ་བོ། ཡང་འཕྲོད་བསྟེན་གྱི་རྒྱུ་མཚན་ལ་བརྟེན་ནས་དེ་འདྲ་བྱེད་ཡ། དེ་འདྲ་ཡོང་གི་ཡོད། དེ་མཚན་མ་ཟེར་དུས་རྒྱུ་མཚན་ལ་བསམ་བློ་བཏང་དགོས་རེད། ཚེ་རིང་བའི་རྒྱུ་མཚན་དེ་ཚོ་བསམ་བློ་བཏང་ན་སེམས་ཁེངས་པ། དེ་ནས་ཟག་པ་དང་བཅས་པའི་ཕུན་སུམ་ཚོགས་པ་གང་ཡང་རུང་བ་མཐོང་བས་གསུངས་དུས་ཙང་ནས་ད་ཟག་བཅས་ཀྱི་ཕུན་ཚོགས་ཟེར་དུས་ཙང་ནས་རིགས། འོ་ད་གཟུགས། ཐོས་པ། ལང་ཚོ། ད་ང་ཚོ་ནམ་རྒྱུན་འཇིག་རྟེན་ནང་ནས་ཡག་རིང་ཡག་ཚད་དེ་ང་ལ་ཚང་དུ་ཡོད་ན། ད་དཔེར་ན་དེང་སང་རུ་ང་ལ་ཁ་པར་ཡག་པོ་ཅིག་ཡོད་ཨ་བསམ་མ་རུ། ཡང་ན་ང་ལ་མོ་ཊ་ཡག་པོ་ཅིག་ཡོད་ཨ་བསམ་མ་རུ། ཡང་ན་ང་ལ་ཁང་པ་ཡག་པོ་ཅིག་ཡོད་ཨ་བསམ་མ་རུ། ད་དེ་ཚོ་ཚང་མ་དེ་འདི་རེད། ག་རེ་ཟེར། འདི་ན་གསུངས་འདུག་བ། ཟག་པ་དང་བཅས་པའི་ཕུན་སུམ་ཚོགས་པ་གསུངས་འདུག་བ། ཟག་བཅས་སྲིད་པའི་གི་དེ་ནི་ཕུན་ཚོགས། འོ་དེ་ཚོ་གང་ཡང་རུང་བ་ང་རང་ཡོད་པ་མཐོང་ནས་དེ་ནི་སེམས་ཡང་དགའ་བདེ་བ། འདོད་ཆགས་ཀྱི་ཆར་གཏོགས་པའི་དགའ་བ་དང་ཡིད་བདེ་བ་སྟེ། ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་ཐམས་ཅད་ཀྱི་སྟེང་ད་དེ་འདྲའི་གི་རྒྱགས་པ་དེ་ཡོད་པ་ཡིན་ན་རྩ་ཉོན་སྐྱེ་ཡག་གི་རྒྱུ་ཡང་བྱེད་ཡོང་གི་ཡོད་རེད། ཉེ་ཉོན་གཞན་དག་སྐྱེ་ཡག་གི་རྒྱུ་ཡང་བྱེད་ཡོང་གི་རེད་གསུངས་པ་རེད། དེ་ཡིན་དུས་ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་ཐམས་ཅད་ཀྱི་རྟེན་བྱེད་པའི་ལས་ཅན་ནོ། འོ་ཡ། འོ་དེ་རེད། ད་དེ་ནས་འདི་ནས་མ། རྣམ་པར་འཚེ་བ་ཟེར་ཡ་དེ་རེད། ད་འདི་གཙོ་བོ་བཟོད་པ་སྒོམ་མི་ཐུབ་པའི་ལས་ཅན་རེད། རྣམ་པར་འཚེ་བ་ཟེར་ཡ་དེ། དེ་ཡིན་དུས་རྣམ་པར་འཚེ་བ་གང་ཞེ་ན། ཁོང་ཁྲོ་བའི་ཆར་གཏོགས་པ། སྙིང་བརྩེ་བ་མེད་པ་དང་སྙིང་རྗེ་བ་མེད་པ་དང་བརྩེ་བ་མེད་པ་སྟེ་རྣམ་པར་ཐོ་འཚམས་པའི་ལས་ཅན་ནོ་གསུངས་འདུག་བ། ད་རྣམ་འཚེ་ཟེར་ཡ་དེ་རེད། རྣམ་འཚེ་གསུངས་ཡོང་དུས་ཙང་ནས་ཡིན་རྒྱུ་ཁོ་རང་ཁོང་ཁྲོ་གི་ཆར་གཏོགས་པ་ཅིག་རེད་གསུངས་རེད། ཁོང་ཁྲོ་གི་རྫས་ཡིན་པ་དང་སེམས་ཅན་གཞན་ལ་ཅིག་ག་རེ་ཟེར་དགོས་རེད། ཀུན་ནས་མནར་སེམས་ཀྱི་བློ་འདྲ་བོ་ཅིག་འཚེ་བ་འདྲ་བོ་བྱེད་འདོད་ཀྱི་བློ་འདྲ་བོ་ཅིག་ཡིན་གསུངས་དུས་ཙང་ནས་ཁོང་ཁྲོ་གི་ཆར་གཏོགས་པ་རེད། ཨ་ཡ། དེ་ཡིན་དུས་འདི་ན་སྙིང་བརྩེ་བ་མེད་པ་དང་སྙིང་རྗེ་བ་མེད་པ་དང་བརྩེ་བ་མེད་པ་གསུམ་གསུངས་འདུག་བ། དེ་ཡིན་དུས་འགྲེལ་པའི་ནང་ག་རེ་གསུངས་པ་རེད་ཟེར་ན། སྙིང་བརྩེ་བ་མེད་པ་ཟེར་ཡ་འདི། དེ་ནས་སེམས་ཅན་ཕ་རོལ་པོ་ལ་འཚེ་བ་དེ་ང་རང་སྐུ་དངོས་ཀྱིས་དེ་ནས་འཚེ་བ་བྱེད་ཀྱི་ཡོད་དུས་ཙང་ནས་དེའི་རྒྱུ་མཚན་དེ་ནི་སྙིང་བརྩེ་བ་མེད་པ། ང་རང་གིས་དངོས་སུ་སེམས་ཅན་གཞན་ལ་འཚེ་བ་བྱེད་པ་དེ། དེ་ནས་ད་ལྟ་འདི་སྙིང་རྗེ་བ་མེད་པ་ཟེར་དུས་ཙང་ནས་ང་རང་སྐུ་དངོས་ཀྱིས་སེམས་ཅན་གཞན་ལ་འཚེ་བ་མ་བྱས་ན་ཡང་ངས་གཞན་དག་ཅིག་ལ་བྱེད་བཅུག་པའི་གི་རྒྱུ་མཚན་ལ་དེ་ནི་སྙིང་རྗེ་བ་མེད་པ། དེ་བྱེད་དུས་ཙང་ནས་དང་པོ་དེ་རང་གིས་བྱས་པ། གཉིས་པ་དེ་གཞན་ལ་བྱེད་དུ་བསྩལ་བ། ད་དེ་ནས་བརྩེ་བ་མེད་པ་ཟེར་ཡ་དེ་གཞན་གྱིས་བྱས་པ་ལ་རྗེས་སུ་ཡི་རང་བ་བྱེད་ཡ། ད་འདི་གསུམ་ལ་སྦྱར་ནས་གསུངས་ཡོང་འདུག་བ། འོ་དེ་ཡིན་དུས་དེ་ཡག་པོ་འདུག་སྙིང་བརྩེ་བ་མེད་པ་དང་སྙིང་རྗེ་བ་མེད་པ་དང་བརྩེ་བ་མེད་པ་སྟེ། འོ་ད་དེ་འདྲའི་རྣམ་པ་གསུམ། གསུམ། ད་དེ་གི་དེ་ནས་ད་ལྟ་འདི་ལས་ཀ་དེ་ག་རེ་ཟེར་ན། ད་དེ་འདྲ་བོ་སྙིང་བརྩེ་བ་མེད། སྙིང་རྗེ་བ་མེད། བརྩེ་བ་མེད། མདོར་ན་རང་གིས་དངོས་སུ་འཚེ་བ་བྱེད། གཞན་ལ་འཚེ་བ་བྱེད་བཅུག་འཚེ་བ་བྱེད་པ་ལ་རྗེས་སུ་ཡི་རང་བ་དེ་འདྲ་ཅིག་བྱེད་ཡོང་བ་ཚེ་ན་ད་སེམས་ཅན་གཞན་ལ་རྣམ་པར་ཐོ་འཚམས་ཡོང་དགོས་ཏེ། ཐོ་འཚམས་པ་ཟེར་ན་དཀའ་ངལ་སྤྲད་པ། ཕ་རོལ་པོ་ལ་ཐོ་འཚམས་པ་ཟེར་དུས་ཕ་རོལ་པོ་དེ་ཅིག་ད་ལྷོད་ལྷོད་བྱས་ནས་བསྡད་མི་བཅུག་པ། གནོད་པ་བྱེད་པ། འོ་ད་དེ་འདྲ་ཅིག་ལ་ཐོ་འཚམས་པ་གསུངས་པ། ད་ཐོ་འཚམས་ཀྱི་ལས་ཀ་དེ་ནི་འགོ་བཙུགས་ཡོང་གི་རེད་ཞེས་པའི་དོན་རེད། རྣམ་པར་ཐོ་འཚམས་པའི་ལས་ཅན་ནོ། ད་དེ་དེ་ནས་ད་ལྟ་འདི་ང་ཚོ་རྣམ་པར་འཚེ་བ་ཟེར་ཡ་དེ་རེད། ད་དེ་ནས་འདི་ནས་མ་ངོ་ཚ་མེད་པ་ཟེར་ཡ་དེ་གསུངས་ཡོང་གི་ཡོད་རེད་ད། ད་ངོ་ཚ་མེད་པ་ཟེར་ཡ་དེ་ཚུལ་ཁྲིམས་ཉམས་པའི་གཞི་ཅན་ཟེར་ཡ་དེ་རེད་ད། ང་ཚོ་ད་ཅིག་ཁྲིམས་དཔེར་ན་དགེ་བསྙེན་གྱི་ཁྲིམས་དང་དགེ་ཚུལ་གྱི་ཁྲིམས་དང་དགེ་སློང་གི་ཁྲིམས་ལ་སོགས་པ་དང་། ད་མདོར་ན་བྱང་ཆུབ་སེམས་དཔའི་སྡོམ་པ་ཞུས་ན་བྱང་ཆུབ་སེམས་དཔའི་གི་ཁྲིམས་དང་། གསང་སྔགས་ཀྱི་དབང་ཞུས་ན་གསང་སྔགས་ཀྱི་ཁྲིམས་ལ་སོགས་པ་ཡོད་རེད་བ། དེ་འདྲའི་གི་ཁྲིམས་དེ་ཡག་པོ་སྲུང་མ་ཐུབ་པ། ད་ཅིག་ཡ་གི་ཆོས་ཀྱི་ཐོག་ནས་བཤད་པའི་ཁྲིམས་དེ་ཡིན་ན་རེད། འཇིག་རྟེན་ཐོག་ནས་བཤད་པའི་ཁྲིམས་དེ་ཡིན་ན་ཁོ་ཁྲིམས་ལས་འགལ་དགོས་ན་ངོ་ཚ་མེད་པ་དེ་དགོས་ཀྱི་ཡོད་རེད་དེ། འོ་དེ་ཡིན་དུས་ངོ་ཚ་མེད་པ་དེ་དེ་ནི་ཅིག་ཁྲིམས་ཉམས་པའི་གི་གཞི་ཅན་གསུངས། ད་དེ་ལ་གཉིས་ཡོང་གི་རེད། ཨ་ཡ། དང་པོ་ངོ་ཚ་མེད་པ། དེ་ནི་གཉིས་པ་ཁྲེལ་མེད་པ་ཟེར་དེ་རེད་བ། ད་དང་པོ་ངོ་ཚ་མེད་པ་ཟེར་ཡ་དེ། ད་འདིའི་ཁ་སང་ངོ་ཚ་ཡོད་པ་དང་ཁྲེལ་ཡོད་པ་གཉིས་ཞུས་ཟིན་པ་རེད་བ། ཁ་སང་རང་ངོ་ལ་ལྟོས་ནས་ངོ་ཚ་བ་དང་གཞན་ངོ་ལ་ལྟོས་ནས་ཁྲེལ་ཡོད་པ་ཟེར། ད་དེའི་ལྡོག་ཕྱོགས་ལ་བསམ་བློ་བཏང་དགོས་རེད་དེ། ཨ་ཡ། ངོ་ཚ་མེད་པ་ནི་གང་ཞེ་ན། ངོ་ཚ་མེད་པ་གང་ཞེ་ན། འདོད་ཆགས་དང་ཞེ་སྡང་དང་གཏི་མུག་གི་ཆར་གཏོགས་པ། ཁ་ན་མ་ཐོ་བའི་བདག་ལས་མི་འཛེམ་པ་སྟེ། ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་ཐམས་ཅད་ཀྱི་གྲོགས་བྱེད་པའི་ལས་ཅན་ནོ། རེད། ད་འདི་ལ་འདོད་ཆགས་ཀྱི་ཆར་གཏོགས་ཡིན་པ་ཡོད་ཆོག་གི་རེད། ཞེ་སྡང་གི་ཆར་གཏོགས་ཡིན་པ་ཡོད་ཆོག་གི་རེད། གཏི་མུག་གི་ཆར་གཏོགས་ཡིན་པ་ཡོད་ཆོག་གི་རེད། ཡིན་ན་དུས་མཉམ་དུ་ཡོད་ཞེས་པའི་དོན་དག་མ་རེད་འདི། ག་རེ་ཟེར་ན། གདགས་གཞི་འདོད་ཆགས་དང་ཞེ་སྡང་གཉིས་པོ་དང་རྣམ་པ་མི་མཐུན་པ་ཡིན་དུས་ཙང་ནས་དུས་གཅིག་ལ་འབྱུང་སྲིད་ཀྱི་མ་རེད་བ། ཡིན་ན་ཡང་འདོད་ཆགས་འབྱུང་བའི་སྐབས་སུ་ངོ་ཚ་མེད་པ་དེ་འདོད་ཆགས་ཀྱི་ཆར་གཏོགས་པ་ཆགས་ཡོང་གི་ཡོད་རེད། ཞེ་སྡང་སྐྱེ་ཡོང་བའི་སྐབས་སུ་ངོ་ཚ་མེད་པ་དེ་ཞེ་སྡང་གི་ཆར་གཏོགས་པ་ཆགས་ཡོང་གི་ཡོད་རེད། དེ་ཡིན་དུས་ཙང་དེ་བྱས་ནས་གསུང་གི་ཡོད་རེད་མ་གཏོགས་པས་ཡང་དུག་གསུམ་གྱི་ཆར་གཏོགས་པའི་གི་ངོ་ཚ་མེད་པ་གསུམ་ཀ་དེ་མཉམ་དུ་སྐྱེ་ཞེས་པའི་དོན་དག་མ་རེད། ད་གཏི་མུག་དང་ཁོང་ཚོ་གཉིས་ཀ་མཉམ་དུ་སྐྱེ་ཆོག་གི་རེད་བ། གཏི་མུག་གི་ཆར་གཏོགས་པ། ད་ཁོང་ཚོ་གསུམ་གདགས་གཞི་དེ་གསུམ་གྱི། དེ་ནས་ཁ་ན་མ་ཐོ་བའི། ཁ་ན་མ་ཐོ་བ་ད་ལས་ཀ་ནོར་འཁྲུལ་གྱི་ཐོག་ནས། དེ་ནས་བདག་ལས་མི་འཛེམ་པ། ལས་ཀ་ནོར་འཁྲུལ་ཅིག་བྱས་པ་ཡིན་ན་དེ་ཨོ་ད་ངས་དེ་འདྲ་ཅིག་བྱས་ན་འགྲིག་གི་མ་རེད་བསམ་པ་འདྲ་བོ་སོ་སོ་ལ་ལྟོས་ནས་འཛེམ་ཟོན་མི་བྱེད་པ། ཨོ་དེ་རེད་གསུངས་པར་མི་འཛེམ་པ་དེ། ད་དེ་འདྲ་བོ་དེ་ནི་ངོ་ཚ་མེད་པ་དེ་གིས་ག་རེ་བྱེད་ཡོང་གི་རེད་ཟེར་ན། རྩ་བའི་ཉོན་མོངས་པ་དེ་ཚོ་ཡང་དེ་ནི་ད་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་བཅས། གཏི་མུག་དེ་བཅས་བཅས་ག་ཅིག་འདོད་ཆགས་ཞེ་སྡང་དེ་ནི་ང་རྒྱལ་ཕྲག་དོག་འོ་ད་ཐེ་ཚོམ་ལ་སོགས་པ་ད་དེ་ཚོ་བཅས་ཡོང་གི་རེད། དེ་ནི་ཉེ་ཉོན་དེ་ཚོ་ཡང་དེ་ནི་བཅས་ཡོང་གི་རེད། སྐྱེ་བའི་གི་གྲོགས་བྱེད་ཡོང་གི་རེད་གསུངས་པར། ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་ཐམས་ཅད་ཀྱི་དེ་ནི་གྲོགས་བྱེད་པའི་ལས་ཅན་ཡིན་ནོ་གསུངས། འོ་དེ་འདྲ་ཞིག་ཡ་གོང་འཕེལ་དུ་གཏོང་ཡག་གི་དེ་ནི་གྲོགས་བྱེད་ཡོང་གི་རེད་གསུངས་པ། ཁྲེལ་མེད་པ་དེ་གི། ད་ལྟ་ངོ་ཚ་མེད་པ་དེ་གི། ད་གཉིས་པ་དེ་ནི་ཁྲེལ་མེད་པ། ཁྲེལ་མེད་པ་གང་ཞེ་ན། འདོད་ཆགས་དང་ཞེ་སྡང་དང་གཏི་མུག་གི་ཆེད་དུ་ཡང་གཅིག་པ་རེད། འདོད་ཆགས་དང་ཞེ་སྡང་གཉིས་མཉམ་དུ་སྐྱེ་ཐུབ་ཀྱི་མ་རེད། དེ་ཡིན་ན་འདོད་ཆགས་སྐྱེ་བསྡད་པའི་སྐབས་སུ་ཁྲེལ་མེད་པ་དེ་འདོད་ཆགས་ཀྱི་ཆར་གཏོགས་ཆགས་ཡོང་གི་ཡོད་རེད། ཞེ་སྡང་སྐྱེ་བའི་སྐབས་སུ་ཞེ་སྡང་གི་ཆར་གཏོགས་ཆགས་ཡོང་གི་རེད། འདོད་ཆགས་དང་ཞེ་སྡང་གཏི་མུག་གི་ཆར་གཏོགས་པ། དེ་ནི་ད་ལྟ་འདི་ཁ་ན་མ་ཐོ་བ་ལས་ཀ་ནོར་འཁྲུལ་དེ་གཞན་ལ་མི་འཛེམ་པ། ད་འོ་ངས་ལས་ཀ་འདི་འདྲ་བྱས་ན་གཞན་གྱིས་ང་ལ་ཁྲེལ་ཡོང་གི་རེད་བསམ་པའི་གི་བསམ་བློ་མི་བྱེད་པ་དེ་ལ་དེ་ནི་ཁྲེལ་མེད་པ་གསུངས་པ་རེད། འོ་ཡ། གཞན་ལ་མི་འཛེམ་པ་དེ་ཡང་དེ་ཡང་རྩ་བའི་ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་ཐམས་ཅད་ཀྱི་དེ་ནི་གྲོགས་བྱེད་པའི་ལས་ཅན་ནོ་ཞེས་པ་དེ་རེད། ད་འདི་ནས་མར་རྨུགས་པ་རེད། ཏིང་ངེ་འཛིན་དང་ཤེས་རབ་ཉམས་པའི་གི་དེ་ནི་གཞི་ཅན་རེད། ད་རྨུགས་པ་ཟེར་ཡ་འདི་འདི་ནས་མར་སྡེ་ཚན་འདི་ཚོ། དང་པོ་རྨུགས་པ་གང་ཞེ་ན། གཏི་མུག་གི་ཆར་གཏོགས་པ་སེམས་ལས་སུ་མི་རུང་བ་ཉིད་དེ། ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་ཐམས་ཅད་ཀྱི་གྲོགས་བྱེད་པའོ། འོ་ཡ། ད་དེ་ཡིན་དུས་ཙང་ནས་རྨུགས་པ་ཟེར་ཡ་འདི་ཡང་ག་རེ་གི་ཁོངས་གཏོགས་རེད་ཟེར་ན། གཏི་མུག་གི་ཆར་གཏོགས་པ་དེ་འདྲ་ཅིག་རེད་གསུངས་རེད། ད་རྨུགས་པ་ཟེར་དུས་སེམས་དེ་ཕར་གསལ་བོ་མེད་བསྡད་པ་མར་འཐིབས་བསྡད་པའི་གི་བདག་ཉིད་ཅན་དེ་འདྲ་ཅིག་ལ་རྨུགས་པ་གསུངས་འདུག་སེམས་བྱུང་རྨུགས་པ། བྱེད་ལས་དེ། ནམ་རྒྱུན་རྨུགས་པ་དང་གཉིད་གཉིས་པོ་དེ་སེམས་ནང་དུ་བསྡུས་པ་ལ་བརྟེན་ནས་ཡོང་གི་རེད་གསུངས་འདུག་བ། རྒོད་པ་དང་འགྱོད་པ་ཟེར་ཡ་དེ་ཚོ་གྲས་དེ་སེམས་ཕར་ཕྱི་རོལ་དུ་གཡོ་བ་ལ་བརྟེན་ནས་ཡོང་གི་རེད་ཟེར་གི་འདུག་བ། ནམ་རྒྱུན་སྙོམས་འཇུག་གི་སྒྲིབ་པ་ལྔ་ཟེར་གི་རེད་བ། ང་ཚོ་སྒོམ་རྒྱག་ཡ་ལ་དེ་ནས་བར་ཆད་བྱེད་མཁན་གྱི་སྒྲིབ་པ་ལྔ་ཡོད་རེད་དེ། གཉིད་དང་རྨུགས་པ་གཉིས་མཉམ་དུ་བརྩིས་གཅིག་བྱས། རྒོད་པ་དང་འགྱོད་པ་གཉིས་མཉམ་དུ་བརྩིས་གཉིས་བྱས། དེ་ནས་ཐེ་ཚོམ་དང་གསུམ། དེ་ནས་འདོད་ཡོན་གྱི་ཆོས་ལ་འདུན་པ་དང་བཞི། གནོད་སེམས་དང་ལྔ། དེ་ལྔ་པོ་དེ་ལ་སྙོམས་པར་འཇུག་པ་ལ་འཇུག་པའི་གི་དེ་ནི་སྒྲིབ་པ་ལྔ་ཟེར་གི་རེད། ད་གལ་སྲིད་སྒོམ་འདྲ་བོ་ཏོག་ཙམ་ཅིག་རྒྱབ་འདོད་ཡོད་མཁན་དང་རྒྱག་དགོས་མཁན་འདྲ་བྱས་ན། དང་པོ་མ་བརྒྱབ་སྔོན་ལ་དེའི་བློ་དེ་ཚོ་སེམས་བྱུང་དེ་ཚོ་ཕར་སེལ་དགོས་རེད་གསུངས་འདུག་བ། གཉིད་རྨུགས་གཉིས་པོ་དེ་ཁོ་གཉིས་མཉམ་དུ་ག་རེ་བྱས་ནས་བཞག་པ་རེད་ཟེར་ན། འདི་གསུངས་ཡོད་བ། མཛོད་ནང་ལ། ཟས་དང་བྱ་བ་མཚུངས་པའི་ཕྱིར། གསུངས་ཡོད་བ། དེ་ནི་ད་དུང་གཉེན་པོ་མཚུངས་པ། མཚུངས་པ་གསུམ་གྱི་ཐོག་ནས་གཉིད་རྨུགས་གཉིས་མཉམ་དུ་བརྩི། རྒོད་འགྱོད་གཉིས་མཉམ་དུ་བརྩི་གི་རེད་གསུང་གི་ཡོད་བ། དཔེར་ན་ཟས་དང་བྱ་བ་མཚུངས་པ་ཟེར་དུས་ཙང་ནས། གཉིད་དང་རྨུགས་པ་གཉིས་ཡར་འཕེལ་བར་བྱེད་པའི་ཟས་ཟེར་དེ་རྒྱུ་ལ་གོ་དགོས་རེད། གཉིད་དང་རྨུགས་པ་གཉིས་ཡར་འཕེལ་ཡག་གི་རྒྱུ་དེ། ཁ་ལག་ཟ་ཐལ་ཁུར་བ། དུག་ལོག་དྲོན་པོ་གོན་ཐལ་ཁུར་བ། གཟུགས་པོ་ཐང་ཆད་ཐལ་ཁུར་བ། དེ་ཚོ་ལ་བརྟེན་ནས་གཉིད་རྨུགས་གཉིས་པོ་དེ་སྐྱེ་ཡོང་གི་ཡོད་རེད་དེ། དེ་ཡིན་དུས་ཟས་གཅིག་པ། བྱ་བ་མཚུངས་པ་ཟེར་དུས་ཁོ་གཉིས་ཀྱི་ལས་ཀ་གཅིག་པ་རེད། ག་རེ་ལས་ཀ་རེད་ཟེར་ན། སེམས་ཉོབ་ཏོ་བཟོ་འགྲོ་གི་རེད། གཉིད་ཀྱིས་ཡང་ཉོབ་ཏོ་བཟོ་འགྲོ་གི་རེད། དེ་ནས་རྨུགས་པ་གིས་ཡང་ཉོབ་ཏོ་བཟོ་འགྲོ་གི་རེད། སེམས་པ་ཉོབ་ཏོ་བཟོ། དེ་ནས་གཟུགས་པོ་ཐང་ཆད། དེ་ནས་གཟུགས་པོ་གི་རྩ་སྒོ་ཁ་ཤས་ཕར་བསྡམས། རྩ་སྒོ་ཁ་ཤས་ཚུར་ཕྱེ་ཡོང་གི་རེད་དེ། རེད་བ། བྱ་བ་དེ་རེད་དེ། འོ་ཡ། དེ་ཡིན་དུས་བྱ་བ་མཚུངས་པ། ད་ཁོ་གཉིས་ཀྱི་གཉེན་པོ་གཅིག་པ་གསུངས་རེད། གསུམ་པ་དེ་ལ་གཉེན་པོ་གཅིག་པ་ཟེར་དུས་ཙང་ནས་གཉིད་དང་རྨུགས་པ་གཉིས་ཕར་སེལ་དགོས་ཀྱི་ཡོད་ན། ད་གཉེན་པོ་དེ་ལ་ནང་གི་གཉེན་པོ་གཅིག་ཡོང་གི་ཡོད་རེད། ཕྱི་ལོགས་ཀྱི་གཉེན་པོ་གཅིག་ཡོང་གི་ཡོད་རེད། ཕྱི་ཡི་གཉེན་པོ་དེ་ག་རེ་ཟེར་ན། ཁང་པའི་གི་སྒོ་དང་སྒེའུ་ཁུང་ཚང་མ་ཕར་ཕྱེ། གཟུགས་པོ་ལ་ཆུ་བསིལ་པོ་གཏོར་ཡ། རླུང་གྲང་མོ་རྒྱབ་བཅུག་ཡ་ལ་སོགས་པ། དེ་ནས་ཁ་ལག་དེ་ཚོ་ཡང་སྣུམ་ཞེ་དྲག་མེད་པའི་གི་རིགས་ཟ་ཡ། འོ་དེ་འདྲས། དེ་ཡིན་དུས། གཉེན་པོ། ཕྱི་ཡི་གཉེན་པོ། དེ་ནས་ནང་གི་གཉེན་པོ་དེ་སེམས་གསལ་བའི་འདུ་ཤེས་སྒོམ་ཡ། དེ་འདྲ་གསུངས་འདུག་ད་དེ་ཡིན་དུས་ཙང་ནས་གཉིད་རྨུགས་གཉིས་པོ་དེ་ལ་དེ་འདྲ་བྱས་ནས་གསུམ་བཤད་ཡོང་གི་ཡོད་རེད། ད་རྒོད་པ་དང་འགྱོད་པ་གཉིས་པོ་དེ་རེད། ཡང་རྒོད་པ་དང་འགྱོད་པ་གཉིས་པོ་དེ་མཉམ་དུ་ག་རེ་བྱས་ནས་བརྩིས་པ་རེད་གསུངས་ཡོང་དུས་ཙང་ནས། གཅིག་བྱས་ན་སྒྲིབ་པ་ལྔ་དེ་འོག་ནས་སླེབས་ཡོང་ན་གང་ཞིག་ད་ཡིན་ན་གལ་དྲན་གྱི་མི་འདུག་དེ་ཡིན་དུས་གང་ལྟར་རྒོད་པ་དང་འགྱོད་པ་གཉིས་པོ་དེ། དེ་ནི་གཉིས་ཀ་དེ་སེམས་གསལ་བའི་ཐོག་ནས་འབྱུང་མཁན་རེད། ཁོ་གཉིས་ཀྱི་རྒྱུ་དེ་ཡང་ཅིག་ག་རེ་ཟེར་དགོས་རེད། རིག་པ་དཔེ་ཧ་ཅང་གི་གྲུང་པོ་ཆགས་སོང་བ། དེ་ནས་དེ་ནང་བཞིན་དུ་ཁ་ལག་འདྲ་བོ་བྱས་ན་ཁ་ལག་དེ་ནི་སྣུམ་ཤས་ཞེ་དྲག་མེད་པའི་གི་རིགས་ཟ་བཞག་པ། ད་དེང་སང་འདྲ་བོ་བྱས་ན་ང་ཚོ་ཀོ་ཧྥི་འཐུང་བཞག་པ། དེ་ཚོ་དེ་རྒོད་པ་དང་འགྱོད་པ་སྐྱེ་བར་བྱེད་པའི་ད་ཕལ་ཆེར་གྲོགས་བྱེད་ཀྱི་ཡོད་རེད། ག་ཟེར་ན་རྣམ་རྟོག་དེ་དཔེ་མྱུར་པོ་སྐྱེ་བཅུག་ཡོད་རེད། འོ་དེ་འདྲས་དང་། དེ་ནས་ད་ལྟ་འདི་བྱ་བ་མཚུངས་པ་ཟེར་དུས་སེམས་ཞི་བར་གནས་མི་བཅུག་པའི་བྱ་བ་རེད། ཁོ་གཉིས་ཀ་དེ། དེ་ནས་གཉེན་པོ་གཅིག་པ་ཟེར་དུས་ཙང་ད་གཉེན་པོ་དེ་ལ་ཡང་ཕྱི་ཡི་གཉེན་པོ་དང་ནང་གི་གཉེན་པོ་གཉིས་ཡོང་གི་རེད། ཕྱི་ཡི་གཉེན་པོ་དེ་ལ་ཁང་པ་ནག་ཁུང་ནང་བསྡད་དགོས་རེད། དེ་ཐིབས་ཆ་ཆེན་པོ། དེ་ནས་དེ་བཞིན་དུ་དུག་ལོག་ཡང་དེ་སོ་སོ་དྲོ་ལྷང་ལྷང་གོན་ཡ། འོ་དེ་འདྲ་འདྲ་བོ། ད་དེ་ཚོ་གྲས་རེད། དེ་བྱས་ཡོང་དུས་ཙང་ནས་དེ་ནས་ཕྱི་ཡི་གཉེན་པོ་དེ་འདྲ་བྱས། དེ་ནས་ནང་གི་གཉེན་པོ་དེ་སེམས་དེ་ཚུར་ཅིག་རིག་པ་ནང་དུ་བསྒྲིམས་ནས་ཕྱི་རོལ་གྱི་ཡུལ་ལ་ཕར་ཤོར་མི་བཅུག་པ་བྱེད་ཡ། ད་དེ་འདྲ་བྱས་ནས་རྒོད་འགྱོད་གཉིས་པོ་མཉམ་དུ་བརྩི་ཡིན་གསུང་གི་འདུག་བ། དེ་ནས་ཐེ་ཚོམ་དང་། དེ་ནས་འདོད་ཡོན་གྱི་ཆོས་ལ་འདུན་པ། གནོད་རྣམ་པར་འཚེ་བ། ད་དེ་འདྲའི་ལྔ་པོ་དེ་ལ་སྙོམས་འཇུག་གི་སྒྲིབ་པ་ལྔ་གསུངས་འདུག་བ། འོ་དེ་བྱས་ཡིན་དུས་ད་ད་ལྟ་འདི་ག་རེ་ཡོང་གི་ང་ཚོ་རྨུགས་པ་ཟེར་ཡ་དེ་རེད་ད། གཏི་མུག་གི་ཆར་གཏོགས་པ་རེད། དེ་ཡོད་སོང་བ་ཡིན་ན་སེམས་ལས་སུ་མི་རུང་བ་ཆགས་ཡོང་གི་རེད་གསུངས་པ། ད་སེམས་ལས་སུ་མི་རུང་བ་གཅིག་པུ་མ་རེད། ལུས་སེམས་གཉིས་ཀ་ལས་སུ་མི་རུང་བ་ཆགས་ཡོང་གི་རེད་དེ། ལུས་ལས་སུ་མི་རུང་ནས་དེ་ནས་འདྲ་མི་འདྲ་ཆགས་ཡོང་གི་རེད་དེ། འོ་ཡ། སེམས་ལས་སུ་མི་རུང་བ་ཉིད་དེ། ད་སེམས་བྱིང་འགྲོ་གི་རེད་དེ། སྤྱིར་བཏང་སེམས་ལས་སུ་མི་རུང་བ་ཟེར་དུས་དགེ་བའི་ལས་ལ་བཀོལ་དུ་མི་རུང་བ། འདིའི་སྐབས་སུ་སེམས་ལས་སུ་མི་རུང་བ་ཟེར་དུས་སྤྱིར་བཏང་ལས་ཀ་གང་ཡང་རུང་བ་ཅིག་ལ་མི་རུང་བ་ཟེར་གྱི་ཡོད་མ་རེད། ད་མི་དགེ་བའི་ཕྱོགས་ལ་ཁོ་ལས་སུ་རུང་བ་ཆགས་བསྡད་ཡོད་རེད་དེ་དུས། ད་དེ་ཡིན་དུས་དགེ་བའི་ཕྱོགས་ལ་ལས་སུ་མི་རུང་བ་ཆགས་བསྡད་ཡོད་རེད། སེམས་ལས་སུ་མི་རུང་བ་ཉིད་དེ། དེ་ནི་དེ་ལ་བརྟེན་ནས་ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་ཐམས་ཅད་ཡང་། དེ་ནི་འཕེལ་བར་བྱེད་པའི་ད་གྲོགས་བྱེད་པའི་ལས་ཅན་རེད་གསུངས་རེད། ལས་ཅན་ནོ། ད་དེ་ནས་14་པ་དེར་འདུག་པ། རྒོད་པ། ད་སེམས་རྒོད་པ་གང་ཡིན་ཞེ་ན། ད་ཅི་ཡང་ཞི་གནས་ཀྱི་ལྡོག་ཕྱོགས་གཅིག་ཡིན་པ། རྒོད་པ་གང་ཞེ་ན། སྡུག་པའི་མཚན་མའི་རྗེས་སུ་འཇུག་པའི་འདོད་ཆགས་ཀྱི་ཆར་གཏོགས་པའི་སེམས་རྣམ་པར་མ་ཞི་བ་སྟེ། ད་སྡུག་པ་ཟེར་དུས་ཙང་ཡིད་འོང་གི་དངོས་པོ་ལ་སྡུག་པ་ཟེར་གྱི་ཡོད་རེད་བ། ད་འདི་ཡང་། དེ་ནས་སྡུག་པ་ཡིད་འོང་གི་དངོས་པོ་ལ་རྗེས་སུ་ཆགས་ནས། ད་སྡུག་པ་དེ་ལ་འདྲ་མི་འདྲ་ཡོད་ཆོག་གི་རེད། ཁ་དོག་སྡུག་པ། ཁ་དོག་ཡིད་དུ་འོང་བ། དབྱིབས་ཡིད་དུ་འོང་བ། སྒྲ་ཡིད་དུ་འོང་བ། དྲི་ཡིད་དུ་འོང་བ། ད་མདོར་ན་འདོད་ཡོན་གྱི་ཆོས་ཡིད་འོང་གི་དངོས་པོ་གཅིག་གི་ད་མཚན་མ་དེ་འདྲའི་ཅིག་བློ་ངོ་ལ་བཀོད་ནས། འོ་ད་དེའི་བཟོ་ལྟ་དེ་འདྲའི་ཡག་པོ་ཅིག་ཡོད་བསམ་པ་འདྲ་བོ། འོ་ད་དེ་ནས་ཅིག་སྒྲ་དེ་འདྲའི་ཅིག་སྙན་པོ་ཡོད་བསམ་པ་འདྲ་བོ། ད་འདྲ་མི་འདྲ་བསམ་བློ་འཁོར་བསྡད་ཡ་དེ་ཚོ་ལ་དེ་ནི་རྒོད་པ་སྐྱེ་ཡོང་གི་ཡོད་རེད་དེ། སྡུག་པའི་མཚན་མའི་རྗེས་སུ་འཇུག་པའི་བློ་གང་ཞིག་འདོད་ཆགས་ཀྱི་ཆར་གཏོགས་པ། རྫས་འདོད་ཆགས་ཡིན་པ་རེད། འོ་འདོད་ཆགས་ཀྱི་ཆར་གཏོགས་པ། སེམས་རྣམ་པར་མ་ཞི་བ། སེམས་རྣམ་པར་མ་ཞི་བ་ཟེར་ནི་ད། འདས་དོན་ཚང་མ་ཡིད་ལ་འཁོར་བསྡད་ཡོད། ད་སྔོན་མ་ངས་དེ་འདྲའི་སྐྱིད་པོ་བཏང་ཡིན། ད་དེ་དུས་དེ་འདྲའི་སྐྱིད་པོ་བྱུང་སོང་། འོ་དེ་འདྲའི་ཡག་པོ་ཅིག་མཐོང་སོང་། དེ་འདྲའི་ཞིམ་པོ་ཅིག་ཟ་ཡིན་ཟེར་ནས། ད་འདས་དོན་དེ་ཚོ་ལ་དེ་ནི་སེམས་དེ་རྩེད་མོ་རྩེ་བསྡད་པ་ལྟ་བུ་དེ་ཚོ་ལ་གསུངས་པ་རེད། ད་འདས་པའི་རྗེས་གཅོད་མཁན་དེ་ཚོ། ད་འདས་པའི་རྗེས་ཅིག་གཅོད་ཡོང་དུས་དེ་ནི་མ་འོངས་པའི་མདུན་བསུ་ཡོང་གི་རེད། དེ་ནི་མ་འོངས་པའི་མདུན་བསུ་བསྡད་མཁན་དང་། དེ་ནི་ད་ལྟ་འདི་འདས་པའི་རྗེས་གཅོད་མཁན་དེ་ཚོ་སེམས་རྒོད་པ་དེ་རེད། རྨུགས་པ་དེ་གིས་འདས་པའི་རྗེས་གཅོད་རོགས་བྱེད་ཀྱི་ཡོད་མ་རེད། མ་འོངས་པའི་མདུན་བསུ་རོགས་བྱེད་ཀྱི་ཡོད་པ། ཁོ་དེ་ག་རང་ལ་ཕར་སྒོ་བརྒྱབ་འགྲོ་གི་རེད་བ། ད་རྒོད་པ་དེ་གིས་དེ་ནི་འདས་མ་འོངས་གཉིས་ཀ་ལ་དེ་ནི་བལྟ་ཡོང་གི་ཡོད་རེད། འོ་ད་དེ་འདྲའི་གི་ལས་ཅན་སེམས་མ་ཞི་བ་དེ། ད་དེ་གི་ཞི་གནས་ཀྱི་བར་དུ་གཅོད་པའི་ལས་ཅན་ནོ་གསུངས། ད་ཞི་གནས་ལ་བར་གཅོད་བྱེད་ཀྱི་རེད་ཞེས་པ་དེ་རེད། དེ་ནས་མ་དད་པ་གང་ཞེ་ན། ད་གཏི་མུག་གི་ཆར་གཏོགས་པ། ད་རྩ་བ་དད་པ་ཟེར་ཡོང་དུས་ཙང་ནས་ཁ་སང་ང་ཚོ་འདི་ཡོད་བ། ཡ་གི་སྒང་དུ་དད་པ་བཤད་ཡོང་དུས་ཙང་ནས་དེ་ནས། འདོད་པའི་དད་པ། དང་བའི་དད་པ། ཡིད་ཆེས་པའི་དད་པ་ཟེར་ནས་གསུངས་སོང་ཨ། དེ་འདྲ་བོ་དད་ཡུལ་རྣམ་པ་གསུམ་བཤད་ཡོང་དུས་ཙང་ནས་ཡང་དང་བའི་དད་པ་སྐྱེ་སའི་ཡུལ་དེ་ཡོན་ཏན་རེད་གསུངས་སོང་ཨ། འདོད་པའི་དད་པ་སྐྱེ་སའི་ཡུལ་དེ་ནུས་པ་རེད་གསུངས་སོང་། སོ་སོ་ལ་དེ་འདྲ་སྒྲུབ་ཡག་གི་ནུས་པ་ཡོད་པ་དེ་ཡིན་དུས་ངས་སྒྲུབ་ཀྱི་ཡིན་བསམ་པ་འདྲ་བོ། ཡིད་ཆེས་པའི་དད་པ་ཟེར་ཡ་དེ་ད་ཅིག་མི་བསླུ་བ་ཡིན་པ་ངེས་དགོས་ཀྱི་ཡོད་པ། ད་མ་དད་པ་ཟེར་ཡ་དེ་གིས་གང་ཡང་ཤེས་ཀྱི་ཡོད་མ་རེད། དེ་འདྲ་དེ་ཡོན་ཏན་ཡོད་པ་ཡང་མཐོང་གི་ཡོད་མ་རེད། ནུས་པ་ཡོད་པ་ཡང་མཐོང་གི་ཡོད་མ་རེད། དེའི་བཞིན་དུ་དེ་ནས་དེ་དང་འདི་ད་ཡིད་ཆེས་ཡང་བྱེད་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་གཏི་མུག་གི་ཆར་གཏོགས་པ་རེད་གསུངས་པ་རེད། དེ་ཡིན་དུས་དེང་སང་ང་ཚོ་དད་པ་མེད་མཁན་དེ་ཚོ་དཔེ་རིག་པ་སྤྱང་མདོག་གྲས་ལ་བརྩི་གི་ཡོད་རེད། དངོས་གནས་བྱས་ན་དད་པ་མེད་མཁན་དེ་ཤུལ་ཕྱོགས་ནས་བཤད་ན་ལྐུགས་པ་གི་གྲས་ལ་ཚུད་འགྲོ་གི་ཡོད་རེད་དེ། འོ་ཡ། དེ་ཡིན་དུས་གཏི་མུག་གི་ཆར་གཏོགས་པ། དགེ་བའི་ཆོས་རྣམས་ལ་སེམས་ཀྱིས་ཡིད་མི་ཆེས་པ། དེ་ནི་དད་པ་མེད་པ་མི་འདོད་པ་དེ། འོ་དེ་འདྲ་ཞིག་རེད། ད་དེའི་དད་པ་མེད་པ་དེ་ལ་བརྟེན་ནས་དེ་ནི་ལེ་ལོ་རྒྱུད་ལ་སྐྱེ་ཡོང་གི་རེད་དེ། གང་ཡིན་ཟེར་ན་དད་པ་མེད་སོང་བ་ཡིན་ན་དགེ་བའི་གི་ཆོས་ཀྱི་ལ་སྦྱོར་བའི་སྒོ་ནས་ཞུགས་ཀྱི་མ་རེད། དེ་མི་ཞུགས་འོང་དུས་ཙང་ནས་འཇིག་རྟེན་གྱི་བྱ་བ་ངན་པ་ལ་སོགས་པ་ལ་དེ་ནི་ཞེན་འགྲོ་གི་རེད་བ། དེ་བྱེད་དུས་དེ་ནི་ལེ་ལོ་གི་རྟེན་བྱེད་པའི་ལས་ཅན་ནོ། འོ་དེ་འདྲ་ཞིག་ད་དེ་ནི་ལེ་ལོ་གང་ཡིན་ཞེ་ན། 17་པ་དེ། 17་པ་རེད་པས། 16་རེད། 16་པ་རེད་བ་ཡ། 16་པ་ལེ་ལོ་གང་ཞེ་ན། ཉལ་བ་དང་རྙེད་པ་དང་མཁྲིས་པའི་བདེ་བ་ལ་བརྟེན་ནས། ད་འདི་ང་ཚོར་ཡང་ཏོག་ཙམ་ཡག་པོ་ཧ་གོ་དགོས་ས་འདི་ན་མང་པོ་ཅིག་འདུག་ང་རང་ཚོ་ནམ་རྒྱུན་བྱེད་བསྡད་ཡ་དེ་ཚོ། ཉལ་བ་དང་རྙེད་པ་དང་མཁྲིས་པའི་བདེ་བ་ལ་བརྟེན་ནས་གཏི་མུག་གི་ཆར་གཏོགས་པའི་སེམས་མི་སྤྲོ་བ་དེ། ད་སེམས་མི་སྤྲོ་བ་ཟེར་དུས་ཙང་ནས་དགེ་བའི་ལས་ལ་སྤྲོ་བ་མེད་པ་དེ་ལ་ལེ་ལོ་ཟེར་གྱི་ཡོད་རེད་བ། ད་དེ་འདྲ་བོ་ལེ་ལོ་དེ་ག་རེ་ལ་བརྟེན་ནས་སྐྱེ་གི་ཡོད་རེད་ཟེར་ན། ཉལ་བ་དང་གསུངས་འདུག་བ། ད་ཉལ་བ་ཟེར་དུས་ཙང་ནས་ང་ཚོ་ཉལ་ཁྲིའི་སྒང་ལ་ཡར་བློ་ཕམ་ནས་ཉལ་ནས་དེ་ནས་གཉིད་ཁུག་བསྡད་ཡ་དེ་ག་ཚད་ཁུག་ན་དེ་ཚད་ཀྱི་དེ་ནས་ལེ་ལོ་ཤུགས་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད་དེ། ཉལ་བ་ལ་བརྟེན་ནས་ལེ་ལོ་ཡོང་གི་རེད། དེ་འདུག་བ། ལྷག་པར་དུ་ཉིན་གུང་ཉལ་གྱི་དུས་ཙང་ལེ་ལོ་ཤུགས་ཆེ་རུ་འགྲོ་གི་འདུག་བ། ད་ཁ་ལག་ཟ་གཅིག་ཉལ་གྱི་དུས་ཙང་ཕལ་ཆེར་མཚམས་མཚམས་ཆུ་ཚོད་5་པ་6་པ་བར་དུ་དེ་ནས་ཉལ་འགྲོ་ཡ་ཉེན་ཁ་ཡོད་རེད། ཁོ་དེ་དུས་དེ་ནས་ལེ་ལོ་གི་ཕར་དཔེ་འདམ་ལ་ཚུད་ནས་དེ་ནས་མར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 ་དེ་ནས་ཁྲིད་འགྲོ་གི་རེད་བ། དེ་བྱེད་དུས་ཙང་ནས་དེ་ནས་ཉལ་བ་ལ་བརྟེན་ནས་ལེ་ལོ་གཅིག་སྐྱེ་གི་ཡོད་རེད། འོ་ཡ། དེ་ནས་རྙེད་པ། ད་རྙེད་པ་ཟེར་དུས་ཙང་ནས་རྒྱབ་དེ་ཚོ་དཔེ་བརྟེན་ས་ཡག་པོ་བཞག་ནས་དཔེ་གཡས་ནས་སྐྱོར་གཡོན་ནས་སྐྱོར་དུས་ཙང་ཡང་ལེ་ལོ་གཅིག་སྐྱེ་ཡོང་གི་རེད་ད། འོ་ཡ། དེ་དུས་རྙེད་པ་དང་། དེ་ནས་དེ་ནང་བཞིན་དུ་མཁྲིས་པའི་བདེ་བ། མཁྲིས་པ་ཟེར་ཡོང་དུས་ཙང་ནས་ད་རྐང་བརྐྱང་ལག་བརྐྱང་བྱེད་ཡ་དེ་རེད། ཅིག་རྐང་པ་དང་ལག་པ་ཐམས་ཅད་ཀྱང་མར་བརྐྱངས། གལ་སྲིད་མགོ་ལ་སྐྲ་དང་རྐང་པ་ལ་སེན་མོ་ཡོད་ན་དེ་ཚོ་དང་བཅས་པ་ཚང་མ་ཅིག་བརྐྱངས་ཡོང་དུས་ཙམ་ན་དེ་ནས་ཡང་ལྷོད་ལྷོད་རོ་ཅིག་ཆགས་ཡོང་གི་འདུག་འོ་དེ་ལ་བརྟེན་ནས་དེ་ནས་ལེ་ལོ་དེ་སྐྱེ་གི་རེད་གསུངས་པ། འཁྲིས་པ། འོ་དེ་འདྲའི་གི་བདེ་བ་ལ་བརྟེན་ནས་དེ་ནས་དགེ་བའི་ལས་ལ་འཇུག་འདོད་མེད་པ། ཡིན་རྒྱུ་གཏི་མུག་གི་ཆར་གཏོགས་པ། ཁོ་དགེ་བའི་གི་གནས་སྟངས་ཧ་མ་གོ་སོང་། དེ་རེད། གཏི་མུག་གི་ཆར་གཏོགས་པའི་སེམས་མི་སྤྲོ་བ་དེ། ད་དེས་དེ་ནས་ག་རེ་བྱེད་ཀྱི་རེད་ཟེར་ན། དགེ་བའི་ཕྱོགས་ལ་ང་ཚོ་སྦྱོར་བ་འབད་བརྩོན་བྱེད་ལ་ད་བར་དུ་གཅོད་པའི་ལས་ཅན་རེད་ཞེས་པ་དེ་རེད། ད་དེ་ནས་བག་མེད་པ། 17པ་དེ་རེད་བ། བག་མེད་པ་གང་ཞེ་ན། ཆགས་པ་དང་ཞེ་སྡང་དང་གཏི་མུག་ལེ་ལོ་དང་བཅས་པ་ལ་གནས་ནས་དགེ་བའི་ཆོས་རྣམས་མི་སྒོམ་ཞིང་གསུངས་ལ། ད་བག་མེད་པ་དེ་ལ་གདགས་གཞི་མང་པོ་འདུག་བ། འདོད་ཆགས་ལ་བརྟེན་ནས་བྱུང་བའི་བག་མེད། ཞེ་སྡང་ལ་བརྟེན་ནས་བྱུང་བའི་བག་མེད། ཞེ་སྡང་གི་ཆ་ལ་བཏགས་པ། གཏི་མུག་གི་ཆ་ལ་བཏགས་པའི་བག་མེད། ལེ་ལོ་གི་ཆ་ལ་བཏགས་པའི་བག་མེད། འོ་ད་དེ་ཡིན་དུས་དེ་འདྲའི་བཞི་པོ་གང་རུང་གི་དེ་ནི་ཆ་ལ་བཏགས་པ། ལེ་ལོ་དང་བཅས་པ་གང་རུང་གི་དེ་ནི་ཆར་གཏོགས་པ། འོ་དེ་འདྲ་ཅིག་ཡིན་དགོས་རེད། ད་དེ་ལ་གནས་ནས་གསུངས་པ་རེད། ད་དེ་ཡིན་དུས་ཙང་ནས། དཔེར་ན་འདི་ལ་རྩོད་སྤོང་འདྲ་བོ་ཟེར་བ་དོགས་པ་འདྲ་བོ་ཅིག་ལེ་ལོ་དེ་ཡང་ད་ལྟ་གོང་དུ་བཏགས་ཡོད་ཆགས་སོང་། ལེ་ལོ་དེ་ད་ལྟ་གོང་དུ་ག་རེ་འདུག་གཏི་མུག་གི་ཆར་གཏོགས་པ་གསུངས་སོང་། ད་ད་ལྟ་འདི་བག་མེད་པ་དེ་ཡང་ལེ་ལོ་ལ་བཏགས་པའི་བག་མེད་ཅིག་འདུག་བ། ད་དེ་ཡིན་དུས་བཏགས་ཡོད་ལ་བཏགས་ཡོད་བྱས། བཏགས་ཡོད་ལ་བཏགས་ཡོད་བྱས། བཏགས་ཡོད་ལ་བཏགས་ཡོད་བྱས་སོང་བ་ཡིན་ན་ཐུག་མེད་དུ་འགྱུར་འགྲོ་གི་མ་རེད་ཟེར། ད་དེ་འདྲ་ཡིན་ན་ད་དཔེ་འདྲ་མི་འདྲ་མང་པོ་ཡོད་ཀྱི་རེད་བ་ཟེར་ཡ་འགྲོ། ཐུག་མེད་དུ་འགྱུར་འགྲོ་གི་མ་རེད་ཟེར་དུས་ཙང་ནས་དེ་འདྲ་བོ་ཐུག་མེད་དུ་འགྱུར་གི་མ་རེད། གང་ཡིན་ཟེར་ན། དཔེར་ན་ཡིན་རྒྱུ་གཏི་མུག་ཡིན་བསྡད་པ་ལ། གཏི་མུག་དེ་མཚམས་རེ་མཚམས་རེ་ལ་ལེ་ལོའི་ངོ་བོ་ལ་སྐྱེ་འགྲོ་མཁན། མཚམས་རེ་མཚམས་རེ་ལ་དེ་ད་ལྟ་འདི་ག་རེ་ཟེར་དགོས་རེད། བག་མེད་ཀྱི་དེ་ནས་ངོ་བོ་ལ་སྐྱེ་འགྲོ་མཁན། འོ་དེ་འདྲ་ཅིག་ཡོད་སོང་དུས་ཙང་ནས་དེ་ནི་ད་དེའི་ཆ་ནས་དེ་ནས་ད་ལྟ་འདི་འོ་ག་རེ་ཟེར་དགོས་རེད། ལེ་ལོ་གི་ཆ་ལ་བཏགས་པའི་དེ་ནི་བག་མེད་ཟེར་ན་ད་བཤད་བཞག་པ་དེ་འདྲ་ཅིག་རེད་གསུངས་པ་རེད། འོ་དེ་ཡིན་དུས་དེ་ནི་དམིགས་བསལ་གྱི་ཐུག་མེད་དུ་འགྱུར་བ་ཐུབ་པའི་སྐྱོན་དེ་འདྲ་ཅིག་མེད་ཞེས་པ་དེ་རེད། ལེ་ལོ་གཏི་མུག་དང་བཅས་པ་ལ་གནས་ནས་ད་དགེ་བའི་ཆོས་རྣམས་མི་སྒོམ་ཞིང་། ཟག་པ་དང་བཅས་པའི་ཆོས་རྣམས་ལ་སེམས་མི་སོང་བ་སྟེ། སྤྱིར་བཏང་བག་མེད་པ་ཟེར་དུས་ཙང་ནས་བག་ཡོད་པ་འདི་འདི་ཡིན་པ། སྤྱོད་འཇུག་ནང་ལ་བག་ཡོད་ཟེར་ཡོང་དུས་ཙང་ནས། དྲན་པ་དང་ཤེས་བཞིན་གཉིས་ཡོད་བསྡད་པའི་ཆ་དེ་ལ་བག་ཡོད་ཟེར་གསུངས་ཡོད་པ། དྲན་པ་ཟེར་ཡོང་དུས་ཙང་ནས་བླང་དོར་གྱི་གནས་མི་བརྗེད་པའི་དྲན་པ། ཤེས་བཞིན་ཟེར་ཡོང་དུས་ཙང་ནས་སྒོ་གསུམ་ཉེས་སྤྱོད་ལ་བཏགས་པའི་ཤེས་བཞིན། དེ་བྱེད་དུས་དེ་ནས་ད་ལྟ་འདི་སྤྱོད་འཇུག་གི་འགྲེལ་བ་ད་ལྟ། རྒྱལ་སྲས་དངུལ་ཆུ་ཐོགས་མེད་ཀྱི་དེ་ནི་སྤྱོད་འཇུག་འགྲེལ་བ་དེ་ན་དེ་བག་མེད་དང་བག་ཡོད་དང་ཤེས་བཞིན་གཉིས་ལ་དཔེ་ཡག་པོ་ཅིག་བཤད་འདུག་བ། བག་ཡོད་དེ་དེ་ནི་དེ་དང་དེ་ཐག་པ། དྲན་པ་དེ་ཐག་པ་ལྟ་བུ་རེད། དྲན་པ་དེ་ཐག་པ་ལྟ་བུ། སེམས་དེ་སྟག་ལྟ་བུ་རེད། དམིགས་པའི་གི་ཡུལ་དགེ་བ་ལྟ་བུ་དེ་དེ་ནི་ཕུར་པ་ལྟ་བུ་རེད། ད་ཕུར་པ་དང་སྟག་དང་ཐག་པ་དང་དེ་ལ་ཞིབ་འཇུག་བྱེད་མཁན་གྱི་མི། དེ་བཞི་ཡོད་པ་ནང་བཞིན་བྱས་ཡོང་དུས་ཙང་ནས། དཔེར་ན་དེ་ནས་སྦྱིན་པ་བཏང་བ་ཅིག་ལ་ཁྱོད་རང་བག་ཡོད་བྱེད་དགོས་ཡོད་ན། དྲན་ཤེས་བསྟེན་དགོས་ཡོད་ན། སྦྱིན་པ་དེ་ཕུར་པ་ལྟ་བུ་དེ་རེད། དམིགས་པའི་ཡུལ་དེ་དམིགས་དགོས་ས་དེ་སྦྱིན་པ། དེ་ནས་སྦྱིན་པ་དེ་དང་ང་རང་ཚོ་གི་སེམས་གཉིས་ཕར་ཚུར་འབྲེལ་ལམ་བཟོ་མཁན་འདྲ་བོ་དེ་ལ་དེ་ནས་དྲན་པ་རེད། དེ་ཡིན་དུས་དྲན་པ་ཐག་པ་ལྟ་བུ། དེ་ནས་ད་ལྟ་འདི་ད་འབྲེལ་མཁན་གྱི་སེམས་དེ་དེ་ནས་སྟག་ལྟ་བུ་དེ་རེད། ད་དེ་ནས་སྟག་དེ་ཐག་པ་ལ་ཅིག་བཏགས་བཞག་པ་ཡིན་ན། ད་ཏག་ཏག་ག་ལ་བཞག་བཞག་པ་ཡིན་ན་ཡང་མཚམས་མཚམས་སྟག་དེ་ཐག་པས་བསྡམས་ནས་ཤི་འགྲོ་གི་ཡོད་མེད་གང་ཤེས། གཅིག་བྱས་ན་སྟག་གིས་ཐག་པ་བཅད་ནས་བྲོས་འགྲོ་ན་གང་ཤེས་རེད་བ། དེ་ནང་བཞིན་ཡིན་དུས་ཙང་ནས་ཡང་མཚམས་མཚམས་དེ་ནས་སྟག་དེ་ག་རེ་བྱེད་ཀྱི་འདུག་གནས་སྟངས་ག་འདྲ་འདུག་ལྟ་དགོས་འདུག་བ། དེ་ལ་བྱ་ར་བྱེད་མཁན་གྱི་མི་ཅིག་དགོས་འདུག་བ། དཔེ་དེ་ནང་བཞིན་དུ་ཤེས་བཞིན་དེ་བྱ་ར་བྱེད་མཁན་ཡིན་གསུངས་འདུག་བ། དེ་བྱེད་དུས་ཙང་ནས་དྲན་པ་ཐག་པ་ལྟ་བུ། ཤེས་བཞིན་བྱ་ར་མི་ལྟ་བུ་ཟེར་ནས་དཔེ་དེ་འདྲ་ཅིག་བཞག་ཡོད་རེད། དེ་ཡིན་དུས་དེ་ཚོ་ཡག་པོ་འདུག་བ། སྤྱོད་འཇུག་གི་འགྲེལ་བ་ད་ལྟ་ཕལ་ཆེར་དངུལ་ཆུ་ཐོགས་མེད་ཀྱི་འགྲེལ་བ་དེ་ན་ཡིན་ས་ཡོད། འོ་དེ་འདྲ་ཅིག་གསུངས་འདུག་དེ་ཡིན་དུས་ཙང་ནས། ད་ད་ལྟ་དེ་ནས་བག་མེད་ཟེར་ཡ་དེ་ཡོད་སོང་བ་ཡིན་ན་ད་དྲན་ཤེས་ཡང་བསྟེན་གི་དྲན་པ་ཡང་བསྟེན་གི་མ་རེད། བརྗེད་འགྲོ་གི་རེད། དེ་ནས་ཤེས་བཞིན་ཡང་ཡོད་མ་རེད། བྱ་ར་བྱེད་གི་མ་རེད་དེ། དེ་མི་བྱེད་ཡོང་དུས་ཙང་ནས་དགེ་བའི་ཆོས་རྣམས་མི་སྒོམ་ཞིང་། ཟག་པ་དང་བཅས་པའི་ཆོས་རྣམས་ལ་སེམས་དེ་སོང་གི་མ་རེད། ད་ཟག་བཅས་ཀྱི་རྗེས་སུ་དེ་ནས་ག་དུས་ཡིན་ནའང་འཁོར་འགྲོ་འགྲོ་གི་རེད། སེམས་མ་སོང་བ་དེ། དེ་ནས་དེ་ལ་བརྟེན་ནས་ག་རེ་ཡོང་གི་རེད་ཟེར་ན་མི་དགེ་བ་གོང་ནས་གོང་དུ་འཕེལ། དགེ་བ་མར་དེ་ནས་འགྲིབ་འགྲོ་གི་རེད། འགྲིབ་པའི་རྟེན་བྱེད་པའི་ལས་ཅན་ནོ། ད་དེ་དེ་ནས་བག་མེད་པ་ཅིག་ད་བརྗེད་ངས་རེད། ད་བརྗེད་ངས་འདི་ནམ་རྒྱུན་ང་ཚོ་འདི་ལྟ་བ་ཅིག་མི་བརྗེད་ངས་ཚ་བོ་ཞིག་འདུག་ཟེར་གི་འདུག་འོ་དེ་ཟེར་གི་རེད། ལམ་སང་ང་ཚོ་བརྗེད་འགྲོ་ཡ་ཅིག་ད་བརྗེད་ངས་ཟེར་དེ་ག་འདྲ་ཅིག་དགོས་རེད་ཟེར་ན། ཉོན་མོངས་པ་དང་མཚུངས་པར་ལྡན་པའི་དྲན་པ་སྟེ། འོ་ཡ། ད་བརྗེད་ངས་ཟེར་ཡ་དེ། དེ་ནས་ཡིན་རྒྱུ་དྲན་པ་རེད། དེ་ཡིན་དུས་ཅིའི་ཕྱིར་ཕྱོགས་གཅིག་ནས་སོང་ན་ཁྱད་མཚར་འདུག་བ། དྲན་པ་དང་དྲན་པ་དེ་བརྗེད་ངས་རེད་ཟེར་ལབ་དུས་ཙང་ན་ཁྱད་མཚར་འདུག་བ། ཡིན་ན་ཡང་དྲན་པ་ཉོན་མོངས་ཅན་དེ་ལ་བརྗེད་ངས་ཟེར་གི་ཡོད་རེད། དཔེར་ན་ཤེས་རབ་ཉོན་མོངས་ཅན་དེ་ལ་འཇིག་ལྟ་ཟེར་གི་འདུག་བ། དྲན་པ་ཉོན་མོངས་ཅན་དེ་ལ་དེ་ནས་བརྗེད་ངས། དེ་ཡིན་དུས་ཙང་ནས་ང་ཚོ་འདི་ལྟ་བ་ག་རེ་ཟེར། སྤྱིར་བཏང་གི་མི། ད་སྨྲ་ཤེས་དོན་གོ་བ་མི་ཡི་རིགས་སུ་སྐྱེས་པ་ཡིན་དུས་མི་ཟེར་འདུག་བ། ཡིན་ན་ཡང་མི་ཁ་ཤས་དཔེ་བླུན་ཤེད་ཆེན་པོ་ཡོད་པའི་རིགས་དེ་ལ། མི་དུད་འགྲོ་ལབ་ཆོག་པ་ནང་བཞིན། ད་དུད་འགྲོ་ལབ་ཀྱི་འདུག་བ། དེ་ཡིན་དུས་ཙང་ནས་ཁོ་དམན་པ་ལ་དགག་སྒྲ་སྦྱར་ནས་ཁོ་ལ་མི་གི་མཚན་ཉིད་དང་མི་གི་བྱ་བ་ཞིག་དང་མི་བྱེད་ནས་དུད་འགྲོ་ནང་བཞིན་ཆགས་སོང་དུས་ཙང་ནས་དུད་འགྲོ་ཟེར་ནས་མིང་བཏགས་ཀྱི་འདུག་བ། དེ་ནང་བཞིན་ཡིན་དུས་ཙང་ནས་བརྗེད་ངས་ཟེར་ཡ་དེ་ཡིན་རྒྱུ་དྲན་པ་ཡིན་ན་ཡང་དྲན་པ་དེ་ལ་སྐྱོན་ཞུགས་སོང་བའི་དྲན་པ་དེ་ལ་དེ་ནི་ད་ལྟ་བརྗེད་ངས་ཟེར་གསུང་གི་ཡོད་རེད་གསུངས་པ། ད་དེ་ཡིན་དུས་དེ་ནས་འདོད་ཆགས་དང་ཞེ་སྡང་གཏི་མུག་ལ་སོགས་པ་དེ་ཚོ་རྩ་ཉོན་དེ་ཚོ་དང་དེ་ནི་མཚུངས་པར་ལྡན་བསྡད་པའི་གི་ད་དྲན་པ་དེ་ལ། དེ་ནས་བརྗེད་ངས་གསུངས་རེད། དཔེར་ན། ཡུལ་དེ་ནས་འདོད་ཡོན་གྱི་ཆོས་དེ་ཚོ་རྐྱང་རྐྱང་བསམ་བློ་འཁོར་བསྡད་དུས་ཙང་ནས། དེ་ནས་ང་ཚོས་དེ་ནས་ཚུར་བསླབ་དགོས་ཡག་གི་གནད་དེ་ཚོ་ཚང་མ་བརྗེད་འགྲོ་གི་རེད། དེའི་ཐོག་ལ་སེམས་དེ་ཞུགས་བཅུག་གི་ཡོད་མ་རེད། དེ་བཞིན་དེང་སང་ང་ཚོ་འདི་ལྟ་བུ་བརྗེད་ངས་ཚ་པོ་ཆགས་འགྲོ་བའི་རྒྱུ་མཚན་འདྲ་བོ་དེ། ཅིག་ཡེངས་ས་གི་ཡུལ་དེ་མང་དྲགས་སོང་དུས་ཙང་ནས། དེ་ནས་སེམས་དེ་དེའི་རྒྱུ་ལ་ཤོར་འགྲོ་དུས་བརྗེད་ངས་ཆེན་པོ་ཆགས་འགྲོ་གི་རེད་བ། སྔོན་མའི་གི་མི་དེ་ཚོ་དྲན་ཤེས་བསྟེན་གྱི་ཡོད་ཟེར་བ། དཔེར་ན་སྔོན་མའི་གི་མཁས་པ་དེ་ཚོ་གིས་དེང་སང་ནང་བཞིན་བྱས་ནས་དཔེར་ན་བཀའ་འགྱུར་དེ་ཚོ་ཅིག་ད་ལམ་སང་ལམ་སང་སྔོག་ཆོག་ཆོག་དེ་འདྲ་ཡོད་མ་རེད། དཔེ་ཆ་དེ་འདྲ་བཙལ་དགོས་རེད། དེ་ཡིན་དུས་ཙང་ནས་ཚར་རེ་ཚར་གཉིས་ཚར་གཟིགས་ཚར་བའི་རྗེས་ལ་དེ་ནས་གཞུག་མ་ད་ག་རེ་ན་ག་རེ་གསུངས་ཡོད་པ་ག་རེ་ན་ག་རེ་བྲིས་ཡོད་པ་ཚང་མ་ཅིག་བློ་ངོ་ལ་བསྡད་ཀྱི་འདུག་བ། ད་དེང་སང་ང་རང་ཚོ་འདྲ་བོ་ཅིག་ནི་ཉི་མ་རྟག་པར་སྔོག་དེ་ད་སང་ཉིན་དེ་རིང་སྔོག་ན་སང་ཉིན་བརྗེད་འདུག་སང་ཉིན་སྔོག་ན་གནངས་ཉིན་བརྗེད་འགྲོ་གི་འདུག་བ། དེ་ཡིན་དུས་ཙང་ནས་ང་ཚོ་སེམས་འདི་ལས་ཀ་བྱེད་ས་མང་ཐལ་ཁུར་རྒྱུ་མཚན་རེད་བ། སེམས་འདི་ལས་ཀ་བྱེད་ས་མང་དྲགས་རེད། ག་ཟེར་ན་ཁོ་རང་ལ་ཅིག་ཚད་གཞི་ཅིག་ཡོད་ཀྱི་རེད་བ། མ་གཏོགས་པའི་དེ་ཚད་གཞི་ཡོད་ཟེར་དུས་ཅི་ན་སེམས་ལ་ཁོ་མཐའ་མེད་པ་དེ་འདྲ་ཅིག་རེད་དེ། སེམས་ཀྱི་བརྟེན་ས་དེ་ལུས་ཀྱི་རྡུལ་ཕྲན་གྱི་རྫས་ད་ཀླད་པའི་གི་རྡུལ་ཕྲན་གྱི་རྫས་འདྲ་བོ་ཅིག་ན་ཁོ་དེ་ལ་ཚད་གཞི་ཅིག་ཡོད་སོང་དུས་ཙང་ནས་དེ་ནི་སེམས་དེ་གི་བདག་པོ་རྒྱག་ཡ་དེ་ལ་ཚད་གཞི་ཅིག་ཡོད་བསྡད་ཀྱི་རེད་དེ། འོ་དེ་བྱེད་དུས་ཙང་ནས་དེ་ནི་དམིགས་ཡུལ་འདྲ་མི་འདྲ་ལ་དམིགས་འགྲོ་དུས་དེ་ནི། བརྗེད་དགོས་ཡ་དང་དྲན་དགོས་ཡ་དེ་ཚོ་བརྗེད། བརྗེད་དགོས་ཡ་དེ་ཚོ་དྲན་བསྡད་ཀྱི་རེད་ད། འོ་ཡ། འོ་ད་དེ་འདྲ་ཅིག་ལ་དེ་ནི་བརྗེད་ངས་ཟེར་ནས་གསུང་གི་ཡོད་རེད་གསུངས་པ་རེད། ཨ་ཡ། ཉོན་མོངས་པ་དང་མཚུངས་པར་ལྡན་པའི་དྲན་པ་དེ་གཡེང་བའི་རྟེན་བྱེད་པའི་ལས་ཅན་ནོ། ད་ཤེས་བཞིན་མ་ཡིན་པ་གང་ཞེ་ན་ཉོན་མོངས་པ་དང་མཚུངས་པར་ལྡན་པའི་ཡང་ཤེས་རབ་འདི་ཤེས་བཞིན་དེ་ཡང་ཤེས་རབ་རེད་ཡིན་རྒྱུ། ད་ཉོན་མོངས་དང་མཚུངས་ལྡན་དུ་རྩ་ཉོན་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་དང་མཚུངས་ལྡན་དུ་འགྲོ་ཡོང་དུས་ཙང་ནས་དེའི་འཁོར་དུ་གྱུར་པའི་ཉོན་མོངས་འདོད་ཆགས་ཀྱི་འཁོར་དུ་བྱུང་བའི་ཤེས་རབ་དེ་ལ་ཤེས་བཞིན་མ་ཡིན་པ་གསུངས་པར་གདའ། དེས་དེ་ནི་ག་རེ་གནོད་ཀྱི་རེད་ཟེར་ན། ལུས་དང་ངག་དང་སེམས་ཀྱི་སྤྱོད་པ་ལ་མི་ཤེས་བཞིན་དུ་འཇུག་པ་སྟེ། ད་ཅི་ང་ཚོས་ཤེས་བཞིན་དེ་ག་རེ་བྱེད་ཀྱི་རེད་ཟེར་ན། ལུས་སེམས་ལ་ཡང་ཡང་བརྟག་པའི་ཤེས་བཞིན་ཟེར་གྱི་འདུག་བ། ལུས་ཀྱིས་ག་རེ་བྱེད་ཀྱི་འདུག་སེམས་ཀྱིས་ག་རེ་བྱེད་ཀྱི་འདུག་ངག་གིས་སྐད་ཆ་ག་རེ་བྱེད་ཀྱི་འདུག་བརྟག་དཔྱད་བྱེད་བསྡད་མཁན་དེ་ལ་ཤེས་བཞིན་གསུངས་པ་རེད་བ། དེ་ཡིན་དུས་བརྟག་དཔྱད་བྱེད་མཁན་གྱི་བློ་འདྲ་པོ་ཅིག་ལ་ཤེས་བཞིན་གསུང་གི་ཡོད་རེད། དེ་ཡིན་དུས་ལག་ལེན་སོ་བདུན་མའི་ནང་དེ་ན་དེ་འདྲ་ཞུ་བ། མདོར་ན་རང་གི་སྤྱོད་ལམ་ཅི་བྱེད་ཀྱང་། རྒྱུན་དུ་དྲན་དང་ཤེས་བཞིན་ལྡན་པ་ཡིས། མ་རེད། རྒྱུན་དུ་དྲན་དང་ཤེས་བཞིན་ལྡན་པ་ཡིས། ཟེར་ན་ད་རྒྱུན་དུ་དྲན་པ་དང་ཤེས་བཞིན་ལྡན་པའི་དོན་ལུས་ངག་ལ་བརྟག་དཔྱད་བྱེད་དགོས་རེད་གསུང་ཡ་ཅིག་འདུག་བ། ད་དེ་བྱེད་དུས་ཙང་ནས་ཤེས་བཞིན་མ་ཡིན་པ་དེ་ཉོན་མོངས་པ་དང་མཚུངས་པར་ལྡན་སོང་དུས་ཙང་ནས་དེས་དེ་ནི་ལུས་ཀྱི་སྤྱོད་པ་ག་རེ་བྱེད་ཀྱི་ཡོད་མེད་ཧ་མ་གོ་ནས་མི་ཤེས་བཞིན་དུ་འཇུག་བསྡད་ཀྱི་རེད་དེ། ངག་གི་སྤྱོད་པ་ག་རེ་བྱེད་ཀྱི་འདུག་ཧ་མ་གོ་ནས་མི་ཤེས་བཞིན་དུ་འཇུག་འགྲོ་གི་རེད། སེམས་ཀྱི་སྤྱོད་པ་ག་རེ་བྱེད་ཀྱི་འདུག་ཧ་མ་གོ་དུས་མི་ཤེས་བཞིན་དུ་འཇུག་འགྲོ་གི་རེད་དེ། དེ་ཡིན་དུས་ང་ཚོ་སེམས་དེ་དཔེར་ན་གཞན་ལ་ཡེངས་འགྲོ་དུས་ཙང་ནས་དེ་ནི་མཚམས་མཚམས་ལམ་ཁ་ནོར་འཁྲུལ་སླེབས་འགྲོ་བའི་དེ་འདྲ་ཡོང་གི་འདུག་བ། འོ་ད་དེ་རེད། དེ་ཡིན་དུས་ཤེས་བཞིན་མེད་པའི་རྒྱུ་མཚན་ཟེར་གི་རེད། འཇུག་སྟེ། ད་དེ་གི་དེ་ནི་ལྟུང་བ་རྒྱུད་ལ་སྐྱེ་ཡག་གི་དེ་ནི་རྐྱེན་གྱིས་ད་ལྟུང་བ་དཔེ་འདྲ་མི་འདྲ་མང་པོ་ཅིག་གི་དེ་ནི་གོས་ཡོང་གི་ཡོད་རེད། ལྟུང་བའི་རྟེན་བྱེད་པའི་ལས་ཅན་ནོ། དེ་ཡིན་དུས་སྤྱོད་འཇུག་ནང་ལ་འདི་གསུངས་ཡོང་བ་ཤེས་བཞིན་མེད་པའི་སྐྱོན་བཤད་ཡོང་བའི་ཚེ་ན། དེ་ནས་ད་ངས་ཚིག་འདི་ཡག་པོ་ཅིག་དྲན་མ་སོང་། ཤེས་བཞིན་མེད་པའི་སྐྱོན་ཆ་དེ་ལྟུང་བའི་རྙོག་དང་བཅས་པར་འགྱུར་ཟེར་ཡ་ཅིག་ཡོད་བ། ད་དེའི་སྒང་དེ་ན་ཚིག་གཉིས་ཡོད་རེད། དཔེ་མཁས་པ་རྣམ་དཔྱོད་ཅན་ཡིན་ཟེར་མཁན་དང་། དེ་ནས་དཔེ་འཇིག་རྟེན་ཁམས་ལ་མི་ཡག་པོ་ཡིན་ཟེར་མཁན་དེ་ཚོ་མང་པོ་ཅིག་ཤེས་བཞིན་མེད་པའི་སྐྱོན་ཆ་བས་ལྟུང་བའི་རྙོག་དང་བཅས་པར་འགྱུར། ཚིག་ཐ་མ་གཉིས་དེ་དེ་རེད་ད། འོ་དེ་འདྲ་བྱས་ནས་དེ་ནས་གསུངས་པ་ནང་བཞིན་རེད། ལྟུང་བའི་རྟེན་བྱེད་པའི་ལས་ཅན་ནོ། ད་དེ་ནས་རྣམ་གཡེང་རེད། རྣམ་པར་གཡེང་བ་གང་ཞེ་ན། ད་རྣམ་གཡེང་དེ་ལ་དང་པོ་དབྱེ་བ་བཤད། དེ་ནས་དང་པོ་མདོར་བསྟན་བྱས། དེ་ནས་དབྱེ་བ་རྒྱས་བཤད་འདུག་རྣམ་པར་གཡེང་བ་གང་ཞེ་ན། འདོད་ཆགས་དང་ཞེ་སྡང་དང་གཏི་མུག་གི་ཆར་གཏོགས་པའི་སེམས་ཀྱི་རྣམ་པར་འཕྲོ་བ། སེམས་ཕྱི་རོལ་ཡུལ་ལ་གཡོ་བ་དེ་རེད། དེ་ལ་དབྱེ་ན་ག་ཚད་ཡོད་རེད་ཟེར་ན། ངོ་བོ་ཉིད་ཀྱིས་གཡེང་བ། ཕྱི་རོལ་དུ་གཡེང་བ། ནང་གི་གཡེང་བ། མཚན་མའི་གཡེང་བ། གནས་ངན་ལེན་གྱི་གཡེང་བ། ཡིད་ལ་བྱེད་པའི་གཡེང་བ་ཟེར་ན་གཡེང་བ་རྣམ་པ་དྲུག་གསུངས་པ་རེད། ད་འདི་ཚོ་དཔེ་ཡག་པོ་འདུག་བ། གཡེང་བ་རྣམ་པ་དྲུག་ད་དེ་ནས་དང་པོ་དེ་ནས་དེ་དང་དེ་གཡེང་བ་དྲུག་གི་ནང་ནས་ངོ་བོ་ཉིད་ཀྱི་གཡེང་བ་ཟེར་ཡ་དེ་ག་རེ་ཟེར་ན། རྣམ་པར་ཤེས་པའི་ཚོགས་ལྔའོ། ང་ཚོ་འདི་སྒོ་ལྔའི་རྣམ་ཤེས་འདུག་བ། སྒོ་ལྔའི་རྣམ་ཤེས་ཡིན་ན་ཞི་གནས་ཡིན་པ་རྐང་གཅིག་ཡོད་མ་རེད། སྒོ་ལྔའི་རྣམ་ཤེས་ཡིན་ན་རྣམ་གཡེང་ཡིན་པས་ཁྱབ་ས་རེད། སྒོ་ལྔའི་རྣམ་པར་ཤེས་པ་ཅིག་སྐྱེ་དགོས་ན་ཕྱི་རོལ་ཡུལ་ལ་དམིགས་ནས་སྐྱེ་དགོས་རེད་བ། ཕྱི་རོལ་ཡུལ་ལ་དམིགས་མཁན་གྱི་བློ་ཐམས་ཅད་ལ་ད་དམིགས་ཟེར་དུས་དེ་ལས་ཕར་ཅིག་དེའི་རྗེས་སུ་ཤོར་འགྲོ་མཁན་ཚང་མ་ལ་རྣམ་གཡེང་ཟེར་གྱི་ཡོད་རེད། དེ་བྱེད་དུས་ཙང་ནས་སྒོ་ལྔའི་རྣམ་པར་ཤེས་པ་ཚོགས་ལྔ་པོ་དེ་ངོ་བོ་ཉིད་ཀྱི་གཡེང་བ། ད་རྣམ་གཡེང་གི་དབྱེ་བ་རེད། ད་འདི་ཚོ་དཔེ་ཡག་པོ་འདུག་གཞུང་ནམ་རྒྱུན་ང་ཚོ་སེམས་གཡེང་བ་ཟེར་ཡ་གཅིག་རང་མ་གཏོགས་བསམ་བློ་བཏང་གི་ཡོད་མ་རེད་བ། ད་རྣམ་གཡེང་དེ་ལ་རིགས་འདྲ་མི་འདྲ་རེད། སྒོ་ལྔའི་རྣམ་ཤེས་ཡིན་ན་ངོ་བོ་ཉིད་ཀྱི་གཡེང་བ་རེད། དེ་ནས་ཕྱི་རོལ་དུ་གཡེང་བ་ཟེར་ཡ་དེ་ག་རེ་ཟེར་ན། དགེ་བ་ལ་ཞུགས་བསྡད་པའི་སྐབས་སུ་ད་རེ་ད་ང་ཚོ་ཚོགས་པ་ཚོགས་ཡོང་བའི་སྐབས་སུ་ཡོད་བ། ལུས་ཚོགས་གྲལ་ལ་ཡོད་ན་ཡང་སེམས་ཕྱི་ལོགས་ལ་སླེབས་འགྲོ་ཡ་ད་དེ་ཚོ་གསུང་གི་ཡོད་རེད། དེ་ལ་དེ་ནས་ཕྱི་རོལ་དུ་དབྱུང་བ། དགེ་བ་ལ་ཞུགས་པའི་གི་སེམས་དེ་འདྲས་དེ་འདོད་པའི་ཡོན་ཏན་ལྔ་ལ་རྣམ་པར་འཕྲོ་བ། དེ་ནས་ཅིག་ཚོགས་པ་ཚོགས་བསྡད་ན་ཡང་ཅིག་བསམ་བློ་འདྲ་མི་འདྲ་འཁོར་འདུག་ཁ་ནས་སྐད་རྒྱབ་ནས་འདོན་གི་ཡོད་རེད་དེ་གདོང་པ་རྣམ་འགྱུར་འདྲ་མི་འདྲ་བསྟན་ཡོང་དུས་སེམས་དེ་ཕྱི་རོལ་ལ་ཡེངས་བསྡད་རེད་ད། ཧོ་ཡ། དེ་བྱེད་དུས་ཙང་ནས་འདི་འདྲ་ཡིན་དུས་ཅི་ད་ང་ཚོ་དཔེར་ན་འདོན་པ་གསུང་བའི་སྐབས་སུ་ཚིག་དོན་རྗེས་དྲན་བྱས་ནས་གསུང་དགོས་དེ་དཔེ་གལ་ཆེན་པོ་ཡིན་ས་རེད། དེ་གི་དཔེར་ན་སོ་སོ་ལ་ཡིན་ན་ཡང་དགེ་བ་བསགས་ཡོད་རེད་ལ་ཕར་ཕྱོགས་དམིགས་ཡུལ་དེ་ལ་ཡང་ཁོ་ཅིག་ཕན་ཐོགས་ཅིག་ཡོང་གི་རེད། དེ་མ་གཏོགས་ད་ག་ས་བྲམ་ཟེ་གི་གསང་ཚིག་ཀློག་པ་ནང་བཞིན་ཀློག་བསྡད་ན་ཞེ་དྲག་ཕན་ཐོགས་ཨ་ཡོད་ནི་རེད་བ། སྐད་རྒྱག་ཀློག་དེ་ལས་ཁོ་སྐད་རྒྱག་ཡ་གཅིག་པུ་གི་ཀློག་བསྡད་ན་ང་ཚོ་ཚོགས་པ་ཚོགས་མང་པོ་ཡོད་ཚང་མ་སྒྲ་འཇུག་བཟོ་ཕ་ཡུལ་དེ་ན་བཏང་ཡོང་རེད་དོ་ཆུ་ཚོད་1་ཙམ་གཅིག་དེ་འདུག་སྐད་རྒྱག་ཡ་གཅིག་པུ་ཕན་གི་མ་རེད། ཁོ་སྐད་དེ་དང་མཉམ་དུ་དེ་ཀློག་མཁན་དེ་ཚོ་འདུན་པ་དེ་ཕྱོགས་ལ་འགྲོ་དགོས་རེད་དེ། འོ་ཡ། འོ་དེ་འདྲ་ཡིན་དུས་ཙང་ནས་ཕྱི་རོལ་དུ་གཡེང་བ། གང་ཞེ་ན་དགེ་བ་ལ་ཞུགས་པའི་སེམས་འདོད་པའི་ཡོན་ཏན་ལྔ་ལ་རྣམ་པར་འཕྲོ་བ། ད་ནང་གི་གཡེང་བ་ཟེར་ཡ་དེ་ག་རེ་ཟེར་ན་དགེ་བ་ལ་ཞུགས་བསྡད་པ་སེམས་ཕྱི་རོལ་ལ་ཕར་མ་འགྲོ། སེམས་ནང་ལ་ཚུར་བྱིང་བསྡད་པ་ཕར་ཅིག་གསལ་ལ་མི་གསལ་འདྲ་བོ། ཡང་ན་ཅིག་རྒོད་པ། ཡང་ན་དེ་ནས་རོ་མྱོང་བར་བྱེད་པ། རོ་མྱོང་བར་བྱེད་པ་ཟེར་དུས་ཙང་ནས་ད་འདི་རོ་མྱོང་བ་དེ་དེང་སང་གི་སྒོམ་རྒྱག་མཁན་མང་པོ་ཅིག་ལ་ཡོད་ས་རེད། ཏོག་ཙམ་ཞི་གནས་འདྲ་བོ་སྒོམ་ཡོང་དུས་ཙང་ནས་གཟུགས་པོ་ལྷོད་ལྷོད་ཆགས། དང་པོ་ཐང་ཆད་ཐལ་འཁོར་ཡོང་དུས་ཙང་ནས་དེ་ནས་སྒོམ་འདྲ་བོ་ཏོག་ཙམ་མ་ཅང་ལྷོད་ལྷོད་ཆགས་ཡོང་གི་འདུག་བ། ཕྱི་རྒྱལ་དུ་བ་ལ་དེ་འདྲས་འདུག་སྒོམ་རྒྱག་ཚུལ་ཡོང་དུས་དེ་ནས་ག་ལེ་ག་ལེ་གཉིད་ཀྱི་ངོ་བོ་ལ་འགྲོ་འགྲོ་ཡ་ཅིག་འདུག་བ། དེ་དུས་སྐྱིད་པོ་དེ་གང་ལེན་འགྲོ་ད་དེ་བྱེད་དུས་སྒོམ་རྒྱག་དུས་དཔེ་སྐྱིད་པོ་འདུག་ཟེར་གི་འདུག་བ་ཁ་ཤས། དེ་དུས་དངོས་གནས་སྒོམ་གྱི་བྲོ་བ་དེ་མྱོང་ནས་སྐྱིད་པོ་ཅག་ཚོར་ཨ་ཡོད་ན་བསམ་གི་འདུག་ངས་ནི། ད་ཕལ་ཆེར་གནས་སྐབས་དེ་ན་ལུས་སེམས་དེ་ཞེ་དྲག་ཐང་ཆད་པོ་མེད་པ་ཆགས་ཡོང་དུས་དེ་ནི་སྐྱིད་པོ་འདྲ་བོ་ཚོར། ད་སྒོམ་རྒྱག་གི་འདུག་ཟེར་ཡ་འདྲ་བོ་སྒོམ་དངོས་གནས་ག་ཚོད་རྒྱབ་ཐུབ་ཀྱི་ཡིན་མིན་མི་ཤེས་རེད་བ། འོ་དེ་ཡིན་དུས་སྒོམ་གྱི་དེ་དངོས་གནས་བྱས་ན་གཡེང་བ་རེད་སོང་ནང་གི་གཡེང་བ། རོ་མྱོང་བར་བྱེད་པ། མཚམས་མཚམས་དེ་ནི་ནང་གི་གཡེང་བ་དེ་ལ་འདི་འདྲ་ཡོད་སོང་འདུག་བ། སློབ་དཔོན་ཀ་མ་ལ་ཤཱི་ལའི་གི་སྒོམ་རིམ་དེ་ཚོ་ནང་ལ། དེ་ནི་ནང་གི་གཡེང་བ་ཕྲ་མོ་ལབ་ཡ་དེ། ཤེལ་དམ་ཆེན་པོ་གཅིག་ནང་ལ་ཆུ་གང་བླུགས། ཁ་གཅོད་བརྒྱབ་དེ་ནང་ལ་ཉ་ཆུང་ཆུང་ཅིག་བླུགས་བཞག་པ་ནང་བཞིན། དེ་ལ་བྱིང་བ་ཕྲ་མོ་ཟེར་གྱི་ཡོད་རེད། གཡེང་བ་ཕྲ་མོ་ཡང་ཟེར་གྱི་ཡོད་རེད། ཁ་སང་ཉ་ཆུང་ཆུང་ཞིག་བླུགས་ཡོད་ན་ཆུ་དེ་འགུལ་སྐྱོད་ཞེ་དྲག་རྒྱབ་ཐུབ་ཀྱི་མ་རེད། ཆུ་མང་དྲགས་ནས། ཉ་ཆུང་ཐག་ཆོད་ཆུ་ཆེ་ཐག་མང་ཐག་ཆོད་ནས། ད་ཡིན་ན་ཁོ་རང་ཁོ་རང་དཔག་ཚོད་ཅིག་མིན་ན་འཕག་འཚག་རྒྱབ་བསྡད་ཡོད་རེད་ད། དེ་ནང་བཞིན་སྒོམ་རྒྱབ་བསྡད་པའི་སྐབས་སུ་ཅིག་རྣམ་རྟོག་རགས་པ་འདྲ་བོ་ངོ་བོ་ལ་མ་སོང་བ་ཡིན་ན་ཡང་རྣམ་རྟོག་ཕྲ་མོའི་གི་ངོ་བོ་གི་ཐོག་ནས་ད་ཅིག་སྒོམ་གྱི་ཡང་དཔེ་བྲོ་བ་དེ་ཨ་ད་དངོས་གནས་སྐྱིད་པོ་འདུག་ཨ་བསམ་པ་འདྲ་བོ་ཅིག་ཡང་བྱིང་བ་ཕྲ་མོ་དང་གཡེང་བ་ཕྲ་མོ་དེ་འདྲ་སླེབས་འགྲོ་གི་ཡོད་ས་རེད། དེ་ཚོ་ལ་ནང་གི་གཡེང་བའི་ཁོངས་སུ་གཏོགས་པ་རེད་དེ། འོ་ཡ། རོ་མྱོང་བར་བྱེད་པ། དེ་ནས་མཚན་མའི་གཡེང་བ། མཚན་མའི་གཡེང་བ་ཟེར་ཡ་དེ་ནི། གཞན་ཡིད་ཆེས་པར་བྱ་བ་སྔོན་དུ་བཏང་སྟེ་དགེ་བ་ལ་སྦྱོར་བ། ད་འདིར་ད་ང་ཚོ། མི་གཞན་དག་གིས་ང་ཡིད་ཆེས་ཡ་ཆེད་དུ་ཅིག་ད་ཐབས་ལམ་ཡོད་རྒུ་རྩལ་སྤྲུགས་བྱས་ནས་དགེ་བ་ལ་སྦྱོར་བསྡད་ཡ། དེ་ནས་སྦྱིན་བདག་དེ་ཚོ་མི་ནས་ཅིག་སྐུ་མཁྱེན་འདྲ་བོ་ཅིག་ཕུལ་ནས་དེ་ནས་གཞི་ནས་ཙོག་ཙོག་བྱས་ནས་བསྡད་ཡ་འདྲ་བོ་ད་དེ་ཚོ་ཟེར་ཡ་རེད་ད། ད་དེ་སྔ་འདི་ནས་རྩེད་མོ་བཤད་མ་ཤེས་རྩེ་སྐད་ཆ་འདྲ་བོ་བཤད་ཡ་བཤད་མ་བཤད། དེ་ནས་ཡང་ཆུ་ཚོད་5་པ་6་པ་ཐུག་ཡོང་དུས་ཙང་ནས་ཤོག་དེ་20་30་ཕར་ལྟེབ་རྩེག་བརྒྱབ་ནས་དེ་ནས་འདྲ་ཆགས་པོ་ཞིག་ཀློག་བསྡད་ཡ་ད་དེ་ཚོའི་གྲས་དེ་ད་ལྟ་འདི་མཚན་མའི་གཡེང་བ་ཟེར་ཡ་དེ་རེད་ད། ཨོ་ཡ། ཨོ་དེ་ཡིན་དུས་དེ་ཚོ་རེད། མཚན་མའི་གཡེང་བ་གང་ཞེ་ན་གཞན་ཡིད་ཆེས་པར་བྱ་བ་སྔོན་དུ་བཏང་སྟེ་དགེ་བ་ལ་སྦྱོར་བའོ། གནས་ངན་ལེན་གྱི་གཡེང་བ་གང་ཞེ་ན་ངར་འཛིན་པ་དང་ང་ཡིར་འཛིན་པ་དང་ངའོ་སྙམ་པའི་ང་རྒྱལ་མཆོག་གི་གནས་ངན་ལ་བརྟེན་ནས་དགེ་བ་ལ་ཞུགས་པའི་ཚོར་བ་འབྱུང་བ་རྣམས་ལ་ཞེའམ། དེ་ནས་ང་ཡི་ཞེའམ་ངའོ་སྙམ་དུ་འཛིན་པ་ད་དགེ་བ་ལ་ཞུགས་པའི་སྐབས་ཚོར་བ་བྱུང་བ་དེ་ཚོ་ལ། དེ་ནས་ཅིག་ཚོར་བ་སྐྱིད་པོ་ཅིག་ཡོང་རོགས་བྱས་ན་བསམ་པ་འདྲ་བོ། འདིའི་ཚོར་བ་སྐྱིད་པོ་དེ་ང་ཡིན་སྙམ་པ་འདྲ་བོ། ད་ང་དེ་ནི་སྒོམ་རྒྱག་པ་པོ་སྙམ་དུ་འཛིན་བསྡད་པ་དང་། དེ་ནི་འདྲིས་པ་དང་མཚན་མར་འཛིན་པ་ད་དེ་ཚོའི་གྲས་དེ་ལ་དེ་ནི་ད་ལྟ་འདི། མཚན་མའི་གི་གཡེང་བ་ཟེར་ཡ་དེ་གསུང་གི་ཟེར་རེད་བས། གནས་ངན་ལེན་གྱི་གཡེང་བ་ཟེར་བ་དེ་རེད། ད་དེ་ནས་ད་ལྟ་འདི། དྲུག་པ་ཡིད་ལ་བྱེད་པའི་གཡེང་བ། ཡིད་ལ་བྱེད་པའི་གཡེང་བ་གང་ཞེ་ན་སྙོམས་པར་ཞུགས་པ་གཞན་ནམ་ཐེག་པ་གཞན་ལ་སྙོམས་པར་ཞུགས་པ་དང་བསྣན་པའི་རྣམ་པར་འཕྲོ་བ་གང་ཡིན་པ་དེ་འདོད་ཆགས་དང་བྲལ་བའི་བར་དུ་གཅོད་པའི་ལས་ཅན་ནོ། ད་འདི་སྙོམས་པར་འཇུག་པ་གཞན་ཟེར་དུས་ཙང་ནས་དཔེར་ན་ཁྱོད་རང་དེ་ནས་ད་ཅིག་ནང་ཆོས་ཀྱི་ཐོག་ནས་སྒོམ་ཏོག་ཙམ་ཡག་པོ་རྒྱབ་ཤེས། བདག་མེད་དང་སྟོང་ཉིད་ཀྱི་དོན་ལ་སྒོམ་རྒྱག་དགོས་ཀྱི་ཡོད་ན། དེ་ཚོའི་ཐོག་ལ་སྒོམ་མ་རྒྱབ་པ་བྱས་ནས་ཕྱི་རོལ་མུ་སྟེགས་པ་ནང་བཞིན་བྱས་ནས་དབུགས་གཏོང་ལེན་གཅིག་པུ་སྒོམ་རྒྱབ་བསྡད་པ་ཡང་དེ་འགྲིག་ཡོད་ས་མ་རེད་ད། སྤྱིར་བཏང་དབུགས་གཏོང་ལེན་སྒོམ་ཡ་དེ་དཔེ་ཡག་པོ་རེད། དང་པོ་ཞི་གནས་སྒོམ་པར་བྱེད་པ་ལ་དབུགས་གཏོང་ལེན་དགོས་ཡོད་ཟེར་བ། ཡིན་ན་ཡང་ཡར་ཡར་སླེབས་ཚར་དུས་ཙང་ནས་དཔེར་ན་ཕྱག་ཆེན་གྱི་སྒོམ་གྱི་ངོ་བོ་ལ་ཨོ་ཙམ་སླེབས་ཚར་བ། ཡང་ན་བདག་མེད་དང་སྟོང་ཉིད་ཀྱི་དོན་ལ་ཨོ་ཙམ་སླེབས་ཚར་མཁན་གྱི་མི་སྒོམ་པ་པོ་ཅིག་ཡིན་ན། ད་དེའི་སྒོམ་དེ་གིས་ཁྱོད་རང་དེའི་སྒོམ་དེ་རྒྱུན་བསྐྱང་དགོས་རེད་མ་གཏོགས་དེའི་སྒོམ་དེ་ཕར་གཡུག་ན་ཡང་འོག་མའི་གི་དེ་ནས་སྙོམས་འཇུག་དེ་ཚོ་ལ་ཞུགས་སོང་བ་ཡིན་ན། དེ་ནི་འགྲིག་མ་རེད། སྙོམས་པར་འཇུག་པ་གཞན། ཐེག་པ་གཞན་ལ་སྙོམས་པར་འཇུག་པ་ཟེར་དུས་ཙང་ནས། དེ་ནི་ཐེག་པ་ཆེན་པོའི་གི་སྐབས་འདྲ་ཅིག་ན་ཆོས་ཐམས་ཅད་སྤྲོས་པ་ཐམས་ཅད་དང་བྲལ་བའི་ངོ་བོ་ཉིད་ལ་དེ་ནི་སྒོམ་དགོས་ཡོད་རེད་དེ། དེ་ཕར་གཡུག་ནས་ཡང་གང་ཟག་གི་བདག་མེད་ཙམ་སྒོམ་བསྡད་པ་འདྲ་བོ། ཐེག་པ་གཞན་ལ་སྙོམས་པར་ཞུགས་པ། དེ་ནས་གནས་པའི་རྣམ་པར་འཕྲོ་བ་གང་ཡིན་པ་སྟེ། ད་སེམས་གནས་ནས་ ཅིག་སྒོམ་བརྒྱབ་པའི་བཟོ་འདྲ་བོ་བྱས་དེ་ནི་ཡུལ་ལ་ཕར་རྣམ་པར་འཕྲོ་བ་གང་ཡིན་པ་ད་དེ་ཚོ་རེད་གསུངས་པ། འདོད་ཆགས་དེ་ཚོ་དེ་ནི་ཡུལ་སོང་བ་ཡིན་ན་འདོད་ཆགས་དང་བྲལ་བའི་བར་དུ་གཅོད་པའི་ལས་ཅན་ནོ། ད་རྣམ་གཡེང་དེ་ཚོ་ཡོད་ན་དེ་ནི་འདོད་ཡོན་གྱི་ཆོས་ལ་འདོད་ཆགས་དང་བྲལ་བཅུག་གི་མ་རེད་ཟེར་ཡ་ད་དེ་གསུངས་པ་ཡིན་པ་རེད། ད་དེ་ཡན་ཆད་དེ་ལ་ཉེ་བའི་ཉོན་མོངས་པ་20་ཟེར་ཡ་དེ་ཞུས་ཟིན་པ་ཡིན་ས། ད་འདི་ནི་མ་གཞན་འགྱུར་ཞིག་བཤད་ཡོང་གི་ཡོད་རེད། འོ་དེ་ནས་བཤད་ན།